སྨྲ་བརྗོད་རྙིང་མའི་ཐུན་མིན་ལྟ་གྲུབ་ཐེངས་བརྒྱད་པ་འདིའི་ཐོག་ལ་ཨ་ནི་ཆེད་དུ་ཕེབས་པའི་སྔ་འགྱུར་མཐོ་སློབ་ཆེན་མོའི་གི་ཚོགས་གཙོ་མཁན་རིན་པོ་ཆེ་གིས་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་གི་མཁས་དབང་རྣམ་པ། ཨ་ནི་ད་ག་ནང་བཞིན་དགེ་འདུན་འདུས་པ་དང་བཅས་པ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་རེས་ཐེངས་བརྒྱད་པའི་གི་བགྲོ་གླེང་ཐེངས་གསུམ་པ་དེ་འདུག་སེ་དབུ་འཛུགས་ཞུ་ཡ་ཡིན། དེ་ནས་འདིའི་ཐོག་ལ་དཔྱད་གླེང་པས་ནས་རྩོམ་ཤོག་གི་ཐོག་ལ་ནས་གསལ་བཤད། ད་རྩོམ་ཤོག་གི་ནང་ལ་མ་བཀོད་པ་དམིགས་བསལ་གྱི་གསལ་བཤད་དེ་འདྲ་གནང་དགོས་ཡ་ཡོད་ན། ཨ་ནི་དེ་སྐར་མ་15་རིང་ལ་གནང་རོགས་གྱིས། ཨ་ནི་དྲི་བ་དྲིས་ལན་གནང་གི་རྣམ་པ་ཚོ་ཡིན་ན་ཡང་། ཨ་ནི་དྲི་བ་དེ་དྲི་འོང་དུས་ཙམ་པ་ལ་དྲི་བ་ཁ་གསལ་པོ་དང་། ཨ་ནི་དྲི་བ་དེ་ལ་ག་རེ་ཟེར་དགོས་རེད་ད། རྒྱབ་ལྗོངས་ཀྱི་དཔེ་ད་མང་པོ་ཅིག་བཤད་མི་དགོས་པ་བྱས། དེ་ང་ཚོ་ཚང་མ་ད་མང་ཆེ་བ་ཅིག་ག་རེ་ཟེར་དགོས་རེད། ཐོས་བསམ་པ་རྐྱང་རྐྱང་སོང་ཙང་ཁོ་དྲི་བ་དེ་དྲིས་འོང་དུས་དེ་གི་རྒྱབ་ལྗོངས་ག་རེ་ཡིན་པའི་དང་དྲི་བ་ག་རེ་གི་དོགས་པ་དེ་ག་རེ་ཡོད་མེད་དེ་ཁོ་རང་བཞིན་གྱིས་ཧ་གོ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་མང་པོ་བཤད་བསྡད་པ་ཡིན་ན་དུས་ཚོད་འགོར་འགྲོ་གི་ཡོད་རེད། དེ་བྱས་ཙང་དྲི་བ་དེ་བསྡུས་བསྡུས་གནད་བསྡུས་སོ་སོ་གིས་ནས་དྲི་བ་དོགས་པ་ག་རེ་ཡོད་ན་དེའི་ཐོག་ལ་དོགས་གཅོད་དང་འབྲེལ་ཐོག་ནས་ནི་དྲི་རོགས་གྱིས། དྲི་བ་དེ་དྲིས་འོང་དུས་ཡང་བསྐྱར་ཅིག་གསལ་པོ་མ་ཆགས་པ་ཡིན་ན་ཡང་བསྐྱར་ཅིག་གསལ་བཤད་བྱེད་ཡག་དེ་འདྲའི། ཡིན་གཅིག་མིན་ཡང་དྲི་བ་དེ་ཅིག་མགྱོགས་པོ་མགྱོགས་པོ་དྲི་དགོས་ཡ་དང་མང་པོ་མང་པོ་ཅིག་བྱས་ཏེ་ཅིག་ང་ཚོ་དེ་དྲི་བ་གྲངས་ཀ་ནས་གསལ་པོ་ཡོད་མ་རེད་བ། ནི་དྲི་བ་དེ་ཅིག་ལན་དང་ཁ་ཐུག་དེ་དང་གསལ་པོ་མ་བྱུང་བའི་ཐོག་ནས་ལམ་སང་ལམ་སང་ལམ་སང་དེ་འདྲའི་ཞིག་འགྲོ་ན་དམིགས་བསལ་གྱི་ཅིག་ག་རེ་ཟེར་བགྲོ་གླེང་གི་གསལ་པོ་མ་ཆགས་པ་འགྲོ། དེ་འདྲའི་ཆགས་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་དྲི་བ་དེ་དུས་ཚོད་ཁོ་ག་ཚོད་ཡོད་པ་དང་ནས་དྲི་བ་དེ་ཕུལ་ཡ་བྱས། དེ་ནས་ཁོ་དུས་ཚོད་རྫོགས་སོང་བ་ཡིན་ན་དེ་ནས་ཡང་དེ་རང་མཚམས་བཞག་ཡ་གི་འོ་དེ་འདྲ་ཡིན། ཨ་ནི་དེ་དཔྱད་གླེང་པ་གིས་གསུང་བཤད་གནང་རོགས་གནང་། ཧ་ལོ། ཨ་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་དབུས་པའི་ཨ་ནི་རྒྱུན་ལས་ལས་བྱེད་རྣམ་པ། དེ་ག་ནང་བཞིན་གྱི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དགེ་འདུན་འདུས་མང་ཡོངས་སུ་རྫོགས་པ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ད་འདི་ནས་མ་ངས་སྤྱིར་བཏང་དེ་ནས་དཔྱད་རྩོམ་དེ། ཨ་ནི་མིང་ལ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་དགོངས་པ་ཇི་ལྟར་འགྲེལ་ཚུལ་ལ་ཞིབ་འཇུག་ཐེངས་གཅིག་ཟེར་རོ། དེ་སྤྱིར་བཏང་བརྗོད་གཞི་དེ་ད་རྒྱུན་ལས་ཀྱིས་སྤྲད་བཞག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཅི་དེ་ད་དེའི་སྒང་ལ་ཨ་ནི་ག་རེ་ཟེར་རྒྱུ་རེད་གོ། ད་ག་ཚོད་ཡོང་ཡོང་འདྲ་བོ་ཅིག་གི་བྲིས་པའི་ཁུལ་དེ་འདྲ་རེད། སྤྱིར་བཏང་དེ་བརྗོད་གཞི་དེ་དཔེ་མི་སྲིད་རྒྱ་ཆེན་པོ། ག་རེ་ལབ་ན། ད་ལྟ་དེའི་མགོ་དེ་ལ་འདུག་རྒྱུན་ལས་ཀྱིས་ག་རེ་སྤྲད་ཡོད་རེད་ལབ་ན། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ལ་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱི་དགོངས་པ་བཀྲལ་ཚུལ་དང་། ལྷག་དོན་དུ་ཀུན་མཁྱེན་ཆེན་པོའི་ཚིག་དོན་རྣམས་བཀྲལ་ཚུལ་གསལ་འདོན་མཛད་ཀྱི་ཟེར། དེ་ཅི་ཡོང་དེ་རྒྱ་བོད་ཀྱི་མཁས་པ་རྣམས་ཀྱི་དགོངས་པ་ག་འདྲ་བྱས་ནས་བཀྲལ་གྱི་ཡོད་རེད། ཨ་ནི་ཀུན་མཁྱེན་ཆེན་པོའི་དམིགས་བསལ་གྱི་དེ་ནས་དེ་ལ་དགོངས་པ་བཀྲལ་ཚུལ་མ་འདྲ་བ་ག་འདྲ་ཡོད་རེད་ཟེར་ནས་ད་དེ་འདྲའི་ཅིག་བརྗོད་གཞི་སྤྲད་ཡོད་རེད་ར། དེ་བརྗོད་གཞི་སྤྲད་ཡོང་དུས་ད་རྒྱ་གར་གྱི་མཁས་པ་རྣམས་ཀྱི་དགོངས་པ་ག་འདྲ་བྱས་ནས་བཀྲལ་ཡོད་རེད། དེ་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་ལ་མཁས་པ་རྣམས་ཀྱི་དགོངས་པ་ག་འདྲ་བཀྲལ་ཡོད་རེད་ཟེར་ཡ་གི་ད་བརྗོད་གཞི་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡོང་དུས་ཀྱི་ནི་ད་དངོས་གནས་བཤད་ན་ད་ང་ཚོ་གང་ཟག་མཁས་པ་གཅིག་གིས་དེ་ནས་ཀྱི་དགོངས་པ་ག་འདྲ་བྱས་ནས་བཀྲལ་གྱི་ཡོད་རེད་ལབ་ན་ང་ཚོ་ད་གོ་བ་ལེན་ཐུབ་ཡ་དེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡོང་དུས་ཀྱི་ནི་ད་མཁས་པ་མང་པོ་ད་དེ་འདྲའི་གི་བརྗོད་གཞི་ཆེན་པོ་ཟིག་ཡིན་དུས་ཀྱི་ནི་ད་ཇི་མ་ཇི་བཞིན་ཡོང་ཡ་ད་དེ་ཁག་པོ་རེད། དེ་གང་ལྟར་ཀྱང་དེ་གཞི་བཞག་བྱས་ནས་དེ་བྲིས་བཞག་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་རྒྱ་གར་འཕགས་པའི་ཡུལ་དུ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་དགོངས་པ་ཇི་ལྟར་བཀྲལ་ཚུལ་ཟེར་བ། དེའི་སྐོར་ལ་བསྡུས་བསྡུས་ཟིག་དེ་ནས་ཞུས་ན་བསམ་སོང་། སྤྱིར་བཏང་ད་དེ་ཆ་ཚང་ད་ཞུ་ཐུབ་ཡ་ཅིག་ཡོད་མ་རེད་བ། ད་ལྟ་དེ་ད་རྒྱ་གར་དུ་རྒྱུད་བླ་མའི་བསྟན་བཅོས་ལ་ད་ནི་དགོངས་པ་འགྲེལ་མཁན་ཟེར་དགོས་རེད་བ། དགོངས་པ་འགྲེལ་མཁན་གྱི་མཁས་པ་གཞན་དག་བྱུང་ཡོད་རེད་པས་ལབ་ན་ད་ང་རང་ཚོ་སྲོལ་རྒྱུན་གཞི་བཞག་བྱས་ན་ཨ་ནི་འཕགས་པ་ཐོགས་མེད་ཀྱིས་དེ་ནི་རྒྱུད་བླ་མའི་དེ་ནི་དགོངས་པ་བཀྲལ་རེད་ཟེར་ནས་ད་དེ་ག་རེ་ཟེར་རྒྱུ་ད་བོད་གངས་ཅན་ལྗོངས་ལ་ཡོངས་གྲགས་རེད། ད་གཅིག་གྱུར་རེད། ཚང་མ་གི་ད་ཐོགས་འགྲེལ་ལབ་དགོས་རེད་བ། ཡིན་ན་ཡང་ད་ག་རེ་ཟེར་དགོས་སྤྱི་ཡོངས་ནས་ད་འཛམ་བུ་གླིང་གི་ཁྱོན་ཡོངས་ལབ་དགོས་རེད་བ། དེ་འདྲའི་བྱས་ནས་བལྟས་ཡོང་པ་ཡིན་ན། ད་དེ་ཐོགས་མེད་ཀྱིས་བཀྲལ་ཡོད་མིན་ལ་དོགས་པ་ཅིག་སླེབས་དགོས་རེད་བ། དེ་བྱས་དུས་ངས་དེའི་སྐོར་ལ་བསྡུས་བསྡུས་སུ་ཞུ་དགོས་བསམ་སོང་། རྒྱུ་མཚན་ག་རེ་རེད་ལབ་ན་ད་ལྟ་རྒྱུད་བླ་མའི་ད་ང་རང་ཚོའི་རྒྱུད་བླ་མའི་བསྟན་བཅོས་ལབ་ཀྱི་ཡོད་རེད། སྤྱིར་བཏང་དེ་ལ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་རེད་བ། ཡང་ན་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས། འོ་དེ་འདྲའི་ཅིག་ད་ལྟ་ལེགས་སྦྱར་རེད། དེ་ག་ནང་བཞིན་གྱི་རྒྱ་ཡིག་གི་སྒང་ལ་ད་ལྟ་རྒྱུད་བླ་མའི་བསྟན་བཅོས་ཀྱི་ད་གསེར་ཕྲེང་གཉིས་ཀྱི་ཁྱད་པར་མ་ཕྱེད་པའི་ རྒྱུད་བླ་མའི་བསྟན་བཅོས་ལ་དེ་མཚན་དེ་འདྲ་ཅིག་བྱུང་གི་ཡོད་རེད། དེ་ཡོང་དུས་ད་དེ་ལྟ་བུའི་བསྟན་བཅོས་དེ་ལེགས་སྦྱར་སྒང་ལ་ག་འདྲ་ཡོད་རེད་ལབ་ན། ལེགས་སྦྱར་གྱི་སྒང་ལ་ད་ད་ལྟ་ཐོགས་མེད་ཀྱི་ང་ཚོ་རྒྱུད་བླ་མའི་རྣམ་བཤད་ལབ་ཀྱི་རེད་བ། དེ་དང་ད་ལྟ་ང་ཚོ་རྒྱུད་བླ་མའི་བསྟན་བཅོས་ལབ་ཡ་དེ་དེ་གཉིས་ལོགས་སུ་ཡོད་མ་རེད། ད་ལེགས་སྦྱར་སྒང་ལ། ག་རེ་རེད་ལབ་ན། དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ལབ་ཡ་དེ། ཨ་ནི་ད་ལྟ་ང་ཚོ་གི་དེ་ནི་རྩ་བ་ལབ་བསྡད་ཡ་དེ་དང་ཐོགས་མེད་ཀྱི་འགྲེལ་པ་ལབ་བསྡད་ཡ་དེ་གཉིས་མཉམ་དུ་ཡོང་གི་རེད། དེ་གཉིས་མཉམ་དུ་ཡོང་འོང་དུས་ད་ལེགས་སྦྱར་སྒང་ལ་ལབ་དུས་ལེགས་སྦྱར་གྱི་དཔེ་གཅིག་མ་རེད་ད། ད་ལེགས་སྦྱར་གྱི་དཔེ་ག་ཚོད་རག་ཡོད་རེད་ལབ་ན་དཔེ་མ་འདྲ་བ་གསུམ་རག་ཡོད་རེད། ད་དེ་ཚང་མ་ཁ་ཚང་མ་ཚང་ཁ་ཁ་རེད་ད། ཨ་ནི་དཔེ་མ་འདྲ་བ་གསུམ་རག་འོང་དུས་གསུམ་ཀ་ལ་ག་རེ་ཆགས་བསྡད་ཡོད་རེད་ལབ་ན་གསུམ་ཀ་ལ་ད་ལྟ་གི་ད་གང་ལྟར་ཀྱང་ང་ཚོའི་ཐོགས་འགྲེལ་ལབ་བསྡད་ཡ་དེ་ད་དེ་ཡོང་དགོས་རེད། ཨ་ནི་དེའི་བསྟན་བཅོས་ཀྱི་མཚན་ལ་ག་རེ་སླེབས་དགོས་རེད་ལབ་ན་མཚན་དེ་ལ་ང་ཚོས་ད་རྒྱུད་བླ་མའི་བསྟན་བཅོས་ལབ་ན་འདྲ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ནས་ཡོང་དགོས་རེད། དེ་འདྲའི་ཡོང་དུས་ད་དེ་ལ་དོགས་པ་ག་རེ་སླེབས་དགོས་རེད་ལབ་ན། ད་བོད་གངས་ཅན་གྱི་ལྗོངས་ལ་ད་ལྟ་རྒྱུད་བླ་མའི་བསྟན་བཅོས་ལབ་ཡ་དེ་དང་དེ་ག་ནང་བཞིན་གྱི་ཐོགས་འགྲེལ་ལབ་ཡ་དེ་གཉིས་ད་ལོགས་སུ་འདི་ནས་ཡོད་པ་བྱས་བཞག་རེད་མ་གཏོགས་དངོས་གནས་བྱས་ན། ད་དེ་གཉིས་ལོགས་སུ་ཡོད་ཡིན་ན་ཟེར་ཡ་གི་དྲི་བ་དེ་རེད་ད། ག་རེ་ལབ་ན། ཐོགས་འགྲེལ་ཁོ་རང་ད་རྒྱུད་བླ་མ་ལབ་ན་ཐོགས་འགྲེལ་ཁོ་རང་ཡིན་ས། ད་ང་ཚོས་ཐོགས་འགྲེལ་ལབ་བསྡད་དེ་ད་དེ་ག་རང་ཡིན་ས་རེད་མ་གཏོགས་ད་ལྟ་གི་ཚིག་གཅིག་ལོགས་སུ་ཡོད་ཀྱི་དེ་ད་བོད་པ་གི་ད་ང་ཚོ་ཟུར་དུ་བཏོན་བཞག་ཡ་འདྲ་བོ་ཅིག་དེ་འདྲའི་ཅིག་མ་གཏོགས་དངོས་གནས་ཡོད་ཡིན་ན་མེད་ཡིན་ན་ཟེར་ཡ་དེ་ད་དྲི་བ་རེད། 100%ང་ཚོས་ལབ་ཐུབ་ཡོད་མ་རེད་བ། དེ་ག་རེ་རེད་ཟེར་ན་རྒྱུ་མཚན་ད་ལྟ་ངས་ལབ་ཡིན་པ། ལེགས་སྦྱར་གྱི་དཔེ་གསུམ་ཡོད་རེད། གསུམ་གྱི་ནང་ལ་ད་ལྟ་གི་དེ་ཚིག་ལྷུག་དང་ཚིགས་བཅད་གཉིས་དེ་མཉམ་དུ་ཡོད་ཀྱི་དེ་རེད་མ་གཏོགས་ཚིགས་བཅད་ལོགས་སུ་ཡོད་ཀྱི་ཡོང་གི་ཡོད་མ་རེད། གཅིག་བྱས། དེ་ག་ནང་བཞིན་གྱི་རྒྱ་ནག་ལ་རྒྱུད་བླ་མའི་ད་ལྟ་བསྟན་བཅོས་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ཡ་དེ་ཡོད་རེད། དེ་ལ་ཡང་ཚིགས་བཅད་དང་ཚིག་ལྷུག་གཉིས་དེ་མཉམ་དུ་ཡོད། ད་གཞུང་གཅིག་བྱས་ནས་ཡོང་གི་རེད་མ་གཏོགས་ཚིགས་བཅད་ལོགས་སུ་ཐོན་ཡ་ཅིག་ཡོང་གི་ཡོད་མ་རེད། དེ་འོང་དུས་ད་ང་ཚོ་གི་ད་དེ་ག་རེ་རེད། ལོགས་སུ་ཡོད་ཡིན་ན་མེད་ཡིན་ན་བཟུང་སྟེ་ཕལ་ཆེར་ལ་ལོགས་སུ་ཡོད་ས་མ་རེད་བསམ་ཡག་གི་ད་བསམ་བློ་བཏང་དགོས་ཡ་དེ་དེ་རེད། ག་རེ་ཟེར་ན་བསམ་བློ་ངས་དེ་བཏང་རེད། ག་རེ་ལབ་ན་ཕལ་ཆེར་ད་རྒྱུད་བླ་མའི་བསྟན་བཅོས་ལབ་ན་ད་ལྟ་བོད་ཀྱི་ཐོགས་འགྲེལ་ལབ་བསྡད་དེ་དེ་རེད་མ་གཏོགས་དེ་ལས་ལོགས་སུ་སྐྱེས་པའི་སྔོན་ཆད་ན་གཞུང་གཉིས་པ་ཅིག་ད་ལྟ་ང་ཚོ་ད་རྩ་བ་ལབ་བསྡད་ཅིག་ཡོད་རེད། འོ་དེ་འདྲའི་ཅིག་ནི་དང་པོ་ཡོད་ས་མ་རེད་ཟེར་ཡག་གི་བསམ་བློ་བཏང་ཡ་དེ་དེ་རེད། ད་ད་ལྟ་གི་ག་རེ་ལབ་ན་རྒྱ་ནག་ལ་མེད་རེད། ཨ་ནི་ལེགས་སྦྱར་གྱི་སྒང་ལ་མེད་རེད། གཅིག་བྱས། ཨ་ནི་ད་དུང་བསམ་བློ་བཏང་དགོས་གཅིག་དེ། དེ་ལས་བསམ་བློ་བཏང་དགོས་གཅིག་དེ་ག་རེ་རེད་ལབ་ན། ད་རྒྱ་གཞུང་ཁག་ལ་ཐོགས་འགྲེལ་ལབ་ཡ་དེ་ཁྱོན་ནས་ཡོང་གི་ཡོད་མ་རེད་ད། ད་ང་ཚོ་གི་ད་ཐོགས་འགྲེལ་ཐོགས་འགྲེལ་ལབ་ནི་དེ་བོད་ལ་གྲགས་བསྡད་རྒྱུ་གཅིག་པོ་རེད་མ་གཏོགས། ཨ་ནི་རྒྱ་གཞུང་གི་ད་ང་ཚོ་བསྟན་བཅོས་ག་ཚོད་མང་པོ་ཅིག་ཡོད་རེད། དེའི་ནང་ལ་ཐོགས་འགྲེལ་ལབ་ཡ་གི་ཐོགས་འགྲེལ་ལབ་ན་འདྲ། རྒྱུད་བླ་མའི་བསྟན་བཅོས་ཀྱི་རྣམ་པར་བཤད་པ་ལབ་ན་འདྲ། དེ་ཁྱོན་ནས་ཡོང་གི་མ་རེད། དེའི་དེ་ནས་རྒྱུ་མཚན་གཅིག་བྱས་རེད་བ། ད་རྒྱུ་མཚན་གཉིས་གསུམ་འདྲ་བོ་ཆགས་སོང་བ། དེ་ནས་ད་དུང་དེ་ནས་བསམ་བློ་བཏང་དགོས་གཅིག་ག་རེ་ཡོད་རེད་ལབ་ན། ད་ལྟ་ད་དུས་རབས་11པའི་ནང་ལ་ཕེབས་བཞག་ཡ་གི་དེ་ནས་ད་ལྟ་རིན་ཆེན་འབྱུང་གནས་ཞུ་བ་གི་ད་ལྟ་ཐུབ་པའི་དགོངས་རྒྱན་དང་། དེ་ག་ནང་བཞིན་གྱི་ཛ་ཡ་ཨ་ནན་ཏ་གི་ད་ལྟ་འཇུག་པའི་འགྲེལ་བཤད་དེ་གཉིས་ཀྱི་ནང་ལ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ལས་ལབ་ནས་ལུང་དྲངས་ཡོད་རེད། ད་དེ་ག་རེ་དེའི་ཚིག་དེ་ལུང་དྲངས་ཡག་གི་ཚིག་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོའི་ཐོགས་འགྲེལ་ལབ་བསྡད་ཡག་གི་དེའི་ཚིག་དེ་ཆགས་བསྡད་ཡོད་རེད། དེ་ཡང་དེ་ནི་ཚིག་ཉུང་ཉུང་མ་རེད་ད། ཕལ་ཆེར་ཤོག་ལྷེ་གཉིས་གསུམ་དེ་འདྲ་དྲངས་བཞག་ད་ང་ཚོ་གི་ད་ན་དེ་རིང་ཁ་སང་ད་བོད་པ་ཁོ་རང་གི་བཤད་སྟངས་གཞིར་བཞག་བྱས་ན། རྒྱུད་བླ་མའི་བསྟན་བཅོས་ལས་ལབ་དུས་ད་ཚིགས་བཅད་ཡིན་པ་གཞིར་བཞག་རེད་བ། དེ་ཅིག་འོང་དུས་ད་དེ་དེ་ཡ་མཚན་པོ་ཅིག་ག་རེ་ཟེར་རྒྱུ། ད་དེ་ཁུངས་ཐུབ་པོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོང་གི་རེད། དེ་ཅིག་དུས་དེ་ལ་བསམ་བློ་བཏང་ན་ཡང་དངོས་གནས་རྒྱུད་བླ་མའི་བསྟན་བཅོས་ལབ་དུས་ཕལ་ཆེར་ད་ལྟ་གི་དེ་རིང་ཁ་སང་ང་ཚོའི་ཐོགས་འགྲེལ་ལབ་བསྡད་དེ་དེ་མིན་འགྲོ་ཟེར་ཡ་གི་འོ་ད་དེ་རེད། དེ་གཅིག་གཅིག་དེ་ནས་ད་ལྟ་གི་ད། དེ་ག་ནང་བཞིན་གྱི་ད་ལྟ་གི་རྒྱུད་བླ་མའི་ད་ལྟ་ང་ཚོའི་ཐོགས་འགྲེལ་ལབ་བསྡད་ཡ་གི་ལས་ཀ་གི་མཚམས་ལ་ག་རེ་སླེབས་དགོས་རེད་ལབ་ན། ལས་ཀ་གི་མཚམས་དེ་ལ་ཨ་ནི་དཀོན་མཆོག་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ལས་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ཏེ་དེ་ག་རང་འབྱུང་བསྡད་ཡོད་རེད། ཡ་གི་མགོ་ལ་རྒྱུད་བླ་མའི་བསྟན་བཅོས་རྣམ་པར་བཤད་པ་ཟེར་ནས་དེ་ནི་འབྱུང་པ་རེད་མ་གཏོགས། མ་གི་གི་ལས་ཀ་གི་མཚམས་ཡོད་རོ། ལས་ཀ་ལབ་ན་སྐབས་ཀྱི་མཚམས། འོ་ད་དེ་ཚོ་ལ་ཕ་གི་རྒྱུད་བླ་མའི་བསྟན་བཅོས་རྩ་བ་ལ་ཡོད་ཀྱི་དེ་གང་ཡོད་པ་དེ་དེ་ག་རང་འབྱུང་གི་ཡོད་རེད། ད་དེ་འདྲའི་ལ་བརྟེན་ཡོང་དུས་ཕལ་ཆེར་ད་རྒྱུད་བླ་མའི་བསྟན་བཅོས་ལབ་ན་དེ་འདྲའི་གི་རྩ་བ་གཅིག་ཨ་ནི་འགྲེལ་པ་གཅིག་དེ་འདྲའི་ཅིག་ནི་ཐོགས་མེད་ཀྱི་མཚན་བཞག་ཅིག་ཕལ་ཆེར་དེ་ནི་ཡོད་ས་མ་རེད་ཟེར། རྩ་འགྲེལ་གཉིས་ཀ་གང་ལྟར་གཞུང་གཅིག་གཅིག་ཕལ་ཆེར་ཡིན་ས་རེད་ཟེར་དེ་རེད། དེ་གལ་སྲིད་ད་གཅིག་ཡིན་སོང་ན་ད་རྒྱ་གར་ལ་རྒྱུད་བླ་མའི་བསྟན་བཅོས་ལ་ད་འགྲེལ་པ་ཁྱོན་ནས་མེད་རེད། ད་ ད་དེ་ཆགས་འགྲོ་གི་རེད་བ། དེ་བྱུང་ངོ་དེ། དེ་ནི་གནས་ཚུལ་གཅིག་རེད། དེ་ནས་ཡང་བསྐྱར་ད་གནས་ཚུལ་གསར་བ་གཅིག་ལ་ག་རེ་སླེབས་དགོས་རེད་ཟེར་ན། ད་ལྟ་ང་ཚོ་གི་བྲམ་ཟེ་རིན་ཆེན་རྡོ་རྗེ་ཟེར་ཡ་གཅིག་ད་ལྟ་ཡོང་གི་ཡོད་རེད་བ། ད་ལྟ་རྒྱ་གར་གི་དེ་ནས་ད་པཎྜི་ཏ་ལབ་དགོས་རེད་བ། དེ་གི་ད་ཉེ་ཆར་གི་ད་གནས་ཚུལ་རེད། དེ་ནས་དཔེར་ན་འབྲས་སྤུངས་གི་གནས་བཅུ་ལྷ་ཁང་གི་ནང་ལ་ད་དཔེ་རྙིང་པ་ནང་ལ་ག་རེ་སླེབས་དགོས་རེད་ལབ་ན། རྒྱུད་བླ་མའི་འགྲེལ་པ་ལབ་ཡ་ཅིག་སླེབས་དགོས་རེད། ད་ལྟ་བྲམ་ཟེ་རིན་ཆེན་རྡོ་རྗེ་གི་རྒྱུད་བླ་མའི་འགྲེལ་པ་ཟེར་ཡ་ཅིག་ད་དེ་ད་ལྟ་བར་དུ་རྩ་ཉིད་གྲགས་མྱོང་ཡོད་མ་རེད་ད། བྲམ་ཟེ་རིན་ཆེན་རྡོ་རྗེ་གི་རྒྱུད་བླ་མའི་འགྲེལ་པ་ལབ་ཡ་ཅིག་ཡིན་ན་ཡང་དེ་ད་ལྟ་ན་ནིང་གཞེས་ནིང་དེ་དཀར་ཆག་ནང་ལ་འཁོད་བསྡད་ཡོད་རེད། ད་འབྲས་སྤུངས་གི་དཔེ་རྙིང་དཀར་ཆག་ཟེར་ཡ་དེ་དེའི་ནང་ལ་འཁོད་བསྡད་ཡོད་རེད་བ། ཡིན་ན་ཡང་དེ་དཔེ་དེ་ད་ལྟ་ང་ཚོས་ད་རག་གི་ཡོད་མ་རེད། དེ་མ་རག་ཡོང་དུས་ད་དེ་དངོས་གནས་ང་ཚོ་གི་ད་ལྟ་གི་ད་རྒྱུད་བླ་མ་དེའི་གི་འགྲེལ་པ་ཡིན་ན། ཡང་ན་མངོན་པར་བརྗོད་པའི་རྒྱུད་བླ་མ་ལབ་ཡ་ཅིག་ཡོད་རེད་བ། སྔགས་ཀྱི་རྒྱུད་དེ་ལ་ཡང་རྒྱུད་བླ་མ་ལབ་དགོས་རེད། དེ་གི་འགྲེལ་པ་ཡིན་ན་དེ་ད་ལྟ་དོགས་པ་རེད། སྤྱིར་བཏང་གཞན་དག་དེ་ཚོ་གི་ད་ལྟ་རྒྱུད་བླ་མའི་འགྲེལ་པ་དེ་ནི་ཕྱོགས་བསྡུས་བྱས་ནས་དེ་ག་རེ་ཟེར་ཕྱོགས་བསྒྲིགས་འདྲ་བོ་བྱས་ནས་རྒྱུད་བླ་མའི་འགྲེལ་པ་ག་ཚོད་ཡོད་མེད་དེ་འདྲའི་འདྲ་བོ་མཐོ་སློབ་ཁ་ཤས་ཀྱིས་དེ་འདྲའི་ཕྱོགས་བསྒྲིགས་བྱས་བཞག་གི་འདུག་དེ་ན་རྒྱུད་བླ་མའི་འགྲེལ་པ་རང་ཡིན་པ་བྱས་ནས་གོ་བཞག་འདུག་ར། ཡིན་ན་ཡང་དེ་ད་ལྟ་དཔེ་དངོས་སུ་ང་ཚོ་རག་ཡ་མེད་ཙང་དེ་ད་རྒྱུད་བླ་མའི་བསྟན་བཅོས་ཡིན་མིན་ད་ལྟ་དོགས་གཞི་འདུག་འོ་དེ་བྱས་འོང་དུས་ཀྱི་ད་ལྟ་གི་ད་ལྟ་ཐོགས་འགྲེལ་ལབ་འདུག་ཡ་དེ་ལ་ད་གནས་ཚུལ་དེ་འདྲའི་ཅིག་བྱུང་གི་འདུག་ཟེར་ནས་དེ་ནས་བཤད་ཡ། འོ་དེ་ནས་དེ་ཡིན། དེ་ནས་ངས་ད་ལྟ་དེའི་དཔྱད་རྩོམ་གི་ནང་ལ་ད་རྒྱུད་བླ་མའི་འགྲེལ་པ་ག་ཚོད་ཡོད་མེད་ཅིག་དེ་ནས་ཚུར་ཕྱོགས་བསྡུས་འདྲ་བོ་བྱས་ཡོད་རེད། ད་ལྟ་བར་དུ་དེ་ནས་རྒྱུད་བླ་མའི་འགྲེལ་པ་གི་སྐོར་ལ་འགྲེལ་པ་ག་ཚོད་ཡོད་མེད་ཀྱི་སྐོར་ལ་ད་ལྟ་བར་དུ་དཔྱད་པ་བཏང་བཞག་ཡ་དང་ཚུར་ཕྱོགས་བསྡུས་བྱས་བཞག་ཡ་དང་དེ་འདྲའི་ཡག་པོ་ཅིག་ཁྱོན་ནས་མི་འདུག་ད་ལྟ་རྒྱུད་བླ་མའི་བགྲོ་གླེང་དེ་འདྲའི་ལ་ཡང་ཁ་ཤས་ཀྱིས་རྒྱུད་བླ་མ་ལ་འགྲེལ་པ་15་ཡོད་ས་རེད་ཟེར་ཡ་འདྲ་བོ་དེ་འདྲའི་གསུང་གི་འདུག་རེད་བ། དེ་ག་ནང་བཞིན་གྱི་ཡང་མཐོ་སློབ་ཁ་ཅིག་གིས་ཚུར་ཕྱོགས་བསྡུས་བྱས་བཞག་ཡ་ལ་འགྲེལ་པ་28་དེ་འདྲའི་ཅིག་ཡོད་ས་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་རེད། ཡིན་ན་ཡང་ད་ལྟ་ངས་དེའི་དཔྱད་རྩོམ་གྱི་མ་མཐའ་ལ་བླུགས་བཞག་ཡོད། ཨ་ནི་རྒྱུད་བླ་མ་ལ་འགྲེལ་པ་ཁྱོན་བསྡོམས་ད་ལྟ་དངོས་སུ་དེ་ནས་དཔེ་རག་ཡ་ཡོད་ཀྱི་ད་52། དེ་ནས་ལོ་རྒྱུས་ཀྱི་ཐོག་ལ་དེ་འདྲའི་འབྱུང་ཡ་18་ཁྱོན་བསྡོམས་ད་70་ལྷག་ཅིག་རྒྱུད་བླ་མའི་འགྲེལ་པ་དེ་འདྲའི་ཅིག་འདུག་ད་དེའི་70་ལབ་ཡ་དེ་ད་དེའི་ནང་ལ་ད་ཕལ་ཆེ་བ་དེ་ད་ད་ལྟ་དེ་བོད་ཀྱི་འགྲེལ་པ་དེ་འདྲའི་ཆགས་བསྡད་ཡོད་རེད་བ། འོ་དེ་གཅིག་བྱས། དེ་ནས་ད་ལྟ་གི་མ་ཁི་གི་རྒྱུད་བླ་མའི་འགྲེལ་པ་བཤད་ཡོང་དུས་ད་ལྟ་ང་ཚོ་གི་རྫ་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་གི་དེ་ནས་རྒྱུད་བླ་མའི་ས་བཅད་ལབ་ཡ་ཅིག་ཡོད་རེད་བ། ད་དེ་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་རེད། ད་ལྟ་གསུང་འབུམ་ནང་ལ་ཡོད་རེད། ཡིན་ན་ཡང་ད་དེའི་ས་བཅད་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ས་བཅད་དེ་ད་ཚུར་བསྡུས་བཞག་གི་འགྲོ་མ་གཏོགས་དངོས་གནས་བྱས་ན་དེ་དེ་རེད་ཟེར། ད་ལྟ་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་དེ་ནས་རྒྱུད་བླ་མའི་འགྲེལ་པ་ཡོད་རེད། དེ་དེའི་ནང་ནས་ཚུར་བསྡུས་བཞག་ཡོད་རེད་མ་གཏོགས་དེ་དངོས་སུ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་བྲིས་བཞག་གི་དེ་འདྲ་ཞིག་མ་རེད་ཟེར། དེ་ག་ནང་བཞིན་གྱི་དེའི་ས་བཅད་དེ་ག་ཡོད་རེད་ལབ་ན། ད་ལྟ་ང་ཚོ་གི་མཆན་འགྲེལ་ཡོད། མི་ཕམ་རིན་པོ་ཆེ་གི་མཆན་འགྲེལ་གྱི་ནང་ལ་ས་བཅད་དེ་ཆགས་བསྡད་ཡོད་རེད། དེ་བྱས་དུས་དེའི་མཆན་འགྲེལ་གྱི་མཐའ་ལ་ཡང་དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་རྒྱུད་བླ་མའི་བསྡུས་དོན་གྱི་དེ་ས་བཅད་བྱས་ནས་དེ་ནས་ཡོད་རེད་ཟེར་དེ་འདྲ་གསུངས་འདུག་ཨ། ཡིན་ན་ཡང་ད་དེ་དངོས་གནས་དེ་ཕ་གི་གི་ཨ་ནི་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱི་དེ་ནས་ས་བཅད་ཡིན་ས་རེད། དེ་ནི་གསལ་བཤད་བྱེད་དགོས་དོན་ཞིག་ཡིན་བསམ་སོང་། དེ་ནས་ད་ལྟ་སྤྱིར་བཏང་རྒྱུད་བླ་མ་མ་དར་ཚུལ་འདྲ་བོ་ཟིག་བཤད་ཡོང་ན། རྒྱུད་བླ་མ་དེ་ད་ལྟ་གི་བཙན་ལུགས་ལབ་ཡ་གཅིག་དང་། ད་བཙན་ཁ་བོ་ཆེ་གི་མ་རྒྱུད་བཞག་རྒྱུ་གི་དེ་ནས་གི་རྒྱུད་བླ་མའི་དར་ཚུལ་གཅིག་དང་། དེ་ག་ནང་བཞིན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་དེ་ནས་མ་བརྒྱུད་ནས་དར་ཚུལ་གཉིས་འདྲ་བོ་ཟིག་ནམ་རྒྱུན་བཤད་བསྡད་ཡོད་རེད་བ། དེ་བྱས་འོང་དུས་ད་ལྟ་བཙན་ཁ་བོ་ཆེ་གི་བརྒྱུད་པ་དེ་ཕལ་ཆེར་ད་ཉམས་ཚར་གྱི་འདྲ་བོ་ཅིག་སྤྱིར་བཏང་ཉམས་ལེན་བྱེད་སྟངས་རྒྱུད་བླ་མ་དང་ད་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་ནི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཡིན་པ་གང་ཞིག་ལ། ད་ལྟ་བཙན་ལུགས་ཀྱི་བརྒྱུད་པ་དངོས་སུ་དེ་ནི་ད་འཇོག་ཡ་མེད་ཀྱི་འདྲ་བོ་ཟིག་དེ་འདྲའི་ད་ལྟ་གི་ལོ་རྒྱུས་ཐོག་ལ་ཆགས་བསྡད་ཡོད་རེད་རོ། དེ་ག་ནང་བཞིན་གྱི་བཙན་ལུགས་ཀྱི་བཙན་ཁ་བོ་ཆེ་གི་མ་རྒྱུད་བཞག་ཡ་གི་དེ་ནི་གི་རྒྱུད་བླ་མ་དང་འབྲེལ་བའི་ཨ་ནི་གྲུ་ཁ་ལབ་དགོས་ན་འདྲ། འགྲེལ་པ་ལབ་དགོས་ན་འདྲ། དེ་འདྲའི་ཡོད་པ་སྐད་ཆ་བཤད་ཡོད་རེད་མ་གཏོགས་དངོས་སུ་དེ་ནི་ད་ལྟ་བསྟན་ཡ་མེད་པ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ངས་ག་རེ་རག་ཡོད་རེད་ལབ་ན། ད་ལྟ་འབྲས་སྤུངས་ཀྱི་བཀའ་གདམས་གསུང་འབུམ་ཕྱོགས་བསྒྲིགས་ཀྱི་ནང་ལ། ཨ་ནི་སྐྱོ་སྟོན་སྨོན་ལམ་ཚུལ་ཁྲིམས་ལབ་ཡ་ཁོང་གི་རྒྱུད་བླ་མའི་དེ་ནི་གདམས་པ་ལབ་ཡ་ཅིག་དེ་ནི་ཡི་གེ་ཅིག་རག་ཡོད་རེད་བ། དེ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་ངས་དེའི་ནང་ལ་དེ་ནི་སོ་ས་བཅད་འདྲ་བོ་ཅིག་མ་བཀོད་བཞག་ཡོད་རེད་བ། དེ་དེ་ག་རེ་ལབ་ན། ད་དངོས་གནས་དེ་ནི་བཙན་ལུགས་ཀྱི་ད་ལྟ་གི་རྒྱུད་བླ་མའི་དེ་ནི་བཤད་སྟངས་དེ་ཕལ་ཆེར་དེ་ནི་ད་ལྟ་སྐྱོ་སྟོན་སྨོན་ལམ་ཚུལ་ཁྲིམས་ཀྱི་རྒྱུད་བླ་མའི་གདམས་པ་ཟེར་དེ་དེ་མིན་འགྲོ། ད་དེ་འདྲའི་གི་དེ་ག་རེ་རེད་ལབ་ན། ང་ཚོ་ད་ལྟ་བར་དུ་རྒྱུད་བླ་མའི་འགྲེལ་བ་ཡོད་རེད་ཡོད་ཚུལ་ནང་ནས་རྦད་ཁ་ཁ་ཅིག་བཤད་དགོས་རེད། ག་རེ་ལབ་ན་ཁོ་གི་བཤད་སྟངས་དེ་སྔགས་ནང་བཞིན་བྱས་ནས་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་ཉམས་ལེན་ལ་ཕར་སྦྱར་ནས་བཤད་ཀྱི་ཡོད་རེད་མ་གཏོགས། ནམ་རྒྱུན་གྱི་ང་ཚོ་གི་གྲུབ་མཐའ་གི་བཤད་སྟངས་འདྲ་བོ་ཅིག་དེ་འདྲ་ཁྱོན་ནས་ཡོད་མ་རེད་བ། དེ་བྱས་དུས་དེ་ཕལ་ཆེར་ད་ཚན་རིག་གི་དེ་རྒྱུད་བླ་མའི་དགོངས་པ་ལེན་སྟངས་དེ་དེ་འདྲ་ཅིག་ཡིན་མིན་འགྲོ། དེ་བྱས་དུས་དེ་ཚོ་དེ་ནས་ཡ་མཚན་པོ་འདྲ་བོ་ཅིག་ད་གང་ལྟར་ཀྱང་དེ་ནས་ངས་མཐོང་སོང་། དེ་ནས་དེ་ལ་དེ་ནས་ས་བཅད་མ་བཞག་བཞག་ཡོད་རེད། དེ་ཁྱེད་རྣམ་པས་དེ་ནས་གཟིགས་རོགས་བྱེད་རོགས། ད་དེ་དུས་ཚོད་ཡོད་ས་མ་རེད། ངས་བསྡུས་བསྡུས་བྱས་ནས་མ་བཤད་ཡ་ཡིན། དེ་ནས་ངས་ད་བསྡུས་དོན་འདི་མ་བཤད་ཞོག་གོ་ར་རྡོག་རྡོག་ཅིག་བསྡུས་དོན་འདི་ག་རེ་ལབ་ན་མ་གི། ད་བོད་གངས་ཅན་གྱི་ལྗོངས་ལ་རྒྱུད་བླ་མའི་འགྲེལ་བ་དེ་འདྲའི་མང་པོ་ཅིག་ཡོད་ན། ད་དགོངས་པ་ག་འདྲ་ཅིག་ནས་བཀྲལ་ཡོད་རེད་ལབ་ན། ད་དགོངས་པ་དེ་སྤྱིར་བཏང་དབུ་མ་ལ། ད་རྒྱུད་བླ་མའི་དགོངས་པ་དེ་དབུ་མ་ལ་གནས་ཀྱི་རེད་ཟེར་རོ། དབུ་མ་ལ་གནས་ཀྱི་རེད་ལབ་པ་རེད་མ་གཏོགས། ད་དབུ་མ་ཐལ་འགྱུར་བའི་གཞུང་རེད། དབུ་མ་རང་རྒྱུད་པའི་གཞུང་རེད་ཟེར་ནས་དེ་འདྲའི་གི་གསལ་ཁ་མེད་པའི་ད་འགྲེལ་ཚུལ། དགོངས་པ་ལེན་མཁན་དེ་འདྲའི་ཅིག་ད་ཡོང་གི་འདུག་ཟེར། དེ་གཙོ་བོ་ད་ས་སྐྱ་པའི་ཕལ་ཆེ་བ་ཅིག་རེད་བ། དེ་ག་ནང་བཞིན་གྱི་རང་ལུགས་ལ་བསམ་བློ་བཏང་ན་ཡང་མི་ཕམ་རིན་པོ་ཆེ་དང་། དེ་ག་ནང་བཞིན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པའི་ད་ཕལ་ཆེར་རྒྱུད་བླ་མ་དེ་དབུ་མར་གནས་ཀྱི་རེད་ཟེར་མ་གཏོགས། དབུ་མ་རང་རྒྱུད་པ་ཐལ་འགྱུར་བའི་གསལ་ཁ་མེད་ཡ་ནས་དགོངས་པ་ལེན་སྟངས་དེ་འདྲ་ཅིག་ཡོང་གི་འདུག་དེ་ག་ནང་བཞིན་གྱི་དབུ་མ་གཞན་སྟོང་རེད་བ། ད་དེ་པཎ་ཆེན་ཤཱཀྱ་མཆོག་ལྡན་དང་། དེ་ནས་ཇོ་ནང་པ་ལ་སོགས་པ་དེ་ཚོ་གི་དེ་ནས་ད་ལྟ་སྐབས་བར་པ་ད་ལྟ་དེ་ང་ཚོ་གི་ད་ལྟ་ད་ཐལ་འགྱུར་དང་རང་རྒྱུད་དང་དེ་ཚོ་ཕར་བཞག་རོགས། ནམ་རྒྱུན་ང་ཚོ་གི་ཀླུ་སྒྲུབ་ཀྱི་དབུ་མ་དེ་ཁས་ལེན་དགོས་མ་རེད་རོགས། དེ་ལས་གཞན་པའི་དབུ་མ་ཅིག་དེ་ནི་ཁས་ལེན་དགོས་རེད། འོ་ད་དེ་དབུ་མ་གཞན་སྟོང་ལབ་ན་འདྲ། གང་ལྟར་ཀྱང་ད་ལྟ་གི་ཀླུ་སྒྲུབ་ལ་སོགས་པའི་དེ་ནི་དགོངས་པ་ལེན་སྟངས་ལས་ཐ་དད་པའི་དེ་ནི་དབུ་མ་ཡིན་ཟེར་ནས་དེ་འདྲའི་ཅིག་ནི་དགོངས་པ་འགྲེལ་མཁན་ཅིག་འདུག་དེ་ནས་ད་སེམས་ཙམ་དང་མཐུན་པར་དེ་ནི་དགོངས་པ་འགྲེལ་མཁན་དེ་ད་ད་ལྟ་གི་ས་སྐྱ་པ་ལ་མཚོན་ན། ད་ཁོ་ཚོ་རེད། ད་ལྟ་གི་མང་ཐོས་ཀླུ་སྒྲུབ་རྒྱ་མཚོ་དང་། དེ་ནས་རྗེ་བཙུན་རེད་མདའ་བ་ལ་སོགས་པའི་ད་སེམས་ཙམ་དང་མཐུན་པར་དེ་ནས་དགོངས་པ་ལེན་དགོས་རེད། དེ་ག་ནང་བཞིན་གྱི་དབུ་མ་རང་རྒྱུད། ད་རང་རྒྱུད་པ་ལྟར་དུ་དགོངས་པ་ལེན་མཁན་དེ་ད་ལྟ་བྲག་དཀར་པ་རེད་རེད་བ། ད་ལྟ་མི་ཕམ་རིན་པོ་ཆེ་གི་བརྒལ་ལན་ཟེར་ས་གི་དེ་ནས་བྲག་དཀར་བློ་བཟང་དཔལ་ལྡན་བསྟན་འཛིན་ཆོས་ཀྱི་སྙན་གྲགས་ལབ་ཀྱི་འདུག་འོ་ཁོང་གིས་ད་སྤྱིར་བཏང་ཁོ་རང་གི་རྒྱུད་བླ་མའི་འགྲེལ་བ་ཡོད་རེད། འགྲེལ་བ་དེ་ལ་ག་རེ་གསུངས་རེད་ལབ་ན། ད་དགེ་ལྡན་པའི་དེ་ནས་ཀུན་མཁྱེན་ཡབ་སྲས་ཀྱི་དགོངས་པ་ནང་བཞིན་གྱི་ནི་ཁོས་ཐལ་འགྱུར་ལྟར་དུ་བཀྲལ་ཡིན། དངོས་གནས་བཤད་ན་དེ་རང་རྒྱུད་ལྟར་དུ་བཀྲལ་ན་རང་རྒྱུད་ལྟར་དུ་མཐུན་ཆེ་གི་རེད་ཟེར་ནས། འོ་ད་དེ་འདྲ་གསུངས་བཞག་པ་རེད། དེ་ཅིག་དེ་ནི་དྲང་དོན་དང་ངེས་དོན་ད་དེ་ཚོ་གི་དེ་འགྲེལ་ཚུལ་སྣ་ཚོགས་པ་ཅིག་འདུག་ད་དེ་འདྲའི་ཅིག་ཕལ་ཆེར་ཡིན་ས་རེད། གོང་ས་བླ་མའི་རྣམ་འདྲེན་ཞིང་ཁམས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། གྲུབ་དབང་ཡིད་བཞིན་ནོར་བུ་གཉིས་ལ་སྒོ་གཅིག་མི་ཕྱེད་དད་པའི་སྒོ་ནས་བསྟོད་ཕྱག་སྔོན་དུ་བཏང་སྟེ། དེ་ནས་ད་དེ་རིང་འདི་ལ་ཆེད་ཕེབས་གནང་བའི་གི་ནས་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ཡོངས་སུ་རྫོགས་པ་ལ་ནས་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ངས་ད་ཁོང་ལ་ད་དྲི་བ་ཁ་ཤས་ཅིག་ཞུ་ཆོག་པ་ཅིག་དེ་ནས་སྤྱིར་བཏང་ཁོང་འདྲ་པོ་ཅིག་ན་ད་ཞིབ་འཇུག་པ་རེད་ཡང་རེད་ལ། ཞིབ་འཇུག་པ་ཡིན་པ་ནང་བཞིན་གྱི་ནས་ག་རེ་ཟེར་དགོས་རེད། ཁོ་ཅི་ག་རེ་ཟེར་ན་རྩོམ་ཤོག་རྩོམ་སྟངས། ནས་གོ་རིམ་སྒྲིག་སྟངས། དེ་ག་ནང་བཞིན་གྱི་མཆན་བཀོད་སྟངས། ནས་ཕྱོགས་གང་ཅིའི་ཐད་ནས་མིག་དཔེ་ཡར་བལྟས་བྱེད་དགོས་ཡ། འོ་དེ་འདྲའི་ཞེ་པོ་ཅིག་འདུག་དྲན་གྱི་འདུག་རེད་བ། དེ་བྱེད་དུས་ནས་དཔྱད་གླེང་པ་ཁོང་ལ། ཞིབ་འཇུག་པ་ཁོང་ལ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ནས་ད་ཁོང་ལ་ད་ལྟ་ད་རྩོམ་ག་རེ་ཟེར། ཁོང་གི་རྩོམ་ཤོག་དེ་མ་ཀློག་པའི་གི་བརྒྱུད་རིམ་ནང་ལོགས་ནས་ཤོག་གྲངས་འདྲ་ཡིན་པ་ཡིན་ན་ཤོག་གྲངས་25་གི་ནང་ལོགས་ལ། ཤོག་གྲངས་25་གི་ནང་ལོགས་ལ་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཡང་ཕྱིས་ཀྱི་སྔ་འགྱུར་བའི་མཁས་པ་རྣམས་ཀྱིས་སྔ་འགྱུར་བའི་ལུགས་ལ་བཀའ་བར་ཐ་གཉིས་ངེས་དོན་དུ་བཞེད་ཚུལ་ཡང་ཡང་གསུངས་ཀྱང་། དེ་ནས་ཀློང་ཆེན་པས་དགོངས་པའི་བཞེད་ཀྱི་ངོ་མ་བཀའ་བར་པ་དང་སྟོང་པ་ཉིད་རྩལ་དུ་བཏོན་ནས་འཆད་པ་དེ་དག་དྲང་དོན་དགོངས་པ་ཅན་དུ་བཀྲལ་བཞིན་པ་ལྟར་འབྱུང་སྟེ་ཟེར་འོང་དུས། ད་ཁོང་གི་ཞེ་འདོད་དེ་ག་རེ་རེད་འདུག་ཟེར་འོང་དུས། ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་བཀའ་ཐ་མ་དེ་ངེས་དོན་བླ་ན་མེད་པ་དང་། དེ་ནས་བཀའ་བར་པ་དེ་ཨ་ནི་དྲང་དོན་གྱིས་གསུངས་བཞག་དྲང་དོན་དུ་གསུངས་བཞག་འདུག་འདིར་གསུང་གི་འདུག་དེ་བྱེད་དུས་ངས་ད་ལྟ་ཁོང་ལ་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་ལྟ་སེམས་ཉིད་ངལ་གསོ་གི་འགྲེལ་པ་གི་ནང་ལོགས་ལ། དྲང་དོན་དང་ངེས་དོན་གྱི་མདོ་གི་ཨ་ནི་ཚད་ཅིག་བཞག་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་ལྔ་ཚོགས་ཀྱི་ནང་ལོགས་ལ། མདོར་ན་གཤིས་ཀྱི་གནས་ལུགས་དང་། དེ་སྟོན་པའི་གི་མདོ་སྡེ་རྣམས་ལ་ངེས་པའི་གི་དོན་དང་ཟེར་ཡོང་དུས། ད་ལྟ་ངེས་དོན་གྱི་ཚད་ཅིག་བཤད་ཡོད་རེད། ངེས་དོན་གྱི་ཚད་ཅིག་བཤད་ཡོད་དུས། དེ་འདྲ་བའི་གི་ངེས་དོན་གྱི་ཚད་དེ། ད་ལྟ་ང་ཚོ་བཀའ་བབས་པ་གི་དཔེར་ན་ད་སྟོང་པ་ཉིད་རྩལ་དུ་བཏོན་ཟེར་ན་མི་འདུག་དེ་ག་ནང་བཞིན་གྱི་བཀའ་བབས་པའི་སྐོར་ནས་བསྟན་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྩལ་དུ་བཏོན་གྱི་འདུག་བྱས་ཙང་དེ་རྩལ་དུ་བཏོན་པ་དེ་གི་གཞུང་དང་མདོ་ག་རེ་ཡིན་པ་ཡིན་ན་ཡང་། དེ་ཚོ་ཚང་མ་ཐམས་ཅད་དེ་ཀུན་མཁྱེན་ཆེན་པོའི་གི་ལུགས་ལ་ཡིན་ན་ཡང་དེ་ངེས་དོན་དུ་བཟུང་ནས་འགྲིག་ས་རེད་ཟེར་གྱི། དེ་ཡིན་པ་དེ་ཡང་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་བཀྲལ་བ་ལ་ཆེས་མཆོག་ཏུ་གྱུར་པ། ཨ་ནི་ད་ཁྱེད་ཀུན་མཁྱེན་ད་ལྟ་མི་ཕམ་རིན་པོ་ཆེ་གི་ཡང་རྟོགས་ལྡན་སེང་གེའི་ང་རོ་གི་ནང་ལོགས་ལ་ཡང་། ཨ་ནི་སྐབས་དེ་ཐ་མ་དེ་དྲང་དོན་བྱས་ནས་བཀའ་བབས་པ་དེ་ཨ་ནི་ངེས་དོན་བྱེད་དགོས་པ་དང་། འོ་ན་བཀའ་བབས་པ་དེ་ངེས་དོན་བྱས་ནས་ཨ་ནི་བཀའ་ཐ་མ་དེ་ཨ་ནི་དྲང་དོན་བྱེད་དགོས་པ་དེ་རིགས་གང་ཡང་ཡོད་མ་རེད། དེ་གཉིས་པོ་འགལ་ཡོད་མ་རེད། དེ་བྱེད་དུས་ཀུན་མཁྱེན་ཆེན་པོ་གི་ད་ལྟ་མཚན་ཉིད་ལྔ་ཚོགས་ཀྱི་གསུངས་པ་འདི། མཚན་ཉིད་ལྔ་ཚོགས་ཐད་ཀར་གསུངས་ཡོད་མ་རེད་དེ། ཀུན་མཁྱེན་ཆེན་པོ་གིས་གསུངས་པ་ནང་བཞིན་གྱི་གསུང་དགོས་ཀྱི་རེད། དེ་བྱེད་དུས་བཀའ་བབས་ད་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ངེས་དོན་དུ་འགྲོ་ཆོག་གི་རེད་ཟེར་ཡ་དེ་དེ་འདྲ་ཅིག་གསུངས་ཡོད་རེད། དེ་བྱེད་དུས་ད་ཁོང་གིས་དེ་འདྲ་གསུངས་པ་ཙམ་མ་ཡིན་པ་ཡང་ཁོ་ད་ལྟ་མདོ་དེ་མདོ་དང་རེད། དབུ་མ་འཇུག་པ་རེད། དེ་ཚོ་ནང་ལ་མང་པོ་ཅིག་ལ་ཡ་ཁུངས་གཏུགས་ཡ་ཅིག་རེད་མ་གཏོགས། དེ་ག་ཚོད་ད་ཀུན་མཁྱེན་ཆེན་པོ་གིས་གསུངས་འདུག་ཟེར་ཡ་ཙམ་གྱིས་ཕལ་ཆེར་མ་རེད་དྲན་གྱི་འདུག་ར་བ། དེ་བྱེད་དུས་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་དང་། ཨ་ནི་ད་ལྟ་མདོ་མང་པོ་ཅིག་ནང་དཔེར་ན་དབུ་མ་འཇུག་པ་གི་བསམ་བློ་གཏོང་པ་ཡིན་ན། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། མདོ་གང་དེ་ཉིད་མ་ཡིན་ཞེས་སྟོན་ཅིང་། དྲང་དོན་གསུངས་པ་རྟོགས་ནས་དྲང་བྱ་ཡི། སྟོང་ཉིད་སྟོན་ཅིང་ངེས་དོན་ཤེས་པར་གྱིས། ཞེས་པའི་སྐབས་སུ་ལ། ད་དེ་མ་འཇམ་དབྱངས་བདེན་བདག་གི་འགྲེལ་པ་བརྒྱབ་པ་ཡིན་ན་འདྲ། དབུ་མ་འཇུག་པ་ཁོ་རང་གི་བསྟན་སྟངས་བསམ་བློ་གཏོང་པ་ཡིན་ན་ཡང་འདྲ། གང་ལྟར་དོན་དམ་བདེན་པར་བརྗོད་བྱ་གཙོ་བོར་བྱས་པའི་བསྟན་པའི་གི་མདོ་དེ་ལ། ཨ་ནི་ངེས་དོན་གྱི་མདོ་དང་། ཀུན་རྫོབ་བདེན་པར་བརྗོད་བྱ་གཙོ་བོར་བྱས་པའི་གི་མདོ་དེ་ལ་ཨ་ནི་དྲང་དོན་ཟེར་ཕལ་ཆེར་དེ་འདྲ་ཅིག་གསུངས་ཤག་དེ་བྱེད་དུས་ཨ་ནི་ཀུན་མཁྱེན་ཆེན་པོ་གི་དགོངས་པ་དང་ད་ལྟ་མདོ་རེད། དབུ་མ་འཇུག་པ་རེད། དེ་ཚོ་དགོངས་པ་དང་འགལ་གི་མ་རེད་པས་ཟེར་དྲི་བ་དང་པོ་དེ་དེ་ཡིན་ལ། ངས་དེ་ལ་ལན་རྒྱག་ཞུ་རོགས། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ད་མཐའ་གཅིག་ཏུ་དེ་ནི་ཀུན་མཁྱེན་ཆེན་པོ་གིས་ག་རེ་ཟེར་གྱི་རེད་གོ། བཀའ་བར་པ་ནི་དྲང་དོན་ལ་འདོད་ཀྱི་རེད། ངེས་དོན་ལ་འདོད་ཀྱི་རེད་ཟེར་ནས་ཁ་གསལ་པོ་དེ་ནི་ཚིག་མཚམས་ཆོད་པོ་བྱས་ནས་དེ་འདྲའི་དུ་བཞེད་ཐུབ་ཡ་ཁག་པོ་རེད་རེད་བ། ཡིན་ན་ཡང་ད་ངས་ད་ལྟ་ཀུན་མཁྱེན་ཆེན་པོ་གིས་ཕལ་ཆེར་དེ་ནི་བཀའ་བར་པ་དེ་དྲང་དོན་དུ་ཁས་ལེན་གྱི་མིན་འགྲོ་ལབ་ཡ་དེ། ངས་དེ་ལ་ལུང་གཅིག་མ་རེད་རོ། ལུང་15་20་ཙམ་དེ་ནི་མ་དྲངས་བཞག་ཡོད་རེད། དེ་འདྲའི་བྱས་ཏེ་དེ་ཕྱོགས་བསྡོམས་བྱས་ནས་དེ་འདྲ་བལྟས་ན། ཕལ་ཆེར་ཀུན་མཁྱེན་ཆེན་པོ་གིས་བཀའ་བར་པ་དེ་དྲང་དོན་ལ་ཁས་ལེན་གྱི་ཡོད་ས་རེད་ཟེར་ཡ་གི་ད་ངས་སྡོམ་འདྲ་བོ་ཅིག་དེ་རེད་མ་གཏོགས། སྤྱིར་བཏང་དེ་ནི་ང་ཚོ་གི་ལུང་གཅིག་འདྲ་བོ་ཅིག་ཁྱེར་ཡོང་ནས་དེ་ཀུན་མཁྱེན་ཆེན་པོ་གིས་ད་ངེས་དོན་ལ་འདོད་དགོས་ས་རེད། ལུང་གཅིག་འདྲ་བོ་ཅིག་ཁྱེར་ཡོང་དེ་དྲང་དོན་ལ་འདོད་དགོས་ས་རེད་ལབ་ན་ད་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད་བ། དེ་ནི་ཁྱད་པར་དུ་དེ་ནི་གི་ད་ངས་དེའི་ནང་ནས་ལུང་ཚང་མ་དེ་ནི་ཞུ་ཐུབ་ཡ་མི་འདུག་ར། དེའི་ནང་ནས་ངས་ལུང་གཅིག་དེ་ནི་མ་བཤད་ཡིན་ར་བ། དེའི་ལུང་དེ་ལ་དེ་ནི་ཟབ་དོན་གནད་ཀྱི་མེ་ལོང་དེ་ཀུན་མཁྱེན་ཆེན་པོ་གི་ད་ལྟ་ཨ་ནི་ཟབ་མོ་ཡང་ཐིག་གི་དེ་ནི་རྒྱབ་ཆོས་ཨ་ནི་ཆོས་སྐོར་ལྔ་ཡོད་པའི་ནང་དེའི་ནང་གཅིག་རེད་ར། ཟབ་མོ་གནད་ཀྱི་མེ་ལོང་གི་ག་རེ་གསུངས་ཡོད་རེད་ལབ་ན། བཀའ་བར་པ་དེ་ཚིག་ཁ་ཐུག་རེད་ད། བཀའ་བར་པ་དེ་ལ་དྲང་དོན་རེད་ཟེར། དྲང་དོན་དེ་ནི་ག་རེ་གསུངས་ཡོད་རེད་ལབ་ན། དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་གསུམ་ཀ་གསུངས་རེད། དེ་གསུངས་ཡས་དེ་ངས་ཚིག་དེ་ནས་མ་ཀློག་བཞག་ན། ཚུལ་གཞན་དྲང་པོའི་དོན་དུ་བསྟན་པ་ནི། བཀའ་བར་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྟན་པ་ནི། ཕྱི་རོལ་པ་གང་ཟག་གི་བདག་ཏུ་ལྟ་བ། ཉན་ཐོས་དང་རང་སངས་རྒྱས་ཀྱི་ཆོས་ཀྱི་བདག་ཏུ་འཛིན་པ། བྱང་ཆུབ་སེམས་དཔའ་ལས་དང་པོ་པ་དངོས་པོ་ལ་མངོན་པར་ཞེན་ཅིང་གཉེན་པོ་ལ་མཆོག་ཏུ་འཛིན་པ་རྣམས་དོན་དམ་པར་སྟོང་པ་ཉིད་ཀྱི་ཆོས་ལ་དྲང་བའི་ཕྱིར། སྟོང་པ་ཉིད་ནམ་མཁའ་ལྟ་བུ་གསུངས་ཏེ། དགོངས་གཞི། སེམས་ཉིད་རང་བཞིན་གྱིས་འོད་གསལ་བ་དོན་དམ་པར་སྟོང་པ་ཉིད་ལ་དགོངས་པའོ། དགོངས་གཞི་སོ་སོའི་འཛིན་པ་བྲལ་བར་བྱེད། དངོས་ལ་གནོད་བྱེད་ནི། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱི་སྟོང་མ་ཡིན་ལ་སོགས་པ། ད་དེ་ནི་མ་ལུང་མང་པོ་དྲངས་བཞག་འདུག་ར། དེ་ཚང་མ་ཀློག་མི་དགོས་ཀྱི། འོ་ད་དེ་འདྲ་ཅིག་གསུངས་བཞག་འདུག་ད་དེ་ཙམ་མ་གཏོགས་ཕལ་ཆེར་བཤད་དགོས་ས་མ་རེད་བསམ་གི་འདུག་ལགས་སོ་ལགས་སོ། དེ་ནས་ད་ལྟ་ད་དཔེར་ན་ད་ལྟ་ཁྱེད་ཀྱིས་གསུང་སྟངས་བྱས་པ་ཡིན་ན། ད་སྔགས་དཔེར་ན་ད་ངས་བསམ་ན་ཏོག་ཙམ་འདི་འདྲ་རེད་འདུག་དྲན་གྱི་འདུག་དཔེར་ན་སྔགས་ནས་གསུངས་ཡག་ཅིག་ཡོད་རེད་བ། དཔེར་ན་རྫོགས་ཆེན་ལ་བལྟས་པ་ཡིན་ན་ཨ་ནུ་ཡིན་ན་འདྲ། ཨ་ཏི་ཡིན་ན་འདྲ། དེ་ཚོ་ཚང་མ་ཐམས་ཅད་དྲང་དོན་རེད་ཟེར་ཡག་འདྲ་པོ་དང་། དེ་ག་ནང་བཞིན་གྱི་སྔགས་ག་རེ་ཟེར་ན་སྔགས་འདྲ་པོ་ཅིག་ལ་བལྟས་པ་ཡིན་ན་མདོ་དེ་ཡང་ཁྱིམ་ལྟར་ལ་ལྷུང་འགྲོ་གི་འདུག་ཟེར་ཡག་འདྲ་པོ་དང་། ད་དེ་འདྲའི་མང་པོ་ཅིག་བཤད་ཡག་ཡོད་རེད། དེ་བྱས་དུས་གོང་མ་གོང་མ་ལ་མ་དེ་འདྲ་ཅིག་འོག་མ་འོག་མ་དེ་དྲང་དོན་དེ་ཟེར་བསྡད་པ་ཡིན་ན། དཔེར་ན་ད་ལྟ་ཁྱེད་ཀྱིས་ད་ལྟ་འདི་ནང་ལོགས་ལ་དཔེར་ན་འདི་རྒྱུད་བླ་མ་དེ་ངེས་དོན་མཐར་ཐུག་པ་རེད་ཟེར་ཡ་དེ་འདྲ་བོ་ཅིག་བསམ་བློ་གཏོང་པ་ཡིན་ན་ཡང་དྲང་དོན་འདྲ་བོ་ཆགས་འགྲོ་གི་རེད་ཟེར་བ། དེ་བྱས་དུས་དེ་ཙམ་དགོངས་པ་མི་འགལ་བ་ག་འདྲ་རེད་ཟེར་ཡ་ཅིག་ད་དེ་ལ་ངས་བསམ་བློ་བཏང་ན་སྤྱིར་བཏང་བཀའ་བར་པ་ཁོ་རང་ལ་བརྟེན་ནས་ལྟོས་ནས་ཁོ་ངེས་དོན་དང་དྲང་དོན་ཟེར་ནས་ད་ཕལ་ཆེར་འཇོག་ཡོད་ཀྱི་མ་དྲན་གི་འདུག་ར། ད་ཁོ་ལྟོས་ས་ལྟོས་འཇོག་གི་དེ་ནས་ཁོ་ངེས་དོན་རེད་དྲང་དོན་ལ་ཡོང་དེ་ད་བཀའ་ཐ་མ་ལ་ལྟོས་ན། ཁྱད་པར་དུ་ད་ལྟ་བདེ་གཤེགས་སྙིང་པོའི་མདོ་ལ་སོགས་པའི་དེ་ནི་དགོངས་པ་ལ་ཡང་དེ་ལ་ལྟོས་ན་ད་བཀའ་བར་པ་དྲང་དོན་ཡིན་པ་དེ་ཕལ་ཆེར་ཀུན་མཁྱེན་ཆེན་པོ་དེ་ནི་གསལ་པོ་གསུང་གི་འདུག་བསམ་གི་འདུག་ཡང་ངས་དེ་ལ་དེ་ནི་ལུང་གཞན་དག་ཅིག་དྲངས་ན་ག་རེ་གསུང་གི་ཡོད་རེད་ལབ་ན། བཀའ་བར་པ་དེ་ནི་ངེས་དོན་དུ་འདོད་མཁན་རྣམས་ལ་དགག་པ་བརྒྱབ་ཡོད་རེད། ག་རེ་ལབ་ན། བཀའ་ཐ་མ་དེ་བཀའ་ཐ་མ་ག་རེ་རེད་ཟེར་ན། བདེ་གཤེགས་སྙིང་པོ་དེ་སྟོང་པ་ལ་ཁས་ལེན་དགོས་རེད། དེ་འདྲའི་གསུང་མཁན་དེ་ཚོ་ལ་ཕར་ལན་ཅིག་བརྒྱབ་ཡོད་རེད་ར། དེ་ཚོ་ལ་ཡང་དེ་ནི་དེ་ངས་དེ་ནི་ཚིག་དེ་ཡང་དེ་ནི་མ་ཐུང་ཐུང་ཅིག་མ་སྐྱོར་བཞག་ན་བསམ་སོང་། ག་ཡེ་བཞིན་བཟང་པདྨའི་དྲ་བ་ཅན་ཟེར། ཁྱེད་ཀྱིས་བཀའ་འཁོར་ལོ་གསུམ་དུ་གསུངས་པའི་དགོངས་པ་ཡང་མི་ཤེས་པ་རེ་བདེན། སྟོང་པའི་མཐའ་ལ་ངེས་པར་འཛིན་ཏོ། འདི་ལྟར་བཀའ་འཁོར་ལོ་དང་པོ་ནི་ལས་དང་པོ་པ་དང་། ཨ་ནི་དབང་པོ་དམན་པ་རྣམས་ལ་དགོངས་ནས་བདེན་བཞི་སྤང་གཉེན་དུ་བྱ་བའི་འཁོར་བ་ལས་ལྡོག་པའི་ཕྱིར་སྤང་བར་བྱ་བ་ལས་རྣམ་པར་གྲོལ་བའི་ཐབས་སོ། བར་དུ་ཡོངས་སུ་སྦྱང་བ་བྱེད་པ་དང་དབང་པོ་འབྲིང་པོ་ལ་དགོངས་ནས་གཉེན་པོར་འཛིན་པའི་འཆིང་བ་ལས་གྲོལ་བའི་ཐབས་སུ་སྒྱུ་མའི་དཔེ་བརྒྱད་དང་ནམ་མཁའ་ལྟ་བུའི་སྟོང་པ་ཉིད་བསྟན་ཏོ། ཨ་ནི་ཐ་མར་མཐར་ཕྱིན་པ་དང་དབང་པོ་རྣོན་པོའི་ངོར་ཤེས་བྱའི་སྤྱིའི་ཇི་ལྟར་གནས་པ་དེ་ལྟར་གསུངས་པ་ཡིན་ནོ་ཟེར། འོ་ད་དེ་འདྲའི་དེའི་ལུང་ཇི་མ་ཇི་བཞིན་ངས་ཁ་ཐུག་རག་མ་སོང་ར། གང་ལྟར་ཀྱང་འདི་ལ་ལུང་དེ་ལུང་མང་པོ་ཅིག་ཡོད་རེད། ལགས་སོ། དེ་ནས་ད་ཡང་བསྐྱར་ཅིག་གི་ད་ངས་དྲི་བ་གཅིག་ལ། ད་ལྟ་དེ་ཁྱེད་ཀྱིས་མ་དགོངས་ཚུལ་ངོ་མ་མ་གསུངས་དུས་སྐབས་སུ། ད་ལྟ་རྒྱུད་བླ་མ་འདི་ནས་སྤྱིར་བཏང་དབུ་སེམས་ག་རེ་ཡིན་མིན་ཧ་མ་གོ་བ་འདྲ་པོ་དང་། ཡང་དབུ་མ་གི་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་དབུ་མ་རང་རྒྱུད་པ་དང་། ཨ་ནི་དབུ་མ་ཐལ་འགྱུར་པ་ག་རེ་ཡིན་མིན་ཧ་གོ་གི་མེད་པའི་བཟོ་འདྲ་པོ་ཅིག་དེ་འདྲའི་ཕལ་ཆེར་གསུངས་འདུག་དེ་བྱེད་དུས་ངས་བསམ་ན་ད་ལྟ་ཡིད་བཞིན་རིན་པོ་ཆེ་གི་མཛོད་དང་གྲུབ་མཐའ་རིན་པོ་ཆེ་གི་མཛོད་གཉིས་ཁོ་གཏུགས་པ་ཡིན་ན་འདྲ། དེ་ག་ནང་བཞིན་གྱི་དཔེར་ན་རིགས་པའི་གི་དབང་དུ་བཏང་པ་ཡིན་ན་འདྲ། དཔེར་ན་རིགས་པའི་གི་དབང་དུ་བཏང་པ་ཡིན་ན་ད་བཀའ་དཔེར་ན་རྒྱུད་བླ་མ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ཁོ་བདེ་གཤེགས་སྙིང་པོ་དེ་རྩ་འདོན་བྱེད་ཟེར་གི་ཡོད་རེད། བདེ་གཤེགས་སྙིང་པོ་དེ་རྩ་འདོན་བྱེད་ཞེས་པའི་གི་བདེ་གཤེགས་སྙིང་པོ་དེ་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་ཀྱི་ནང་ནས། དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་པ་ཅིག་སེམས་ཀྱི་ཆོས་ཉིད་ཡིན་པ་ཅིག་ཤེས་དགོས་ཡོད་རེད་བ། དེ་བྱེད་དུས་དེ་རྩ་འདོན་བྱེད་ཡོང་དུས་སྐབས་སུ་ལ། ང་ཚོ་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དབུ་མ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་གྱི་ཐལ་རང་གཉིས་ཀྱི་ཁྱད་པར་དེ་རྣམ་གྲངས་པའི་དོན་དམ་བདེན་པ་རྩལ་དུ་བཏོན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྩལ་དུ་བཏོན་མ་བཏོན་གྱི་ཁྱད་པར་གོ་མཚན་ཉིད་ཅིག་བཤད་ཡོད་རེད། དེ་མཚན་ཉིད་དེ་གཞི་ལ་བཞག་པ་ཡིན་ན། རྒྱུད་བླ་མ་དེ་ཡང་ཐལ་འགྱུར་བ་གི་གཞུང་ཡིན་པ་ཅིག་ཕལ་ཆེར་རིགས་པ་འདྲ་པོ་ཐོག་ནས་གྲུབ་ཀྱི་འདུག་དེ་ཁྱེད་དགོངས་ཚུལ་ག་རེ་ཡོད་ཟེར་ཡ་ཅིག་ལགས་སོ། དེ་ནས་དེ་ངས་སྤྱིར་བཏང་ཀུན་མཁྱེན་ཆེན་པོ་དང་མི་ཕམ་རིན་པོ་ཆེ་གིས་དེ་ནས་ག་རེ་ཟེར་རྒྱུ་རེད་གོ། རྒྱུད་བླ་མ་དེ་ནི་སེམས་ཙམ་ལ་བཀྲལ་གི་ཡོད་མེད་དང་། དེ་ནས་ག་རེ་དབུ་མ་ལ་བཀྲལ་གི་ཡོད་མེད་ངས་སྐད་ཆ་ད་ལྟ་དེ་བཤད་གི་ཡོད་མ་རེད། སྤྱིར་བཏང་ད་ལྟ་ཡ་གི་རྒྱུད་བླ་མའི་ད་ལྟ་ང་ཚོ་གི་འདྲ་ཡོད་ན་རྒྱུད་བླ་མའི་ད་རྣམ་བཤད་ལབ་དགོས་རེད་བ། དེ་རྒྱུད་བླ་མའི་རྣམ་བཤད་ཁོ་རང་ལ་ལྟ་ཡོང་ན། ད་དངོས་གནས་དེ་ནི་དབུ་མ་ལྟར་དུ་འགྲོ་གི་ཡོད་རེད་པས། སེམས་ཙམ་ལྟར་དུ་འགྲོ་གི་འདུག་འོ་དེ་དེ་གསལ་པོ་མི་འདུག་ཁོ་རང་ལ་གསལ་པོ་མི་འདུག་ལབ་དགོས་རེད། སྤྱིར་བཏང་དྲན་མཁན་དེ་ཚོ་ད་དབུ་མ་དྲན་མཁན་དབུ་མ་ཐལ་འགྱུར་བ་ལ་དྲན་མཁན་དཔེ་མང་པོ་བྱུང་ཚར་འདུག་དེ་རྗེས་དེ་སྟོང་ཉིད་ཕྲ་མོ་བསྟན་གི་ཡོད་རེད་ལབ་གི་ཡོད་རེད། དེ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་དང་དགོངས་པ་གཅིག་རེད་ཟེར་ནས་དེ་ནི་གསུང་གི་ཡོད་རེད་ར། ཡིན་ན་ཁོ་རང་རང་ལ་དངོས་གནས་ང་ཚོ་དེ་ནི་ལྟ་གི་སོང་པ་ཡིན་ན། ད་ཕལ་ཆེར་རང་སྟོང་ངས་བསྟན་ནས་ར་ངས་ད་ལྟ་གི་དོགས་འདྲི་དེ་མང་པོ་ཀློག་ཡིན་ར། ཚར་མང་པོ་ཀློག་ཡིན། ཡིན་ན་དེ་རང་སྟོང་བསྟན་ཡས་ཀྱི་ཚིག་ཁྱོན་ནས་རག་མ་སོང་། ད་དུང་ཁྱད་པར་དེ་ར་དེའི་ནང་ལ་དེ་ནི་ག་རེ་གསུང་དགོས་རེད་ལབ་ན། ད་ལྟ་དེ་ད་དེ་ཚིག་ལུགས་དེ་རེད་བ། དེ་ནི་རང་སྟོང་མ་དགོས་ད་དངོས་གནས་དེ་ནི་ཕལ་ཆེར་དེ་ནི་ཇོ་ནང་པས་དེ་ནི་གསུངས་པ་ནང་བཞིན་འགྲོ་གི་མི་འགྲོ། ཇོ་ནང་པས་གསུངས་པ་ནང་བཞིན་གྱི་ནི་ད་ཁོ་རང་ཁ་ཐུག་རེད། ད་ཁ་ཐུག་དགོངས་པ་ལ་ནི་ཇོ་ནང་པས་གསུངས་པ་ནང་བཞིན་ག་རེ་ལབ་ན། ད་ལྟ་ང་ཚོ་ག་རེ་གསུང་དགོས་རེད་ལབ་ན། རྒྱུད་བླ་མའི་ཨ་ནི་ད་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་ལབ་ན་འདྲ། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ལབ་ན། དེ་བཞིན་གཤེགས་པའི་སྙིང་པོ་དེ་ད་ལྟ་ཉོན་མོངས་པས་སྟོང་གི་རེད། སངས་རྒྱས་ཀྱི་ད་ནི་ཡེ་ཤེས་དང་སྐུ་གིས་སྟོང་གི་མ་རེད་དེ་གསུང་དགོས་རེད་བ། ད་ངོ་བོ་ཁོ་རང་དེ་ནི་དངོས་གནས་ན་སྟོང་ཚུལ་གཅིག་ད་ལྟ་ཁོ་རང་ནང་གསུངས་ཡོད་མ་རེད། ཡིན་ན་ང་ཚོ་བཀའ་བར་པའི་ཤུགས་རྐྱེན་ཐེབས། ད་ངོ་བོ་ཁོ་རང་ལ་བསམ་ན་སྟོང་དགོས་ཀྱི་རེད་ཟེར་ནས་ད་ང་ཚོ་འགྲོ་བསྡད་ཡོད་རེད་མ་གཏོགས། རྒྱུད་བླ་མ་ཁོ་རང་གཞི་བཞག་བྱས་ན་ངོ་བོ་ཁོ་རང་སྟོང་གསུང་གི་མི་འདུག་བསམ་ཚུལ་འདྲ་བོ་ཅིག་འོ་ད་དེ་འདྲའི་ཚོར་གི་འདུག་ངས་དེ་བྱས་ནས་འདི་ནས་བཤད་བསྡད་ཡོད་རེད། འོ་ལགས་སོ། དྲི་བ་དང་པོ་དེ་མཁན་པོ་བཀྲ་ཤིས་རྡོ་རྗེ་ཡིན་ས་རེད། འོ་ལགས་སོ། དེ་ནས་ད་ལྟ་འདི་ལ་ཞུ་ཡ་ལ། ཁྱེད་ཀྱིས་རྒྱུད་བླ་མའི་གི་འགྲེལ་བ་དེ་ཚོ་མར་བགྲངས་འོ་དེ། ལག་སོན་བྱུང་བ་52། ཟེར་འོང་དུས་ད་ཡ་གི་ལ་ཨ་སང་ག་གིས་མཛད་པ་དེ་ལ་ད་ལྟ་ཁྱེད་རིགས་གསུང་བ་ནང་བཞིན་བྱས་སོང་བ་ཡིན་ན་ཕལ་ཆེར་རྒྱུད་བླ་མའི་གི་འགྲེལ་བ་ཡག་མི་ལོང་གི་སོང་འགྲོ་ཅིག་ངས་དེ་འདྲའི་ཚོར་སོང་། ཁ་སང་དཔྱད་རྩོམ་ཀློག་ཚར་བའི་རྗེས་ལ་རེད། དེ་ནས་ངས་བཀའ་འདྲི་ཞུ་ཡ་གཅིག་ག་རེ་ཡིན་ལབ་ན། ད་འདི་ར་བོ་གི་ད་གཞན་དག་དེ་18་དེ་མེད་པ་བྱས། 52པོ་དེ་ཆ་ཚང་ཆེད་ཀྱི་མ་འོག་མ་གི་ལས་བྲམ་ཟེ་རིན་ཆེན་རྡོ་རྗེ་གིས་འབྲས་སྤུངས་དཔེ་རྙིང་ནང་བྱུང་བ་ནང་བཞིན་གསལ་བཤད་དོགས་པ་ཞུ་བ་ནང་བཞིན་བྱས་སོང་བ་ཡིན་ན་52པོ་ཆ་ཚང་ཆེད་ཕར་བསྟན་བཅོས་ལེའུ་ཁོ་རང་ཀློག་ནས་རྒྱུད་བླ་མའི་གི་འགྲེལ་པ་ཡིན་པ་ཐག་གཅོད་ཐུབ་ཀྱི་རེད་པས། བཀའ་འདྲི་གཅིག་ཞུ་བ་གཅིག་དང་། དེ་ནས་གཉིས་པ་དེ་ལས་འདིའི་གི་བསྟན་བཅོས་འདི་གི་ད་ལྟ་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པ། ཨ་ནི་སྤྱིར་བཏང་དེང་སང་གསོ་རིག་ཞིབ་འཇུག་པ་དང་མ་རྒྱ་ནག་དང་ཡུལ་ལུང་གཞན་དག་ལས་ཤུགས་རྐྱེན་ག་ཚད་ཚད་ཅིག་ཐེབས་ཡོད་མེད་ད་ཁྱེད་ཀྱིས་དེ་དོ་སྣང་སྤྲད་དུས་སྐབས་སུ་ཕལ་ཆེར་དགོངས་རེད་བ། དེ་རེད། དྲི་བ་གཉིས་པ་བྱས། དེ་ནས་དྲི་བ་གསུམ་པ་དེ་རེ་རེ་ཡིན། གསུམ་པ་དྲི་བ་མེད་ལ། དྲི་བ་རེ་རེ། ལགས་སོ། དེ་དང་པོ་དེ་ཅིག་གསུང་རོགས་བྱེད། དང་པོ་དེ་རྒྱུད་བླ་མ་འདི་འདི་ནང་བཞིན་བྱས་ནས་དེ་ནས་ད་བོད་བརྒྱུད་ནང་བསྟན་འདི་བཤད་མ་དགོས་པ་བྱས་འདི་ནས་བྲིས་ཚར་འདུག་ལ། དེ་མ་ཡིན་པའི་ད་ཁྱེད་རིགས་འདི་ཀློག་བསྡད་དུས་སྐབས་སུ་ཨ་ནི་ལུང་པ་གཞན་དག་དང་ཆོས་བརྒྱུད་གཞན་དག་ལ་འདི་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད་དེ་ཅིག་གསུང་རོགས་བྱེད། ལགས་སོ། ད་ལྟ་དང་པོ་མཁན་པོ་གིས་དེ་ནི་རྒྱུད་བླ་མའི་འགྲེལ་པ་52དེ་ཚང་མ་ཀློག་ཡོད་རེད་པས། རྒྱུད་བླ་མའི་འགྲེལ་པ་ཡིན་པ་ཐག་ཆོད་ཀྱི་རེད་པས་ཟེར་དེ་གསུངས་རེད་བ། དེ་ནི་དེ་ངས་ད་མཐར་ཆགས་སུ་ཚང་མ་ཀློག་རེད་ལབ་ན་རྫུན་མ་རེད་བ། ཀློག་ཐུབ་ཡོད་མ་རེད། ཡིན་ན་ཡང་ངས་རྒྱུད་བླ་མའི་འགྲེལ་པ་ཡིན་མིན་བལྟ་ཡོད་རེད། ད་ལྟ་གི་དེ་རྒྱུད་བླ་མའི་བསྟན་བཅོས་ཀྱི་འགྲེལ་པ་ལབ་པ་ཙམ་གྱི་མཚན་ཐོན་པ་གི་ངས་དེ་ནི་ཡར་ནང་ལ་བཙུགས་དགོས་མ་རེད་ད། དེ་ངེས་པར་དུ་བལྟ་ནས་རྒྱུད་བླ་མའི་འགྲེལ་པ་ཡིན་མིན། འདི་ནང་ནས་ད་དམིགས་བསལ་གྱི་དེ་ནི་རྒྱུད་བླ་མའི་འགྲེལ་པ་དེ་སྐད་གྲགས་ཆེ་ཡ་ལབ་དགོས་རེད་བ། ད་དཔེར་ན་དེ་ཚོའི་གྲས་དེ་ཚང་མ་ཀློག་ཡོད་ད། ཚང་མ་དེ་ནི་ཀློག་ཡིན། དེ་ནི་ཁྱད་པར་དུ་ད་ངས་ཀློག་ཡ་མང་ཤོས་འདྲ་བོ་དེ་ད་ང་ཚོའི་ཐོགས་འགྲེལ་ལབ་འདུག་གི་རེད་བ། དེ་དང་དེ་ག་ནང་བཞིན་གྱི་ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་འགྲེལ་པ་འདྲ་བོ་དང་དེ་ནི་ད་ལྟ་སྤྱིར་བཏང་སྐད་གྲགས་ཆེ་བ་ཚང་མ་ཀློག་ཡིན། འོ་དེ་ནི་དྲི་བ་དང་པོ་དེ་ད་དེ་འདྲའི་ཕལ་ཆེར་ཡིན་ས་རེད། དེ་ནི་རྒྱུད་བླ་མའི་བསྟན་བཅོས་ཀྱི་ད་ག་ཟེར་ཤུགས་རྐྱེན་ཟེར་དགོས་ན་འདྲ། དེ་ཡུལ་ལུང་གཞན་དག་རེད། ག་འདྲའི་ཐེབས་ཡོད་རེད། ད་དེ་སྤྱིར་བཏང་1931གི་སྔོན་ལ་ལབ་དགོས་རེད་བ། 1931གི་སྔོན་ལ་ད་ལྟ་རྒྱུད་བླ་མའི་འགྲེལ་པ་ཕྱི་རྒྱལ་ལ་དེ་ནི་སྐད་གྲགས་ཡོད་ས་མ་རེད། ཅེས་གང་དེ་ནི་གོ་དགོས་ས་མ་རེད། ད་1931གི་རྗེས་ལ་དེ་ནི་ཨོ་བར་མི་ལར་ལབ་ཡ་ཅིག་འདུག་བ། ཁོ་གི་དེ་ནི་རྒྱུད་བླ་མའི་ད་ལྟ་ང་ཚོའི་དེ་ནི་རྒྱུད་བླ་མའི་ད་ལྟ་ཐོགས་འགྲེལ་ལབ་བསྡད་ཡ་དེ་དང་དེ་གསར་བ་གཉིས་དེ་ཁོ་གི་ཕྱི་རྒྱལ་ལ་བསྒྱུར། ཕྱི་རྒྱལ་ལ་བསྒྱུར་དབྱིན་ཇིའི་སྐད་ལ་བསྒྱུར། ད་དབྱིན་ཇི་གི་སྐད་ཡིག་སྒང་ལ་བསྒྱུར་ཚར་ནས་གཞི་ནས་སྐད་གྲགས་འགྲོ་ཤག་ད་སྐད་གྲགས་འགྲོ་ནས་ད་ད་ལྟ་འདྲ་བོ་ཟིག་ཡིན་ན་འཇར་པན་གི་སྐད་ཡིག་སྒང་ལ་ཡོད་རེད། དེ་ནི་དབྱིན་ཇིའི་སྒང་ལ་ཡོད་རེད། དེ་ནི་རྒྱ་ཡིག་སྒང་ལ་ངོ་མ་ནས་དེ་ནི་གཞིག་གཞིག་ཁ་རེད་བ། འོ་དེ་འདྲ་རེད། དེ་ག་ནང་བཞིན་གི་ད་དེའི་སྒང་ལ་ད་རྒྱུད་བླ་མའི་བསྟན་བཅོས་ཀྱི་སྒང་ལ་ད་དཔྱད་རྩོམ་དང་དེ་ནི་ཞིབ་འཇུག་གི་ཆེད་རྩོམ་ལ་ཕལ་ཆེར་དེ་ནི་བརྒྱ་ཕྲག་ལས་ལྷག་དེ་འདྲའི་འདུག་དེ་ནི་ང་འདྲ་ཡིན་ན་ད་དེའི་ནང་ལ་དེ་ནི་སྐད་ཡིག་གི་དེ་ནི་རྐྱེན་པས་དེ་ཚང་མ་བགྲང་ཐུབ་ཡ་མི་འདུག་ཤེས་ཡ་མི་འདུག་ཁ་ཤས་ད་འཇར་མན་གི་སྐད་ཡིག་སྒང་ལ་དེ་ནི་དཔྱད་རྩོམ་དཔེ་མ་སྲིད་མང་པོ་འདུག་ལགས་སོ། དེ་འདྲའི་ཅིག་རེད། དེ་ནས་འདི་ལགས་སོ། ད་ད་ལྟ་དྲི་བ་གཅིག་འགན་འཁྱེར་མི་བྱེད་དགོས་ཚེ། དེ་ད་ལྟ་25པ་དེ་བློ་གྲོས་མཚུངས་མེད། དེ་ཁྱེད་ཀྱི་ཡ་གི་འདི་དཔྱད་རྩོམ་གཞན་དག་ལ་ཡོད་ཟེར་གཞུང་ཡ་གི་འདུག་28ནང་ལ་འདུག་རེད་བ། ཡིན་ན་ཡང་འདི་ཁྱེད་ཀྱི་ཐུགས་ཐག་བཅད་མི་འདུག་ད་ག་སེ་དོགས་སློང་བྱས་ཡ་ཡི་འདུག་ང་འདྲ་བ་ཡིན་ན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་མ་མཛད་པའི་གི་རྒྱུ་མཚན་ཆེན་པོ་གསུམ་ཐོན་པ་སྒྲུང་གི་ཡོད། དེ་ཁྱེད་དེ་ག་འདྲའི་འདྲ་ཅིག་ཡིན་ན་མི། ད་དེ་ཕལ་ཆེར་འཇམ་ཀློང་ཆེན་པ་གིས་མཛད་མ་རེད་དྲན་དགོས་རེད། ད་ལྟ་ངེས་དོན་ས་ཡི་སྒྲོན་མེ་ཟེར་དེ་ཡ་དེ་གཅིག་རེད། ད་ལྟ་དེའི་སྐོར་ལ་སྤྱིར་བཏང་ངས་འདི་ནས་དང་པོ་ཀུན་མཁྱེན་ཆེན་པོ་གི་ཡིན་མིན་ལ་ཅིག་ལྟ་དགོས་བསམ་རེད་རོ། དེ་ཀློག་ཀློག་ཡ་མ་དེ་ཚོ་བསྡུར་ཡ་འདྲ་བོ་བྱས། དེ་ནས་དེ་གནས་ཚུལ་བསྡུར་བ་བྱས། ཡིན་ན་ཡང་ད་ཀུན་མཁྱེན་ཆེན་པོ་མ་རེད་ཟེར་ནས་ཐག་བཅད་དགོས་ན་ད་བཅད་ཐུབ་ཡ་དེ་འདྲ་རེད་མི་འདུག་རོ། གཅིག་ནས་རྩོམ་གཤིས་ཀུན་མཁྱེན་ཆེན་པོ་དང་དཔེ་མ་སྲིད་འདྲ་པོ་ཡོད་རེད། དེ་ག་ནང་བཞིན་ཀུན་མཁྱེན་ཆེན་པོ་གི་ད་ལྟ་གི་རྒྱུད་བླ་མའི་ད་ལྟ་ངས་ད་རྒྱུད་བླ་མ་དང་འབྲེལ་བ་ཡོད་ཅིག་གི་ད་ལྟ་ཀུན་མཁྱེན་ཆེན་པོ་གི་ག་རེ་གསུངས་ཡོད་མེད་ཚང་མ་ངས་དེའི་ནང་བྲིས་ཡོད་རེད་བ། དེ་དང་ད་ལྟ་རྒྱུད་བླ་མའི་ད་ལྟ་གི་དེ་བློ་གྲོས་མཚུངས་མེད་ཀྱི་མཛད་བཞག་གི་རྒྱུད་བླ་མའི་འགྲེལ་པ་དེ་གཉིས་ཀྱི་ག་རེ་ཟེར་རྒྱུ་འཛིན་མཚམས་འདྲ་བོ་དེ་ཕལ་ཆེར་གཅིག་པ་འདྲ་བོ་ཆགས་འདུག་འགྲོ་གི་འདུག་ད་ཀུན་མཁྱེན་ཆེན་པོ་དམིགས་བསལ་ག་རེ་གསུང་དགོས་རེད་ལབ་ན། ད་ལྟ་ང་ཚོས་རང་བཞིན་གནས་རིགས་ལ་ད་ལྟ་གི་ག་ཟེར་ན་རང་བཞིན་གནས་རིགས་རེད་བ། རང་བཞིན་གནས་རིགས་ལ་ད་གཞི་ཡི་རང་བཞིན་གནས་རིགས་དང་གཞི་ཡི་རྒྱས་འགྱུར་གྱི་རིགས་གཉིས་གསུངས་ཟེར་ཡ་དེ། འོ་ད་དེ་ད་ལྟ་དེའི་ནང་ལ་ཡོང་གི་ཡོད་མ་རེད་བ། ད་ཡིན་ན་ཡང་དེ་ལ་ད་ང་ཚོ་བསམ་བློ་བཏང་དགོས་གཅིག་དེ་ག་རེ་ཡོད་རེད། བློ་གྲོས་མཚུངས་མེད་ཀྱི་རྒྱུད་བླ་མའི་འགྲེལ་པ་དེ་དང་རྗེ་རིན་པོ་ཆེ་གི་ད་ལྟ་ཡོངས་འཛིན་ག་རེ་གོ། ད་ལྟ་རྗེ་རིན་པོ་ཆེའི་ད་ལྟ་ཡོངས་འཛིན་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒྱུད་བླ་མའི་འགྲེལ་པ་གཅིག་ཡོད་རེད། ད་དེ་གཉིས་ད་ཁོང་གཉིས་གཞི་གཅིག་ཡིན་པ་100%་རེད། ད་དེ་ད་བསམ་བློ་བཏང་མི་དགོས་ཡ་ངས་བསྡུར་རེད་བ། དེ་གཅིག་དེ་དེ་གཉིས་དཔེ་མ་སྲིད་འབྲེལ་བ་འདུག་ད་དུང་དེ་ལ་བསམ་བློ་བཏང་དགོས་ཡ་གཅིག་ལ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒྱུད་བླ་མའི་འགྲེལ་པ་དེའི་ནང་ལ་ཚིག་ག་རེ་ཡོང་གི་རེད་ཟེར་ན། ཁོ་བོས་མཛད་པའི་རིན་ཆེན་ཐེམ་སྐས་ལ་བལྟ་བར་བྱའོ་ཟེར་དེའི་ཚིག་དེ་དེའི་ནང་ཡོང་གི་འདུག་ དེ་གི་ཀུན་མཁྱེན་ཆེན་པོ་ཁོ་བོས་མཛད་པའི་རིན་ཆེན་ཐེམ་སྐས་ལྟ་བུར་བྱའོ་ཟེར་ཡ་ཟིག་ཡོད་རེད་བ། འོ་དེ་བྱས་དུས་དེ་ལ་ད་གང་ལྟར་གྱི་དཀའ་ངལ་ཅིག་འདུག་ཟེར་དེ་ཅིག་ཞིབ་བསྡུར་འདྲ་བོ་ཅིག་བྱས་ཡོད་ས་རེད་བསམ་སོང་འདྲ་བོ་ཅིག་རོ། ཨོ་ཡ། ད་ཨུ་རྒྱན་བསྟན་འཛིན། ཨུ་རྒྱན་བསྟན་འཛིན། དྲི་བ་རེ་རེ་ཡིན་ད། དྲི་བ་གལ་ཆེན་པོ་རེ་རེ་བྱས་དེ་ནས་དུས་ཚོད་ཕུད་སོང་ན་ཡང་བསྐྱར་ཕུལ་ཡ་ཡིན། ཨོ་ལགས་སོ། ང་དྲི་བ་མང་པོ་མེད། ད་གིན་ཁྱེད་ཀྱིས་གསལ་བཤད་གནང་དུས་ང་རང་གོ་ལུགས་ནོར་མེད་ན། དེ་འདྲ་གསུངས་སོང་བསམ་སོང་། ང་ཚོ་སྔོན་མ་ག་རེ་ལབ་དགོས་རེད། ཐོགས་འགྲེལ་ཟེར་འདུག་ཅི་དེ་ང་ཚོ་ཡོངས་གྲགས་ལ་ད་ཐོགས་འགྲེལ་ཟེར་གྱི་དེ་རྒྱུད་བླ་མའི་འགྲེལ་པ་ཡིན་ཤག་བྱེད་ཀྱི་ཡོད་ར། རྒྱུད་བླ་མ་དེ་ཚིགས་བཅད་རེད་བ། དེ་གཅིག་དེ་རྩ་འགྲེལ་ཡིན་ཤག་ཤག་བྱེད་ཀྱི་ཡོད་ར། ད་དེ་ལ་ག་རེ་ཟེར་ན་ང་ཚོ་བོད་ཀྱི་དེ་ནང་ནས་ཚིག་ལྷུག་དེ་ནང་ནས་ཚུར་བསྡུས་བཞག་རྒྱུ་མི་འགྲོ་ཟེར་དུས་ཧ་ལམ་དཔེར་ན་མི་ཕམ་རིན་པོ་ཆེ་གི་མཁས་འཇུག་ནང་ནས་མཁས་འཇུག་སྡོམ་བྱུང་བཟོ་རྒྱུ་ལ་སོང་འདྲ། དེ་འདྲའི་བོད་ཀྱི་ཚིགས་བཅད་སྡེབ་བཞག་ལས་མི་འགྲོ་ཟེར། དེ་འདྲ་གསུངས་འོང་དུས་དེ་ངས་ང་རང་གོ་ལུགས་ནོར་མེད་ན། ད་ལྟ་ལེགས་སྦྱར་སྐད་ཐོག་ནས་དཔེ་གསུམ་རག་ཡོད་རེད། འདི་དེ་ག་ནང་བཞིན་རྒྱ་ནག་སྐད་ཐོག་ལ་ཡོད་རེད་གསུངས་སོང་ཨ། དེ་ཚོ་ཚིགས་བཅད་ལྷུག་སྤེལ་མ་ཡིན་རེད་ད། དེ་ཚོ་ཚིག་ལྷུག་འབའ་ཞིག་ཡིན་རེད་ད། དེ་ག་རེ་རེད་ཟེར། ལགས་སོ། དེ་ད་ལྟ་ངས་ད་གསལ་པོ་ཅིག་བཤད་ཐུབ་ཡོད་ས་མ་རེད། ཡིན་རྒྱུ་དེ་ནི་བྱ་ལེགས་སྤེལ་མ་ད་ང་ཚོ་གི་ད་ཐོགས་འགྲེལ་ལ་དེ་དེ་རེད་ད། ད་ལྟ་ལེགས་སྦྱར་ལ་ད་ལྟ་ཚར་གསུམ་ཟེར་དེ་ཁ་ཚང་གི་ཡོད་མ་རེད་ད། ཚང་མ་ཁ་ཚང་མཁན་གཅིག་གི་ཡོད་མ་རེད་ད། ཡིན་ན་ཡང་གང་ལྟར་ཀྱང་དེ་མ་འདྲ་བ་གསུམ་སླེབས་ཡོད་རེད། གསུམ་ཁ་ལ་ད་ལྟ་གི་ག་རེ་སླེབས་དགོས་རེད། ད་ལྟ་ང་ཚོ་ཐོགས་འགྲེལ་ལ་དེ་དེ་སླེབས་ཡ་དེ་ད་ད་དེ་སླེབས་དེ་ཡོད་རེད། བྱ་ལྷུག་སྤེལ་མ་རེད་པས། ཚང་མ། བྱ་ལྷུག་སྤེལ་མ་དེ་རེད་ད། ད་ཐོགས་འགྲེལ་བྱ་ལྷུག་སྤེལ་མ་རེད་བ། ད་ལྟ་ང་ཚོ་ཐོགས་འགྲེལ་ལ་དེ་ག་རེ་ལབ་དགོས་རེད་ལབ་ན་ར། རྒྱུད་བླ་མའི་ད་ལྟ་ང་ཚོ་ད་རྒྱུད་བླ་མ་ལབ་དགོས་ར། རྩ་བ་ལབ་དེ་ཡ་ཅིག་ཡོད་ར། དེ་ཐོགས་འགྲེལ་ནང་ཆ་ཚང་འབྱུང་དགོས་རེད་ད། ད་ཐོགས་འགྲེལ་ཁོ་རང་ལ་ད་དུང་ང་ཚོ་ལྟ་ཡོང་དུས་ར། འགྲེལ་པ་གི་རྣམ་པ་ཡོད་མ་རེད་ད། ང་ཚོ་ཡག་པོ་བྱས་ནས་ལྟ་ན། དཔེར་ན་མགོ་ནས་མར་བཤད་ཡོང་དུས་ད་ལྟ་གི་རྒྱུད་བླ་མའི་མགོ་ནས་ད་ག་རེ་ཟེར་རྒྱུ་རེད། ང་ཚོ་འགྱུར་ཕྱག་ལབ་གི་ར། འགྱུར་ཕྱག་ནས་སླེབས་དུས་དེ་ག་ནང་བཞིན་གི་དེ་དུས་རྒྱུད་བླ་མའི་ད་ལྟ་ང་ཚོ་རྩ་ཚིག་ལབ་དུས་དེ་ག་རང་སླེབས་གི་ཡོད་རེད་མ་གཏོགས་དེའི་མགོ་ལ་ངས་འགྲེལ་པ་བཤད་གི་ཡིན་ཟེར་འདྲ་དེ་འདྲའི་ཁྱོན་ཡོད་མ་རེད། རྒྱ་ཡིག་ཐོག་ལ་བྱ་ལྷུག་སྤེལ་མ་ཡིན་ནོ། རྒྱ་ཡིག་ལ་མ་འདྲ་བ་ག་རེ་ཡོད་རེད་ལབ་ན། མགོ་དེ་ལ་ནི་ད་ཚིགས་བཅད་ཁ་ཤས་དྲངས་ནས་དེ་ནས་ད་ད་ལྟ་གི་བྱ་ལྷུག་སྤེལ་མ་དེ་སླེབས་དགོས་རེད། ཡིན་ན་ཡང་ད་དེ་ང་ཚོས་ཀློག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཕྱི་རྒྱལ་གྱི་ཞིབ་འཇུག་པ་དེ་ཚོ་ག་རེ་གསུང་དགོས་རེད་ལབ་ན། དེའི་མགོ་དེ་ལ་དེ་ནས་ཚིགས་བཅད་བྱས་ནས་ཡོང་ནས་དེ་ནས་ད་ལྟ་བྱ་ལྷུག་སྤེལ་མའི་རང་བཞིན་དེ་སླེབས་དགོས་རེད་ཟེར། ཡིན་ན་ཡང་དེའི་མགོ་ལ་སླེབས་བསྡད་ཡ་དེ་དང་འོག་ལ་སླེབས་བསྡད་གཉིས་དེ་གཞུང་གཉིས་ཀྱི་རྣམ་པ་མི་འདུག་ཟེར། གཞུང་གཅིག་གི་རང་གི་རྣམ་པ་མ་གཏོགས་དེ་ལ་དེ་ནས་གཞུང་གཉིས་འོ་དེ་འདྲ་གི་རྣམ་པ་མི་འདུག་ཟེར་ནས་དེ་གསུང་གི་འདུག། བྱང་ཆུབ་ཆོས་སྒྲོན། བཀྲ་ཤིས་བདེ་ལེགས། དེ་ནས་སློབ་དཔོན་ལགས་དྲི་བ་ཞིག་དྲི་ཡ་འདོད་ར། དེ་སློབ་དཔོན་ལགས་ཀྱིས་དེ་རྩོམ་ཤོག་གི་ལྡེབ་མ་དང་པོ་དེ་ངོས་དེ་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་དགོངས་པ་ཇི་ལྟར་འགྲེལ་ཚུལ་ཟེར་བཤད་འོང་དུས། འདི་ནས་མར་འོག་འདི་ལ་ཡ་ད་འདི་ན་ག་རེ་རྒྱུད་བླ་མའི་བསྟན་བཅོས་དེ་ཨ་ནི་མཆོད་རྟེན་ནང་ནས་བྱུང་བ་ཅིག་བཤད་སོང་ཨ་ལ། འོ་དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ལྟ་སྐབས་སུ་བབ་པ་ང་རང་ཚོ་གི་ད་ལྟ་རྒྱུད་བླ་མའི་གི་བསྟན་བཅོས་མཆོད་རྟེན་ནང་ནས་བྱུང་རེད་ཟེར་ཡ་དེ་དང་ཨ་ནི་ད་ལྟ་རེད་ལྷོ་བྲག་གི་ཨ་ནི་ག་རེ་དེ་སྣ་ནམ་གི་སྐུ་རྒྱབ་ནས་ཨ་ནི་ག་རེ་མངའ་བདག་ཉང་རལ་ཉི་མ་འོད་ཟེར་གྱིས་ཨ་ནི་གཏེར་ནས་བཏོན་བཞག་འཇོག་གི་བཀའ་བརྒྱད་བདེ་གཤེགས་འདུས་པ་གི་སྟོན་ཚུལ་དེ་དེ་ར་གཉིས་ལ་ཨ་ནི་ཁྱད་པར་ཡོད་རེད་ཡོད་མ་རེད། ཨ་ནི་གལ་སྲིད་དེ་འདྲ་བའི་ཁྱད་པར་མེད་ན་ཨ་ནི་དེ་འདྲ་བའི་རྒྱུད་བླ་མའི་བསྟན་བཅོས་དེ་ཨ་ནི་ག་རེ་ལབ་དགོས་རེད། གཏེར་ཆོས་རེད་པས་ཟེར་བ། ཨ་ནི་གལ་སྲིད་ཁྱད་པར་ཡོད་ན་ཁྱད་པར་ཡོད་སྟངས་ག་འདྲ་ཡིན་ན་ཟེར་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་དེའི་ཞོར་དེ་ལ་ཨ་ནི་ང་རང་ཚོ་གི་ད་ལྟ་ཐེག་པ་དགུ་གི་ནང་ཚན་དུ་ད་རྫོགས་ཆེན་མན་ངག་སྡེ་གི་ནས་གསུངས་བཞག་འཇོག་གི་སེམས་ཀྱི་གནས་ལུགས་རང་བཞིན་རྫོགས་པ་ཆེན་པོ་འདི་དང་ཨ་ནི་མ་ད་ལྟ་གཞི་རྒྱུད་ནས་རེད། མ་ཧཱ་ཡོ་ག་ནས་བཤད་བཞག་འཇོག་གི་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་དང་ཨ་ནི་སྐབས་སུ་བབས་པའི་གི་ད་ལྟ་རྒྱུད་བླ་མའི་གཞུང་ནས་བཤད་བཞག་འཇོག་གི་ད་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ཨ་ནི་གསུམ་ལ་ཡ་ཨ་ནི་ཁྱད་པར་ཡོད་རེད་ཡོད་མ་རེད། གལ་སྲིད་མེད་ག་བྱས་ན་ཨ་ནི་འདི་འདྲ་བའི་རྒྱུད་བླ་མའི་གཞུང་འདི་ཨ་ནི་རྫོགས་ཆེན་དང་ཨ་ནི་མ་ཧཱ་ཡོ་གའི་གཞུང་ཡིན་པ་ཐག་གི་རེད་པས། གལ་སྲིད་ཨ་ནི་ཁྱད་པར་ཡོད་སོང་ན་ཡོད་སྟངས་ག་འདྲ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་མཆོད་རྟེན་གྱི་སེར་ཀ་ནས་དེ་ནི་རྒྱུད་བླ་མ་དེ་ནི་བྱུང་རེད་ཟེར་ཏེ་ད། དེ་ང་རང་ཚོ་གི་དེ་ནི་སྤྱིར་བཏང་དེའི་གི་ལོ་རྒྱུས་དེ་དེ་ནི་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ཆ་ཚང་ཡིན་ས་མ་རེད། དེ་བཤད་སྟངས་དེ་ག་རེ་ཟེར་ན། རྒྱུད་བླ་མའི་ལོ་རྒྱུས་མ་བཤད་སྟངས་ལ་བཙན་ལུགས་ལབ་གི་འདུག་བཙན་ཁ་བོ་ཆེ་གི་ཁོ་རང་བཤད་སྟངས་རེད། ད་ལྟ་དེ་མཆོད་རྟེན་གྱི་སེར་ཀ་ནས་བྱུང་རེད་ཟེར་ཏེ། ཡང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ཚོ་གིས་དེ་ནི་རྒྱུད་བླ་མའི་བསྟན་བཅོས་ག་འདྲས་ཅིག་ནས་བྱུང་ཡོད་མེད་ཀྱི་དེ་ནི་ལོ་རྒྱུས་དེ་ཅིག་བཤད་ཀྱི་ཡོད་མ་རེད། ད་ལྟ་ བཙན་ཁ་བོ་ཆེ་གི་སྟེང་ལོ་རྒྱུས་རེད་རོ། དེ་གཏེར་གྱི་ཚུལ་དུ་ཟེར་དགོས་ན་འདྲ། གང་ལྟར་ཀྱང་མཆོད་རྟེན་གྱི་སེར་ཀ་ནས་བྱུང་རེད་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེ་དངོས་གནས་བཤད་ན་ག་རེ་ཟེར་རྒྱུ་རེད། གཏེར་རང་ཕལ་ཆེར་ཡིན་ས་མ་རེད་བསམ་བསམ་འདྲ་བོ་ཅིག་ག་རེ་རེད་ལབ་ན། ད་དེའི་སྔོན་ལ་དེ་ནི་རྒྱ་ནག་ལ་ཡོད་པ་དེ་ང་ཚོ་ར་གསལ་བོ་འཕྲོད་ཀྱི་འདུག་རྒྱ་ནག་ལ་དུས་རབས་ལྔ་པ་ལ་དེ་ནི་ད་རྒྱུད་བླ་མ་དེ་བསྒྱུར་ཡིན་ལབ་དགོས་རེད་བ། དེ་བྱས་དེ་གི་ནི་དེའི་སྔོན་ནས་གི་ནི་ཡོད་བསྡད་ཡ་ཅིག་དེ་བྱས་དེ་ད་ཡིན་ན་དེ་ནི་གཏེར་གྱི་ཚུལ་དུ་བཤད་ཡ་དེ་གཅིག་བྱས་ན་དངོས་གནས་དག་སྣང་ཆེ་དྲགས་ནས་བཤད་མེད་འགྲོ། ག་རེ་ཟེར་ན་ང་ཚོ་གཅིག་དག་སྣང་ཆེ་འོང་དེ་ག་རེ་ཡིན་ན་ཡང་གཅིག་བླ་མའི་ཐུགས་རྗེ་གི་ང་ལ་གཅིག་རག་སོང་ཟེར་ཡ་འགྲོ་གཅིག་དེ་འདྲ་གཅིག་ཡོང་གི་ཡོད་རེད་བ། དེ་བྱས་དེ་དངོས་གནས་བཤད་ན་དཔེ་རང་རག་པ་ལ་ད་གཅིག་གཏེར་གྱི་ཚུལ་དུ་བཤད་ཡ་དེ་ག་རེ་ལབ་ན། དེ་གཏེར་གྱི་ཚུལ་ཡ་བཤད་སྟངས་ལ་ཁུངས་ཆུང་ཆུང་ཟིག་དེ་ནས་བཤད་ན། སྤྱིར་བཏང་བཙན་ཁ་བོ་ཆེ་ལབ་ཡ་དེ་ག་རེ་རེད་ལབ་ན། གཏེར་སྟོན་གྲྭ་པ་མངོན་ཤེས་ལབ་ཡ་གི་ཁོ་གི་དེ་ནི་སློབ་མ་ཆགས་བསྡད་ཡོད། གཏེར་སྟོན་གྲྭ་པ་མངོན་ཤེས་གཏེར་སྟོན་རེད་བ། དེ་ཅིག་འོང་དུས་ཁོ་གི་དེ་བཤད་སྟངས་དེ་ཅིག་གཏེར་གྱི་རྣམ་པ་ཅིག་ནས་དེ་བཤད་མིན་འགྲོ། འོ་དེ་འདྲའི་ཅིག་རེད་མ་གཏོགས་ཁྱོན་ནས་དེ་ནི་གཏེར་རང་དེ་ནི་གི་ཕལ་ཆེར་ཡིན་ས་མ་རེད་བསམ་སོང་འདྲ་བོ་ཅིག་ག་རེ་ལབ་ན་དེའི་སྔོན་དུ་ཡོད་དེ་ཡོད་རེད། དེ་ནས་ད་ལྟ་ང་ཚོ་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་དང་དེ་ནས་ད་ལྟ་སྔགས་དང་དེ་ནས་ད་ལྟ་རྒྱུད་བླ་མ་གི་དེ་ནས་བདེ་བར་གཤེགས་པའི་སྙིང་པོ་དེ་ཚོ་ཁྱད་པར་ཡོད་རེད། དེ་ཕལ་ཆེར་ཁྱད་པར་ཡོད་རེད་དྲན་གི་འདུག་ངས་བལྟས་ན། ཁྱད་པར་ཆེན་པོ་ཡོད་ཀྱི་རེད་དྲན་གི་འདུག་ག་རེ་ལབ་ན། ད་ལྟ་ངས་ད་ལྟ་གོང་དུ་བཤད་ཚར་ཡིན་པ། ད་རྒྱུད་བླ་མའི་ངོ་བོ་སྟོང་པ་ཁྱོན་བཤད་གི་འདུག་དྲན་གི་མི་འདུག་ངས་བལྟས་ན། ད་ལྟ་ང་ཚོ་གི་སྔགས་ལ་དེ་ཡར་སླེབས་འོང་དུས་ད་ལྟ་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཟེར་ནས་བཤད་གི་ཡོད་རེད་བ། ད་ལྟ་གི་ཀུན་མཁྱེན་ཆེན་པོ་འདྲ་བོ་ཡིན་ན་ཡང་། དེ་རྒྱུད་བླ་མའི་བསྟན་བཅོས་ཀྱི་དེ་ནི་དགོངས་པ་འགྲེལ་ཚུལ་དེ་ཚོ་ལ་དེ་ནི་ངོ་བོ་སྟོང་པ་རེད་ཟེར་ནས་ཁྱོན་ནས་བཤད་མི་འདུག་དྲན་གི་འདུག་ངས་དེ་ད་ལྟ་ཀུན་མཁྱེན་ཆེན་པོ་གི་ད་ལྟ་ད་རྒྱུད་བླ་མའི་བསྟན་བཅོས་དང་འབྲེལ་ས་གི་དེ་ནི་གཞུང་ཚང་མ་ཀློག་རེད་རེད་བ། བལྟས་རེད་རེད་བ། དེ་ལ་དེ་ནི་ད་དུང་ངོ་བོ་མི་སྟོང་པ་གསུང་གི་འདུག་ད་ལྟ་ཀུན་མཁྱེན་ཆེན་པོ་གི་ལན་ད། དེ་བྱས་དུས་ཡ་གི་སྔགས་ལ་ཡར་སླེབས་ཡོང་དུས་ད་ཀུན་མཁྱེན་ཆེན་པོ་གི་ད་ནི་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་རེད་ཟེར་ནས་གསུང་གི་ཡོད་རེད། དེ་བྱས་དུས་དེ་ཚོ་ཕལ་ཆེར་ཁྱད་པར་ཆེན་པོ་ཡོད་ཀྱི་རེད་དྲན་གི་འདུག་ཨོ། བསྟན་པ། ཨོ་ལགས་སོ། དེ་ནས་ད་ལྟ་ད་སྤྱི་ལྷན་པ་གི་མ་གསུངས་ཡོད། ད་ལྟ་ང་རང་ཚོ་གི་རྒྱུད་བླ་མ་ཟེར་ཡག་གི་ད་ད་ལྟ་ཟེར་བསྡད་ཡག་གི་ང་རང་ཚོ་གི་ཐོས་བསམ་བྱེད་བསྡད་ཡག་གི་ད་དེ་ཕལ་ཆེར་རྒྱུད་བླ་མ་དངོས་དེ་ད་མིན་པའི་བཟོ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་སོང་། ད་དེ་རྒྱུད་བླ་མ་ངོ་མ་བྱ་བ་ཟེར་དགོས་འདི་ད་ལྟ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ཡག་གི་ད་ལེགས་སྦྱར་སྐད་ཐོག་ལ་ཡོད་མཁན་དེ། ད་ད་ལྟ་ང་ཚོ་གི་མཐོ་འགྲེལ་ཟེར་བ་དེ་ལ་ངོས་བཟུང་དགོས་ཀྱི་འདུག་ཟེར་བ་ཕལ་ཆེར་དེ་འདྲ་ཅིག་གསུངས་ཡག་ཡིན་ས་རེད། དེ་འདྲ་ཡིན་དུས་སྐབས་སུ། ད་ང་ཚོ་གི་ད་ལྟ་ཚིགས་བཅད་ནང་ལོགས་ལ་ཡོད་ཡག་འཇོག་གི་ད་ལྟ་ང་ཚོ་ཐོས་བསམ་ནང་ལ་བྱེད་རྒྱུ་ཡོད་འཇོག་གི་མཇལ་རྒྱུ་ཡོད་འཇོག་གི་འདི་ནང་ལོགས་ལ། ཕ་གི་ག་རེ་ཟེར་དགོས། ད་ལྟ་འདི་མཐོ་འགྲེལ་ནང་ཡོད་ཡག་གཉིས་འདི་གཅིག་པ་ཆགས་དགོས་ཟེར་ར། ད་ད་ལྟ་མཐོ་འགྲེལ་ནང་ཡོད་ད་ཚིགས་བཅད་དེ་ད་ག་རང་ཡོད་དགོས་ཟེར་ར། དེ་ཡིན་དུས་ད་དེ་གཉིས་པོ་དེ་ངས་བསམ་ན། ཕལ་ཆེར་གཞུང་གཉིས་ལོགས་ཀ་ཡིན་པའི་བཟོ་འདྲ་བོ་ཅིག་ཡིན་ས་རེད་དྲན་གི། ད་ག་རེ་ཟེར་ན། གཅིག་དེ་ཁོ། ད་ག་རེ་ཟེར་དགོས། ཚིག་ལྷུག་དེ་གའི་ཚིགས་བཅད་ཀྱི་མ་དོན་མ་འདྲེས་དེ་བཟོ་འདྲ་བོ་ཅིག་རེད་དོ། དེ་ཡིན་དུས་ཁོ་གཞུང་གཅིག་ཡིན་གྱི་ཡོད་ན། ཁོ། ཚིག་ལྷུག་གི་དོན་དག་གཅིག་ཚིགས་བཅད་ཀྱི་དོན་དག་གཅིག་དེ་ཚིག་ལྷུག་གི་དོན་དག་རང་བསྟན་གྱི་ཟེར་ན། ཁོ། དགོས་ཡ་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ཁོ། གཞུང་དེ་གཉིས་ཡིན་ས་རེད་བསམ་སོང་། ད་ང་རང་གི་མཐོང་ཚུལ་དེ་རེད་ད། ཕ་གི་ནི་མཐོ་འགྲེལ་ནས་ཡོད་ཀྱང་འཇོག་དེ། གཅིག་དེ་འདྲ་ཡིན། དེ་གཉིས་པ་དེ་ད་དེ་འདྲ་ཟེར་དགོས་འདི་ང་ཚོ་ག་རེ་སླེབས་ཀྱི་ཟེར་ན། ད་ད་ལྟ་ང་ཚོ་གི་རྒྱུད་བླ་མ་ཟེར་ཡ་དེ། ད་ང་ཚོ་གི་བྱམས་པ་མགོན་པོས་མཛད་ཟེར་ཡ་དེ་ད་ཕ་རི་སྤང་རྒྱན་འདྲ་བོ་ཆགས་འགྲོ་གི་འདུག་ད་ཐོགས་མེད་ཀྱིས་མཛད་ཡིན་མིན་གྱི་ཐོག་ལ་ཁོ་མཐོ་འགྲེལ་ཐོགས་མེད་ཀྱིས་མཛད་ཡིན་མིན་གྱི་ཐོག་ལ་དོགས་པ་རང་སླེབས་དགོས་འདི་སྐབས་སུ་ད། དེ་ཙང་ད་དེ་ཡིན་དུས་ཁོ་དེ་འདྲ་བ་དེ། ད་ཁོ་ཐོགས་མེད་ཀྱིས་མཛད་པ་མ་ཡིན་པའི་གི་རྒྱུ་མཚན། རྒྱུ་མཚན་ག་རེ་རེད། ཐོགས་མེད་ཀྱིས་དེ་མཛད་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ད། ལགས་སོ། ད་ལྟ་དེ་དེ་རེད་ད། ད་ལྟ་ང་ཚོའི་མཐོ་འགྲེལ་ལབ་བསྡད་དེ་ལ་ག་འདྲ་ཅིག་ཡོད་རེད་ལབ་ན། ད་ལྟ་ང་ཚོ་རྒྱུད་བླ་མ་གི་ད་རྒྱུད་བླ་མ་ད་ལབ་གི་ར་རྩ་ཚིག་ཡོད། ད་ལྟ་མཐོ་འགྲེལ་ལབ་བསྡད་དེ་རྩ་ཚིག་ཚང་མ་ཡོད་རེད་ཁོ་གི་ནང་ལ། ད་རྩ་ཚིག་ཁ་ཤས་ལ་འགྲེལ་བ་ཟེར་དགོས་ན་འདྲ། ཚིག་ལྷུག་དེ་བར་ལ་ཡོང་གི་ཡོད་རེད། ཁ་ཤས་ལ་ཡོང་གི་ཡོད་མ་རེད། དེ་བྱས་དུས་ད་ལྟ་གི་ང་ཚོའི་རྒྱུད་བླ་མ་ལབ་བསྡད་དེ་ཆ་ཚང་བ་དེ་ག་ཡིན་ན་ནང་གི་ནང་ཡོང་གི་ཡོད་རེད་ན་མཐོ་འགྲེལ་དེའི་ནང་ལ་ཡོང་བསྡད་ཡོད་ད། མ་གཏོགས་དེ་ནི་གི་རྒྱུད་བླ་མ་ཁོ་རང་གི་རྩ་ཚིག་དེ་ཕ་གིའི་ནང་ལ་མེད་པ་ཡིན་ན་ད་དེ་ཨ་ལས་ཁ་ཁ་མིན་འགྲོ་ཟེར་ཡ་ཅིག་ཡོད་ར། དེ་མ་རེད་ད། ད་ལྟ་གི་དེ་ནི་གི་རྒྱུད་བླ་མ་ལབ་དེ་ཆ་ཚང་བ་དེ་གང་གི་ནང་ཡོང་དགོས་རེད། མཐོ་འགྲེལ་ནང་དེ་ག་རང་ཡོང་བསྡད་ཡོད། བྱས་ཙང་ད་དེ་རིང་དཔེར་ན་ང་ཚོ་འཇུག་པ་རང་འགྲེལ་ནང་ད་ག་རང་སླེབས་ཀྱི་ཡོད་ར། འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ད་ལྟ་འཇུག་པའི་གི་རྩ་བ་ཁོ་རང་ཏག་ཏག་མ་སླེབས་ཀྱི་ཡོད་ར། ཡིན་ན་ཡང་འཇུག་པའི་གི་རྩ་བ་ནང་ལོགས་ལ་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་རྩ་བ་ཁ་ཤས་ལ་འགྲེལ་པ་ཡོད་མ་རེད། ཡིན་ན་ཡང་རྩ་བ་ཁ་ཤས་ལ་འགྲེལ་པ་ཡོད་ཀྱི་ཡོད་ར། ཡིན་ན་གྲངས་གྲངས་ཡོད་རེད། ཡིན་ན་ད་དེ་ཁོ་འཇུག་པ་རང་འགྲེལ་དང་རྩ་བ་གཉིས་གཅིག་ཡིན་ཟེར་ན་ཁོ་ཟེར་ལོག་མ་རེད་བ། དེ་ཡིན་དུས་ཀྱི་མཐོ་འགྲེལ་དེ་དེ་འདྲའི་འདྲ་པོ་ཆགས་བསྡད་ཀྱི་ཡོད་ན། ཁོ་གཞུང་གཅིག་མ་ཡིན་པ་ངས་གཞུང་གཉིས་ཡིན་ས་རེད་ཟེར་ང་དེ་ཟེར་གོ་ད་ངས། མ་རེད། ང་ཚོ་གི་དེ་ནས་བསམ་བློ་བཏང་ཡ་དེ་ད་ལྟ་གི་དེའི་ནང་ལ་ཁ་ཤས་ལ་འགྲེལ་པ་འདུག་ཁ་ཤས་ལ་འགྲེལ་པ་མི་འདུག་དེའི་ཕྱི་ནས་ནི་ད་ལྟ་ཐོགས་འགྲེལ་དང་ག་ཚོད་རྒྱུད་བླ་མ་གཉིས་དེ་ཁ་ཁ་རེད་ཟེར་དེ་ལབ་དགོས་མ་རེད་ད། དེ་ལྟར་མ་རེད། ང་ཚོའི་དཔང་རྟགས་དེ་ཕྱི་ལོགས་ཀྱི་ཡིག་ཆ་དེ་འདྲའི་མང་པོ་ཅིག་རྙེད་ཡོང་དུས་དེའི་སྒང་ལ་ད་ལྟ་གི་རྒྱུད་བླ་མ་ལབ་བསྡད་ཡ་དེ་ལ་ད་ལྟ་ང་ཚོའི་ཐོགས་འགྲེལ་ལབ་འདི་ག་དེ་དེ་འབྱུང་གི་འདུག་ད་བོད་ལ་སླེབས་ཡོང་དུས་ནི་གཉིས་སླེབས་ཡོང་གི་རེད། ད་གཞན་དག་རྒྱ་ནག་རེད། ད་ལྟ་གི་ཡང་ད་ལེགས་བཤད་ཀྱི་ད་ལྟ་ཁོང་དང་རྒྱ་ནག་གི་ངོས་ནས་བཤད་ན་ད་ལྟ་རྒྱུད་བླ་མ་གི་བསྟན་བཅོས་གཉིས་དེ་ངོས་ནས་བཤད་ན་ག་རེ་ཟེར་རྒྱུ་རེད། བརྒྱུད་པ་འདྲ་བོ་ཚོ་ནི་བརྒྱུད་པ་དཔེ་ཁ་ཁ་རེད་ལབ་དགོས་རེད། ཁོ་ཚོ་གི་ག་རེ་ཟེར་ན་ཚིག་གི་ལ་གཏུག་འོང་ར། བརྒྱུད་པ་ཁ་ཁ་རེད་ལབ་དགོས་རེད། ཡིན་ན་ཡང་ཁོང་གཉིས་ཕྱོགས་གཅིག་ལ་འགྲོ་དགོས་རེད། ད་བོད་ལ་དེ་ནི་ད་གཉིས་སླེབས་ཡོང་གི་རེད། དེ་བྱས་དུས་དོགས་པ་ད་ཕལ་ཆེར་དེ་ནི་ཐོག་རྒྱུད་བླ་མའི་བསྟན་བཅོས་ལབ་བསྡད་དེ་དོན་དངོས་གནས་ཐོག་ལ་ད་ནི་ང་ཚོ་གི་ཐོགས་འགྲེལ་ལབ་བསྡད་དེ་མིན་འགྲོ་ཟེར་དགོས་རེད་མ་གཏོགས་བརྒྱ་ཆ་100་ད་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ག་རེ་ལབ་ན་ས་ལོ་སྟོང་ཕྲག་གཅིག་གི་སྔོན་གྱི་སྐད་ཆ་རེད། ང་ཚོ་གི་དེ་ནི་ཆ་ཚང་གཅིག་ཏུ་བཤད་ཐུབ་ཡ་ཡོད་མ་རེད། ཡིན་ནའང་ད་དེ་འདྲའི་བྱས་ནས་སྡོམ་འདྲ་པོ་ཞིག་བརྒྱབ་ཡོང་ན། ཨོ་རྒྱན་ནོར་བུ། ང་དྲི་བ་ཞུ་ཡ་དེ་ད་ལྟ་ཡིན། གཞུང་25་ནང་ལོགས་ལ་ད་ཀུན་མཁྱེན་ཆེན་པོ་གི་ག་ཟེར་ན་རྒྱུད་བླ་མ་དེ་ནི་ངེས་དོན་གཞུང་འདོད་རེད། བཀའ་བར་པ་དེ་ནི་དྲང་དོན་འདོད་ཡོད་ས་རེད། ད་དེའི་གི་མ་གཞུང་དེ་དྲངས་ཡོང་དུས་གྲུབ་མཐའ་མཛོད། ཡིད་བཞིན་མཛོད། སེམས་ཉིད་ངལ་གསོ། ཨ་ནི་ཟབ་དོན་གནད་ཀྱི་མེ་ལོང་ཟེར། ད་དེའི་གཞུང་དེ་ཚོ་མ་དྲངས་ནས་སྒྲུབ་ཡོང་འདུག་ལ། ད་ཟབ་དོན་གནད་ཀྱི་མེ་ལོང་ད་ལྟ་གོང་དུ་ཡང་ཕལ་ཆེར་གསུང་ཚུལ་བྱས་ན་དེ་ཡང་ཀུན་མཁྱེན་ཆེན་པོ་ཡིན་མིན་དེ་ཕལ་ཆེར་དོགས་པ་ཡོད་པའི་བཟོ་འདྲ་ཅིག་ཡང་གསུངས་སོང་། ཨ་ནི་གང་ལྟར་ཀྱང་ངས་ཞུ་ཡ་གཙོ་བོ་ག་རེ་ཟེར་ན། ནི་སྤྱིར་བཏང་རྫོགས་ཆེན་གྱི་ད་ང་ཚོ་དཔེར་ན་བཤད་ཡོང་དུས་དེ་ཚོ་སྐབས་སུ་ལ་དབུ་མ་པ་དེ་ཨ་ནི་ཁོ་ཆད་མཐར་ལྷུང་འགྲོ་གི་རེད་ཟེར་དེ་ཚོ་གསུངས་ཡོད་རེད་བ། དེ་ཚོ་གསུང་ཚུལ་བྱས་པ་ཡིན་ན་ཡང་ཅིག་གསུང་ཡ་འདྲ་ཅིག་ཕལ་ཆེར་ཁ་ཟེར་རྒྱུད་ས་སྐྱ་དེ་དབུ་མ་ཐལ་འགྱུར་བ་ཁས་ལེན་གྱི་མེད་པའི་བཟོ་འདྲ་ཅིག་དེ་འདྲ་བྱས་ན་ཡང་བཀའ་བར་པ་དེ་ཡང་ཕལ་ཆེར་ཅི་ཟེར་དྲང་དོན་ཡིན་པའི་བཟོ་འདྲ་ཅིག་དེ་ཡང་ཕལ་ཆེར་བཤད་ཡ་ཡོད་ས་རེད་ན་སྤྱིར་བཏང་དྲན་འདུག་ར། ད་ཡིན་ན་ཡང་ད་ལྟ་གི་ཁྱེད་ཀྱི་འདི་གཉིས་མ་གཞུང་དྲངས་དེ་ཡིད་བཞིན་མཛོད། སེམས་ཉིད་ངལ་གསོ་དེ་ཚོ་ཚང་མ་དེ་ག་དུས་བཤད་པའི་སྐབས་སུ་རེད་ན་ཟེར་ན་གཙོ་བོ་སྔགས་བཤད་པའི་གི་སྐབས་ལ་ཨ་ནི་ཁོ་རིགས་རྣམ་གཞག་དེ་བཤད་ནས་དེའི་གི་དབང་དུ་བྱས་ནས་ད་ངེས་དོན་འདོད་འདུག་ཟེར་དེ་འདྲའི་འདྲ་པོ་ཅིག་ཕལ་ཆེར་ཡིད་བཞིན་མཛོད་རེད། སེམས་ཉིད་ངལ་གསོ་རེད། དེ་དྲང་དོན་གྱི་དཔེར་ན་སེམས་ཉིད་ངལ་གསོ་གི་དྲང་ངེས་རྣམ་གཞག་བཤད་ཡ་དེ་ཡང་མདོ་གཞི་བཞག་བྱས་ནས་དྲང་ངེས་རྣམ་གཞག་ཟེར་ཅིག་བཤད་ཡོད་མ་རེད་བ། དེ་ག་ནང་བཞིན་འདི་ཉིད་ཡིད་བཞིན་མཛོད་ཀྱི་ད་ལྟ་རིགས་ངེས་དོན་འདོད་ཟེར་དེ་ཚོ་ཡང་སྔགས་བཤད་པའི་གི་ཁ་ཐུག་ལ་ཡོང་རྒྱུ་ཞིག་རེད་འདུག་བ། དེ་ག་ནང་བཞིན་ད་ཟབ་དོན་གནད་ཀྱི་མེ་ལོང་ཟེར་དེ་ཡང་རྫོགས་ཆེན་གྱི་གཞུང་ཅིག་དེ་འདྲའི་ཆགས་བསྡད་རེད་འདུག་མ་གཏོགས་ཡང་མདོ་བཤད་པའི་གི་གཞུང་རང་རྐང་ཚུགས་པ་དེ་འདྲའི་རེད་མི་འདུག་བ། ད་མདོ་གི་ཚིག་མང་པོ་ཅིག་སྔགས་བཤད་ཡོང་དུས་སྐབས་སུ་ཡོང་གི་རེད་དེ། དེ་བཀྲལ་ཡོང་དུས་ཡང་མདོ་བཤད་སྟངས་བཀྲལ་དགོས་ཡ་དང་ནི་སྔགས་བཤད་སྟངས་བཀྲལ་ཡ་གཉིས་ཡང་དེ་ཁ་ཁ་ང་ཚོ་ཡོང་དུས་རེད་བ། ད་དེ་སྐོར་ལུང་མང་པོ་ཅིག་ཀུན་མཁྱེན་ཆེན་པོ་རེད། དེ་ག་ནང་བཞིན་འཇམ་མགོན་མི་ཕམ་རིན་པོ་ཆེ་དེ་ཚོ་གིས་དྲངས་ཡོད་རེད། དེ་བྱས་ནས་ང་ཚོ་གི་དཔེར་ན་གསང་སྙིང་གི་གཞུང་མང་པོ་ཅིག་ཡ་རྫོགས་ཆེན་གྱི་སྐབས་སུ་ལ་དྲངས་ཡོད་རེད། དེ་ག་ནང་བཞིན་གསང་སྙིང་ཁོ་རང་གི་ལུང་ལ་དྲངས་ཡོད་རེད། ད་དེ་འདྲའི་འདྲ་པོ་བྱས་ཡོང་དུས་ངས་དོན་དག་ག་རེ་ཞུ་དགོས་རེད་ཟེར་ན། གཞུང་དེ་ཚོ་ནང་ལོགས་དྲང་དོན་ཡིན་ཟེར། བཀའ་བར་པ་དྲང་དོན་ཡིན་བསྟན་པ་ཙམ་ཅིག་གིས་ཨ་ནི་མདོ་གཞི་བཞག་པའི་གི་ཨ་ནི་བཀའ་ཐ་མ་དེ་དྲང་དོན་ཡིན་པ་སྒྲུབ་ཡ་ཏོག་ཙམ་དཀའ་ལས་ཡོད་ས་རེད། འོ་དེ་གི་རྒྱབ་ལྗོངས་འདྲ་པོ་དེ་ཏོག་ཙམ་ལུང་དེ་གི་འདང་མི་འདུག་བསམ་པ་འདྲ་ཅིག་འོ་ད་དེ་ཅིག་ཡིན། ག་རྩིས་པ་དེ་འདྲ་ཡིན་པ་ཡིན་ན། ནི་མི་ཕམ་རིན་པོ་ཆེ་གིས་ཀུན་མཁྱེན་ཆེན་པོ་དེ་འདྲ་འདོད་ཀྱི་རེད་ཟེར་བའི་དགོངས་པ་དེ་ག་བ་ལ་བཞེས་ཡིན་ས་རེད། འོ་དེ་ཡིན་ངེས་ཀྱི། ལགས་སོ། ད་ལྟ་ངས་དེ་དེ་ག་རང་ཞུས་ཡོད་རེད་ད། མི་ཕམ་རིན་པོ་ཆེ་ནས་བཟུང་སྟེ་ནི་པོ་ཏི་ནས་བཟུང་སྟེ་ནི། དེ་ནས་ད་ཀུན་མཁྱེན་ཆེན་པོ་གི་ག་རེ་ལབ་ན། ཀུན་མཁྱེན་ཆེན་པོའི་གསུངས་པ་ནང་བཞིན་འདྲ་བོ་ཟེར་ཕལ་ཆེར་མི་ཕམ་རིན་པོ་ཆེ་འདི་འདྲས་གསུངས་ཡོད་རེད་རོ། དེ་བྱས་དུས་བཀའ་བར་པ་དང་ཨ་ནི་ཐ་མ་གཉིས་ཀ་ངེས་དོན་ལ་དེ་ནི་འདོད་དགོས་དགོས་རེད་ཟེར། དེ་ནི་གཅིག་ངེས་དོན་ལ་འདོད་ན་ཨ་ནི་གཅིག་དྲང་དོན་དུ་ཨ་ནི་བཞེད་དགོས་ཡོད་མ་རེད་ཟེར། ཨ་ནི་དེ་འདྲས་གསུངས་ཡོད་རེད། ཡིན་ན་ཡང་ད་མི་ཕམ་རིན་པོ་ཆེ་གི་ག་རེ་ཟེར་གྱི་གཞུང་ད་ལྟ་ཀུན་མཁྱེན་ཆེན་པོའི་གཞུང་གང་ལ་གཏུགས་རེད་ལབ་ན་དེ་དྲང་པོ་བཤད་ན་ང་ལ་བཤད་ཡ་མེད། རེད་བ། ཡིན་ན་ཡང་ད་ལྟ་ད་ག་ཟེར་ཡ། ཀུན་མཁྱེན་ཆེན་པོ་གི་རེད་བ། ནི་བཀའ་བར་པ་དེ་ངེས་དོན་ལ་འདོད་དགོས་ན་ང་ཚོ་ངེས་དོན་ལ་འདོད་གི་འདུག་ལབ་ཡ་གི་ཁུངས་གཅིག་རག་དགོས་རེད་བ། ང་འདྲ་ཡིན་ན་ད་ལྟ་དེ་རག་ཡོད་མ་རེད། ག་རེ་ལབ་ན་ཕྱོགས་མང་པོ་ཅིག་ནས་གང་ནས་བལྟས་ན་ཡང་གཅིག་བཀའ་བར་པ་དེ་བཀའ་ཐ་མ་ལས་མར་འོག་ལ་མར་བཞག་བཞག་ཡིན་ནོ། ཁྱད་པར་དུ་དེ་ནས་དེ་རེད་ད། སྔགས་དང་དེ་འདྲའི་སྐད་ཆ་ཡོད་མ་རེད་ད། ད་ལྟ་གི་བཀའ་བར་མཐའ་གསུམ་བཤད་ཡོང་དུས་དབང་པོ་དེ་ནས་རྟུལ་པོ། དབང་པོ་འབྲིང་། དབང་པོ་རྣོན་པོ་བྱས་ནས་དེ་གསུམ་ལ་བཞག་ནས། དབང་པོ་རྟུལ་པོ་དེ་ལ་བཀའ་དང་པོ། དབང་པོ་འབྲིང་དེ་ལ་བཀའ་བར་པ། ཨ་ནི་དབང་པོ་རྣོན་པོ་དེ་ལ་དེ་ནི་བཀའ་ཐ་མ་བཞག་ཡོད་རེད། དེ་སྔགས་དང་དེ་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་འདྲ་བྱས་དུས་ད་དེ་ལ་ངས་ལུང་ཚང་མ་ད་ལྟ་རག་རག་མི་འདུག་ཡི་གེ་ཆུང་ཆུང་རེད་འདུག་ དེ་བྱས་དུས་གང་ལྟར་ཀྱང་ལུང་ངས་དེ་ལ་མང་པོ་ཅིག་དྲངས་ཡོད་ད། དེ་ག་རེ་ལབ་ན། དེ་ནམ་རྒྱུན་བཤད་དེ་ཡུལ་གཞན་མཛོད། གྲུབ་མཐའ་མཛོད། སེམས་ཉིད་ངལ་གསོ། དེ་ཚང་མ་བསྟན་འོང་དུས་ཀྱི་ནི། ད་བཀའ་བར་པ་ངེས་དོན་ལ་འདོད་ན་ངེས་དོན་འདོད་པའི་ཀུན་མཁྱེན་ཆེན་པོ་དེ་ཚིག་ཟིག་ང་ཚོས་རག་དགོས་རེད་བ། དེ་ཕལ་ཆེར་དེ་ནི་ངས་འདི་ན་ཉེ་ས་མ་རེད་བསམ་གི་འདུག་ཚུལ་ཁྲིམས་རྡོ་རྗེ། ལགས་སོ། སློབ་དཔོན་མཆོག་ལ་ནི་དྲི་བ་ཅིག་ཞུ་ཆོག་པ་བྱས། ངའི་དྲི་བ་དེ་དེ་ཡིན། སློབ་དཔོན་ད་ལྟ་ང་རང་ཚོ་གི་རྒྱུད་བླ་མ་གི་དགོངས་པ་དེ་མར་བཀྲལ་འོང་དུས། ད་ལྟ་ང་རང་ཚོ་མདོ་སྔགས་མཚམས་སྦྱོར་གྱི་གཞུང་རེད་ཟེར་ཅིག་གསུངས་གནང་གི་འདུག་ཨ་ལ། དེ་ནི་ང་རང་ཚོ་གི་རྒྱུད་བླ་མ་གི་མདོ་སྔགས་མཚམས་སྦྱོར་གྱི་གཞུང་རེད་ཟེར་ཡ་དེ། ད་ང་རང་ཚོ་སྔ་འགྱུར་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་འདི་ཚོ་ལ་དེ་ཚོ་གི་རེད་ཟེར་ནས་གསལ་ཁ་ནི་ཅིག་ཡོད་དམ་མེད། ཨ་ནི་གཅིག་ལ་ཨ་ནི་ང་རང་ཚོ་གི་ད་ལྟ་ནི་རྒྱུད་བླ་མ་དེ་ང་རང་ཚོ་གི་སྔ་འགྱུར་རང་ལུགས་ཀྱི་ད་མཁས་པ་འདི་ཚོ་གི་སྔགས་བླ་མེད་ཀྱི་ལྟར་དུ་དགོངས་པ་བཀྲལ་མཁན་བྱུང་ཡོད་དམ་མེད། དྲི་བ་གཉིས་དེ་ཡིན་ནོ། ལགས་སོ། ད་ལྟ་དེ་མུས་པ་རིན་པོ་ཆེ་གིས་དེ་ནི་མདོ་སྔགས་མཚམས་སྦྱོར་གྱི་གཞུང་ལ་དེ་འདྲའི་ཅིག་ནས་འཇོག་གི་རེད་ཟེར་ཕལ་ཆེར་དེ་འདྲའི་ཅིག་གསུངས་ཡོད་རེད་བསམ་སོང་། ད་དེ་མདོ་སྔགས་མཚམས་སྦྱོར་དང་ད་དེའི་སྐོར་དེ་གཙོ་བོ་དེ་ནི་བཀའ་བརྒྱད་དང་དེ་ག་ནང་བཞིན་གྱི་བོ་དོང་པཎ་ཆེན་དང་ད་དེ་ཚོའི་གྲས་དེ་གི་དེ་ནི་ད་ལྟ་རྒྱུད་བླ་མ་དེ་ཡ་སྔགས་ལ་དེ་ནི་བཀྲལ་འགྲོ་ཡ་འདྲ་བོ་ཟིག་གི་དེ་འདྲ་ཡོང་གི་འདུག་རེད་བ། དེ་ནི་ཁྱད་པར་དུ་དེ་ནི་མདོ་སྔགས་ཀྱི་འགྲེལ་བ་འདྲ་བོ་དེ་གཙོ་བོ་བོ་དོང་པཎ་ཆེན་གྱིས་དཔེ་མ་སྲིད་ཁ་གསལ་པོ་གསུངས་འདུག་རེད་བ། དེ་ནི་ག་རེ་ཟེར་ན་རྒྱུད་བླ་མ་དེ་མདོ་དང་སྔགས་གཉིས་ཀྱི་དེ་ནི་ད་འབྲེལ་ལམ་འདྲ་བོ་ཅིག་རེད་ཟེར་ནས་དེ་འདྲ་ངས་དེ་ལ་ཕལ་ཆེར་ཚིག་ཉུང་ཉུང་ཟིག་དྲངས་བཞག་ཡོད་བསམ་སོང་། དེ་འདྲ་ཅིག་གསུངས་བཞག་འདུག་དེ་མ་གཏོགས་དེ་ནི་ང་ཚོ་སྔ་འགྱུར་རང་ལུགས་ལ་དེ་མདོ་སྔགས་མཚམས་སྦྱོར་གྱི་གཞུང་ད་མུས་པ་རིན་པོ་ཆེ་གིས་གསུངས་རེད་མ་གཏོགས་དེ་ཀུན་མཁྱེན་ཆེན་པོ་གིས་དེ་འདྲ་གསུངས་བཞག་ས་ཟིག་ཕལ་ཆེར་མི་འདུག་བསམ་སོང་། ཡིན་ན་ཡང་ད་དེ་ག་རེ་ཟེར་རྒྱུ་རེད། མདོ་དང་སྔགས་གཉིས་ཀྱི་སྤྱིར་བཏང་དེ་ནི་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཀུན་མཁྱེན་ཆེན་པོ་འདྲ་བོ་ཟིག་ཡིན་ན་ད་བཀའ་དང་པོ་དང་བཀའ་བར་པ་དང་བཀའ་ཐ་མ་གསུམ་གྱི་ནང་ནས་བཀའ་ཐ་མ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད་ད། ངེས་དོན་མཐར་ཐུག་པ་ཟེར་ནས་རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་གི་དེ་ནི་དེ་འདྲའི་ཅིག་ལྟ་ཡོང་ན་སྔགས་ཀྱི་ནང་གི་ག་རེ་ཟེར་རྒྱུ་རེད། གཞི་ལས་གཞི་སྣང་འཆར་ཚུལ་དང་དེ་ནི་དེ་ཚོའི་གྲས་དེ་ད་རྒྱུད་བླ་མ་དང་འབྲེལ་བ་ཡོད་པ་ད་གསལ་པོ་གསལ་རྐྱང་རེད་བ། ཕལ་ཆེར་རྒྱུད་བླ་མ་དེ་ལས་ཚུར་དེ་ནི་ག་རེ་ཟེར་རྒྱུ་རེད། ང་ཚོ་གི་དེ་ནི་གཞི་ལས་གཞི་སྣང་འཆར་ཚུལ་དང་དེ་ནི་གཞི་གཏན་ལ་དབབ་སྟངས་ཟེར་བ་ར་དེ་ཚོ་ཚང་མ་དེ་གཞི་ད་ལྟ་དེ་བཞིན་གཤེགས་པའི་སྙིང་པོ་གཏན་ད་ལྟ་རྒྱུད་བླ་མ་གི་གང་ལྟར་གྱི་དགོངས་པ་ལེན་ད་དེ་ནི་ཚུར་བྱུང་བཞག་གི་འདྲ་བོ་ཅིག་དེ་འདྲའི་གི་འབྲེལ་བ་དཔེ་ཆེན་པོ་ཅིག་ཡོད་ས་རེད། དེ་རེད་མ་གཏོགས་ཡང་དམིགས་བསལ་གྱི་དེ་ནི་ག་རེ་ཟེར་རྒྱུ་རེད། དེ་མདོ་སྔགས་མཚམས་སྦྱོར་གྱི་གཞུང་རེད་ཟེར་ཀུན་མཁྱེན་ཆེན་པོ་གིས་དེ་འདྲའི་གསུངས་བཞག་ས་ཕལ་ཆེར་མི་འདུག་བསམ་སོང་། པད་མ་རྒྱལ་མཚན། ལགས་སོ། ངའི་དྲི་བ་དེ་དེ་ཡིན། ད་ལྟ་ད་ཁྱེད་ཀྱིས་གསུངས་སྟངས་བྱས་ན་ད་ལྟ་འདི་འདྲ་རེད་དོ། དཔེར་ན་རྒྱུད་དངོས་གནས་བྱས་ན་ད་རྒྱུད་བླ་མ་གི་རྒྱུད་ད་རྒྱུད་ལ་ཐོག་འགྲེལ་དེ་དང་ད་ལྟ་ང་ཚོ་བཤད་རྒྱུ་རྒྱུད་བླ་མའི་གི་ད་རྩ་བ་དེ་གཉིས་ད་གང་ལྟར་ཁ་ཁ་འདྲ་བོ་ཅིག་མེད་ཀྱི་དུས་དངོས་གནས་གཅིག་ད་རྩོམ་པའི་དུས་ན་ཡང་དུས་མཉམ་དུ་རྩོམ་བྱ་རྒྱུ་ད་དེ་འདྲའི་འདྲ་བོ་ཅིག་ཆགས་རེད་ཟེར་དེ་འདྲའི་གསུངས་འདུག་ད་ང་རང་དཔེར་ན་རྒྱུད་ལ་ཐོག་འགྲེལ་ཀློག་པའི་གོ་རིམ་ལས་ད་ལྟ་ང་ཚོ་ཁྱེད་ཀྱིས་གཟིགས་ཡོད་ཀྱི་རེད། ཡང་གང་ནས་ཟེར་ན། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཀྱང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དེའི་འགྲེལ་པའི་གི་ཁ་ཐུག་དེ་ལ་རྒྱུད་ལ་ཐོག་འགྲེལ་ནང་ལ། ཁོ་གཉིས་ད་ད་ལྟ་རྒྱུད་ལ་ཐོག་འགྲེལ་དེ་གི་རྩ་བ་གཅིག་འགྲེལ་གྱི་ཡོད་པ་དེ་ཧ་ཅང་གི་ཚིག་གསལ་པོ་ཡོད་རེད་ལ། དེ་ད་ཁོ་རང་ཁོ་རང་གི་རྩ་བ་དེ་འགྲེལ་གྱི་ཡིན་པ་འགྲེལ་གྱི་ཡོད་པ་ཅིག་ད་རྣམ་པ་རྩ་ནས་སྟོན་གྱི་ཡོད་མ་རེད། གང་ལྟར་ཚིག་དེ་ག་འདྲས་བྱས་ཡོད་རེད་ཟེར་ན་འདི་འདྲས་བྱས་ཡོད་རེད་བ། ད་ལྟ་སྙིང་པོ་འདིར་ཚིགས་བཅད་གཅིག་པུ་འདི་ཉིད་གཏན་ཚིགས་གསུམ་གྱི་དམ་བཅའ་གཅིག་གྲུབ་པ་འདིའི་གནས་སྐབས་གསུམ་དུ་མ་ཕྱེ་ན་ལེའུ་དང་པོ་འདིའི་སྐབས་སུ་གོ་བ་ལོག་པ་བཤད་པ་མང་པོ་འབྱུང་ཉེན་ཡོད་དེ། ལེའུ་དང་པོ་འདི་མན་ཆད་ཚིགས་བཅད་གཅིག་པུ་འདི་འབའ་ཞིག་གི་རྒྱས་བཤད་ཡིན་པ་ཤེས་པར་ཡིན་པའི་ཕྱིར་རོ་ཟེར་གྱི་ཡོད་ད། འདིའི་གི་དེ་ནས་འགྲེལ་ཡོང་དུས་དེ་འདྲས་བྱས་འདུག་ཅེ་ན་ད་ཁོ་དཔེར་ན་རྩ་བ་གཅིག་ལ་དེ་ནས་ཁོ་རང་གི་འགྲེལ་བཤད་རྒྱག་གི་ཡོད་པ་དང་དེ་རུ་གི་ད་རྩ་བ་འགྲེལ་བཤད་རྒྱག་ཚུལ་དེ་ཡང་ཁོ་རང་གི་རྩོམ་བྱ་རྒྱུ་གི་རྩ་བ་མ་ཡིན་པ་དེ་ད་འདིའི་ཚིག་དེ་གི་ཨ་ནི་གསལ་ཁ་ཅིག་འདོན་གི་མི་འདུག་ཨེ་ཟེར། ད་ཁྱེད་རང་གི་དེ་ནས་དགོངས་ཚུལ་འདྲ་བོ་ཅིག་ག་འདྲས་ཡོད་རེད་ཟེར་དེ་རེད། ལགས་སོ། ངས་ད་ལྟ་གོང་དུ་ཞུས་ད་ཟིན་པ་ནང་བཞིན་རེད་བ། ད་དེ་ལས་དམིགས་བསལ་གི་ག་རེ་ལབ་ན། ད་ངས་ད་ལྟ་ཀློག་ཡ་མང་ཤོས་འདྲ་བོ་དེ་ད་ལྟ་ཐོག་འགྲེལ་ཀློག་ཡིན་ར། ཅིག་དེ་འདིའི་སྒང་ནས་དེ་ཅིག་ཁ་གསལ་པོ་འདྲ་བོ་རག་བསམ་ནས། ཡིན་ན་ཡང་དེ་ནས་ད་ད་ལྟ་ག་རེ་ཟེར་རྒྱུ་སྤྱིར་བཏང་ད་ནི་སྤྱིའི་དཔང་རྟགས་ཅིག་ནང་གི་ཁོ་རང་དེ་འདྲས་བྱས་ནས་ལྟ་ཡོང་ན་ཡང་། ད་དོན་དངོས་གནས་ཐོག་ལ་ད་ཅིག་རྩ་བ་དེ་མཛད་པ་པོ་གཞན་དག་ཅིག་ཨ་ནི་དེ་ལ་དེ་ནས་མི་གཞན་དག་ཅིག་གིས་འདི་འགྲེལ་པ་མཛད་བཞག་རྒྱུ་འདྲ་བོ་ཅིག་རྣམ་པ་དེ་ནས་གནང་གི་མི་འདུག་ཟེར་ཏེ་ད་གོང་དུ་ཞུས་པ་ནང་བཞིན་རེད་བ། དེ་ནས་ད་ལྟ་ཚིག་དེ་ལ་ཁྱེད་རང་གིས་དེ་ལ་དེ་ནས་དགོངས་པ་ཕལ་ཆེར་བྲལ་བསྡད་ཡོད་ས་རེད་ཟེར་དེ་ལབ་གི་འདུག་རེད། དེ་འདྲའི་དུ་མང་པོ་ཡོང་གི་རེད། དེ་མ་དགོས་རྩ་ཚིག་ཁོ་རང་ལ་ཡོང་གི་རེད། ཚར་གཉིས་རེ་སླེབས་གི་རེད། དེ་ད་ལྟ་ང་ཚོ་རྩ་ཚིག་དེ་ལ་དེ། རྩ་ཚིག་དེ་ལ་ཡོད་ར། དང་པོ་གཅིག་བཤད། ཡང་བསྐྱར་དེའི་དགོངས་པ་བཀྲལ་ནས་ཡང་བསྐྱར་གཉིས་པ་ཞིག་བཤད། ཡང་བསྐྱར་གསུམ་པ་ཞིག་བཤད་དགོས་རེད། རྩ་ཚིག་ཁོ་རང་ལ་ལན་ད། རྩ་ཚིག་ཁོ་རང་ལ་ཕལ་ཆེར། དཔེར་ན་དེ་ནི། ད་ལྟ་ང་ཚོ་དཀོན་མཆོག་གསུམ་འདྲ་བོ་ཟིག་ཡིན་ན་དང་པོ་ཚིག་རིང་གི་སྒོ་ནས་གཅིག་བཤད། དེ་ནས་ཚིག་ལྷུག་སྒོ་ནས་གཅིག་བཤད། དེ་ནས་ཡང་དེ་ལ་ཡང་བསྐྱར་འགྲེལ་བ་འདྲ་བོ་གཅིག་ལ་ཡང་གཏན་ཚིགས་ཀྱི་སྒོ་ནས་གཅིག་བཤད། ཚར་གསུམ་བཞི་དེ་འདྲ་བཤད་དགོས་རེད། ཨོ། རྒན་སོང་། ཨོ་ལགས་སོ། དེ་ནི་ད་ཅིག་བྱས་ན་ངའི་གི་དོགས་པ་དེ་བརྩམས་ཆོས་ནང་ལ་གསལ་པོ་བྱས་ནས་བཀོད་ཡོད་མདོག་ཁ་པོ་རེད། དེ་དགོངས་དག་ངས་བརྩམས་ཆོས་ཀློག་ཡ་རག་མ་སོང་། ཡིན་ན་ད་ང་རང་དོགས་པ་ཆེན་པོ་འདྲ་བོ་ཅིག་ལ་ད་ལྟ་འདི། ད་ལྟ་རྗེ་རིན་པོ་ཆེ་གི་བླ་མ་ཆོས་རྗེ་དོན་གྲུབ་རིན་ཆེན་དེ་གི་བརྩམས་ཆོས་ཀྱི་རྒྱུད་བླ་མའི་འགྲེལ་བ་དེ་དང་ད་ལྟ་ང་ཚོ་ཀུན་མཁྱེན་ཆེན་པོ་གི་ད་བརྩམས་ཆོས་རེད་ཟེར་དེ་གཉིས་དེ་ངས་ཅིག་མགོ་མཇུག་ཆ་ཚང་ཀློག་ཡ་རག་མ་སོང་སྟེ་ཅིག་ལྟ་ཡིན་ཏེ་དཔེ་ཧ་ལས་པོ་གི་འདྲ་བོ་ཡོད་བསྡད་རྒྱུ་ཅིག་རེད་འདུག་ཡིན་ན་ཡང་ད་ཀུན་མཁྱེན་ཆེན་པོ་གི་གསུང་དང་ད་མ་འདྲ་ས་འདྲ་བོ་ཅིག་ལ་ངས་ག་རེ་མཐོང་སོང་ཟེར་ན་ཁྱེད་ཀྱིས་དེ་གཟིགས་ཡོད་ཀྱི་རེད། ད་ད་ལྟ་ང་ཚོ་སྤྲིན་དང་རྨི་ལམ་གྱི་རྒྱུ་དེ་དང་དེ། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་པ་ཞེས། གསུངས་ཏེ་ཡང་དེ་སྦྱར་ནས་སེམས་ཅན་ལ། སངས་རྒྱས་སྙིང་པོ་ཡོད་ཀྱི་ཅི་སྟེ་གསུངས་ཟེར། དེ་དགོངས་པ་འགྲེལ་སྟངས་དེ་ཆོས་རྗེ་དོན་གྲུབ་རིན་ཆེན་དེ་རྗེ་རིན་པོ་ཆེའི་འགྲེལ་བཤད་རྒྱག་སྟངས་དང་དཔེ་འདྲ་བོ་ཅིག་གསུངས་འདུག་བསམ་སོང་། ད་དེ་ངས་ད་ལྟ་སྔ་མ་ལྟ་རྒྱུ་རེད། ད་ལྟ་ཁ་ཐུག་དྲན་ནས་ལྟ་རྒྱུ་དེ་མ་རེད་དེ་ར། ག་ཟེར་ནས་གཞན་པ་དེ་ཚོ་གིས་བཀའ་བར་པའི་སྐབས་ལ་ཨ་ནི་སྟོང་ཉིད་དེ་རྒྱས་པ་བཤད་བྱས་ནས་ད་ཡང་ཡང་བསྐྱར་རྒྱུད་བླ་མ་གི་སྐབས་ལ་ག་རེ་བྱས་ནས་སྟོང་ཉིད་བཤད་རེད་ལབ་དུས་དེ་གི་རྐྱེན་སྤོང་གི་ཚུལ་དུ་ཉེས་པ་ལྔ་སྤོང་རེད་ཟེར་ཡ་དེ་འགྲེལ་བཤད་རྒྱག་གི་འདུག་དེ་ནས་ད་ལྟ་དེ་ནང་ལ་དེ་འདྲ་བོ་འདྲ་གསུངས་སོང་ཟེར། ང་ཚོ་ནང་གི་ཡ་གི་ད་ཅིག་སྤྲིན་དང་རྨི་ལམ་ནང་བཞིན་བྱས་ནས་ཚང་མ་སྟོང་ཉིད་རེད་ཟེར། ཡང་བཀའ་ཐ་མའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་ཟེར་ཡོད་ཟེར་ནས་ག་རེ་བྱས་ནས་གསུང་གི་རེད་ཟེར། དེ་གཉིས་དགོངས་པ་འགྲེལ་སྟངས་རང་ལུགས་དང་མི་འདྲ་བ་ཆེན་པོ་ཅིག་ཡོད་དེ་ར། ད་ལྟ་དོན་གྲུབ་རིན་ཆེན་གྱིས་དེ་དེ་འདྲ་ཅིག་འདུག་ཨ་ནི་ཀུན་མཁྱེན་ཆེན་པོ་གིས་ད་ལྟ་རིགས་ཟེར་ཡ་ཅིག་འདུག་ད་དེ་ཡིན་ན་མེད་ན་ད་དེ་ནང་ལོགས་ལ་དེ་འདྲ་འགྲེལ་གྱི་འདུག་བས་ཟེར། ད་དེ་སྔ་མ་སྟོང་ཉིད་རྒྱས་པ་བཤད། ཡང་བསྐྱར་འདི་ནང་ལ་ད་སྟོང་ཉིད་ཨ་ནི་ག་རེ་བྱས་ནས་བཤད་ཀྱི་རེད་ཟེར་ནས་དོགས་སྤོང་དེ་གནང་གི་འདུག་བས་མི་འདུག་ཟེར། ཨ་ནི་ད་ལྟ་སློབ་དཔོན་ཐོགས་མེད་ཁོ་རང་གི་ཐོགས་འགྲེལ་ནང་ལོགས་ལ་ཨ་ནི་དེ་གི་ཚིག་དེ་གསལ་ཁ་བསྟན་གྱི་འདུག་བས་ཟེར། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རྒྱུད་བླ་མ་ཁོ་རང་ནང་ལོགས་ལ་སྟོང་ཉིད་ཟེར་ཡ་དེ་ད་ལྟ་དབུ་མ་རྩ་བ་ཤེས་རབ་ལ་སོགས་པ་དབུ་མ་རིགས་ཚོགས་སྐབས་ནས་བཤད་རྒྱུ་གི་སྟོང་ཉིད་དེ་ད་ད་རྒྱུད་བླ་མ་གི་དངོས་སུ་མ་གསལ་པོ་བྱས་ནས་མ་གསུངས་པ་དེ་ད་བར་ང་ཚོ་ཕལ་ཆེར་ལྟ་ན་ཧ་གོ་གི། ད་དེ་སྟོང་པ་ཟེར་བ་ཚིག་འདྲ་བོ་ཅིག་རེད་མ་གཏོགས་དོན་དག་དཔེ་དེ་ཁ་ཁ་རེད་དོ། དེ་འདུག་མི་འདུག་ཟེར་གྱི་འོ་དེ་ཅིག་གསུང་རོགས་གྱིས། ལགས་སོ། ད་ལྟ་མཁན་པོ་གི་སྤྲིན་དང་མི་མཐུན་རྒྱུ་བཞིན་དེ་དང་དེ། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་པ་ཞེས། ཨ་ནི་དེའི་ཁ་ཐུག་དེ་ཕ་གི་ག་རེ་ཟེར་གྱི་རེད་གོ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་གསུང་སྟངས་དང་ནམ་རྒྱུན་ང་ཚོའི་གསུང་སྟངས་དེ་ནི་མཐུན་གྱི་མ་རེད། དེ་བྱས་དུས་ད་ལྟ་བློ་གྲོས་མཚུངས་མེད་ཀྱིས་དེ་ལ་ག་འདྲ་གསུང་གི་འདུག་གི་ལ་རེད་བ། ད་དེ་ངས་ཨ་ལས་འོང་ད་ལྟ་འདི་ཀུན་མཁྱེན་ཆེན་པོ་རེད་ཟེར་ཡ་དེ་མཚན་བྱང་བློ་གྲོས་མཚུངས་མེད་ཡིན་ས་ར། འོ་ད་དེ་ངས་ཧ་གོ་སོང་། ལགས་སོ། ད་ལྟ་ངས་དེ་དྲན་གི་མི་འདུག་ར། བློ་གྲོས་མཚུངས་མེད་ཀྱིས་དེ་ལ་དེའི་མཚམས་དེ་ལ་ག་རེ་གསུངས་མིན་དྲན་གི་མི་འདུག་ཡིན་ན་ངས་ག་འདྲ་བྱས་ནས་ལྟ་རེད་ལབ་ན་ར། ཤོག་ལྷེ་མགོ་ནས་མར་ཤོག་ལྷེ་100་ཐམ་པ་ཀློག་ཡིན། ད་ལྟ་དེ་བསྡུར་རེད། ད་མི་གཞན་དག་ཅིག་ལ་བློ་ཁ་བཞག་ར། བསྡུར་རེད། ཡིན་ན་ཡང་དེ་ནས་དེའི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒྱུད་བླ་མའི་འགྲེལ་བ་དེ་དང་ད་ལྟ་བློ་གྲོས་མཚུངས་མེད་ཀྱི་རྒྱུད་བླ་མའི་འགྲེལ་བ་དེ་གཉིས་བརྒྱ་ཆ་100་འདྲ་གི་ཡོད་མ་རེད། དེ་ག་རེ་ལབ་ན་གྲུབ་མཐའི་འཛིན་མཚམས་གནད་འགག་ལ་ཐུག་ཡོང་དུས་ཁོང་གཉིས་དེ་ཁ་ཁ་འགྲོ་གི་རེད། ཡིན་ན་ཡང་ད་ཡིན་ན་ཁོང་གཉིས་དེ་འདྲའི་ཅིག་འདྲ་དགོས་ཡ་དེ་ལུང་ནས་བཟུང་སྟེ་གི་འདྲ་དེ་འདྲའི་ཅིག་འདྲ་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ངས་བལྟས་ན། ད་ལྟ་གི་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒྱུད་བླའི་འགྲེལ་བ་དེ་དང་བློ་གྲོས་མཚུངས་མེད་ཀྱི་རྒྱུད་བླའི་འགྲེལ་བ་དེ་གཉིས་ཁོང་གཉིས་འཁྲུལ་ས་གི་རྒྱུད་བླའི་འགྲེལ་བ་གཞན་དག་ཅིག་ག་རེ་ཟེར་ན། ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒྱུད་བླའི་འགྲེལ་བ་དེ་འདྲའི་ག་རེ་ཆགས་རེད་ལབ་ན་ཁོ་རང་གིས་དེ་ལ་མཆན་བརྒྱབ་ནས། ད་རྗེས་མ་མཆན་དེ་ཚུར་བླུགས་འོང་དུས་དེ་ཁ་ཁ་ཆགས་འགྲོ་གི་རེད་བ། དེ་ནས་ད་ལྟ་བློ་གྲོས་མཚུངས་མེད་ཀྱི་རྒྱུད་བླའི་འགྲེལ་བ་དེ་ཡང་ཡིན་རྒྱུ་ཁོང་གཉིས་ཀྱི་དེ་ནས་རྒྱུད་བླའི་འགྲེལ་བ་གཅིག་བྱས། ཁོ་རང་གཉིས་ཀྱི་དེ་ནས་ད་མཆན་རེ་རེ་བརྒྱབ་འོང་དུས་འདིའི་མཆན་དེ་རྗེས་མ་དེ་ནས་ཚུར་བཙུགས་འོང་ན་ཁ་ཁ་དེ་འགྲོ་གི་རེད་བ། འོ་ད་དེ་འདྲའི་འདྲ་མ་གཏོགས་དངོས་གནས་བྱས་ན་དེ་གཅིག་པ་རེད། ད་དེ་ཁྱད་པར་དུ་ར། དེ་བློ་གྲོས་མཚུངས་མེད་ཀྱི་རྒྱུད་བླའི་འགྲེལ་བ་ནང་ཚིག་ཁྱོན་ནས་དེ་ནས་ལས་སླ་བོ་བྱས་ནས་རྙེད་མི་ཐུབ་ཡ་དེ་འདྲའི་ཚིག་དེ་ངས་ཚོར་ནས་བསྡུར་རེད། ད་དེ་ཁོ་རང་གཉིས་ཀ་མ་གཏོགས་གཞན་དག་ཚིག་གཅིག་ལ་སླེབས་མི་འདུག་ད་ལྟ་དེ་ནི་དང་པོ་དེ་ནི་ཤོག་ལྷེ་100་ཐམ་པ་བསྡུར། དེ་ནས་དམིགས་བསལ་གྱི་ཚིག་གནད་འགག་ཅན། ཚིག་གནད་འགག་ཅན་གཞན་དག་ལ་སླེབས་མི་ཐུབ་ཡ་དེ་ད་ཕལ་ཆེར་དེ་ནི་གཞན་དག་ལ་སླེབས་ཐུབ་ཀྱི་མ་རེད་བསམ་དེ་འདྲའི་གི་ཚིག་གི་བསྡུར་འོང་དུས་ཁོ་རང་གཉིས་ཀྱི་ནང་ལ་སླེབས་ཀྱི་འདུག་གཞན་དག་སུ་གཅིག་གི་ནང་སླེབས་ཀྱི་མི་འདུག་དེ་ཅིག་འོང་དུས་ད་ཁོང་གཉིས་ལ་འབྲེལ་བ་ཐུན་མིན་ཅིག་ཡོད་པ་ད་ཁ་གསལ་པོ་ཆགས་འགྲོ་གི་འདུག་ པད་མ་ཆོས་སྐྱིད། ཨོ་ལགས་སོ། དེ་ནས་སློབ་དཔོན་ལགས་འདི་ཞུས། རྒྱུད་བླ་མའི་ད་རྒྱུད་བླ་མ་འདི་ད་དུས་རབས་11་མན་ཆོད་ལ་མ་གཏོགས་དེ་ནས་ཡར་ལ་ཕལ་ཆེར་རྒྱ་གར་ལ་དར་ཡོད་མ་རེད། འདི་ཡང་ཁུངས་དང་ལུང་ཧ་ཅང་ཡག་པོ་བྱས་ནས་གསུངས་གནང་འདུག་དེ་ནས་ད་རྒྱུད་བླ་མ་ཁོ་རང་ལ་མཚོན་ན་དུས་རབས་5་པ་དེ་ཚོ་ལ་ད་རྒྱ་ནག་སྐད་ལ་བསྒྱུར་ཚར་རེད་ཟེར། ད་ང་ཚོ་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད། དེ་བྱས་དེ་ནས། དུས་རབས་ད་5་པ་ནས་ད་11་བར་དུ་དེ་བར་ལག་ལ་ག་རེ་བྱས་ནས་ད་དར་རྒྱས་སུ་དར་ཁྱབ་མ་བྱུང་ན་ཟེར། ད་རྒྱུ་རྐྱེན་འདྲ་བོ་ག་འདྲས་ཅིག་ཐུག་ན་ཐུག་ཡིན་ན་ཐུག་ནས་ད་མ་དར་ཁྱབ་མ་བྱས། ད་དར་ད་ཅི་དར། དཔེར་ན་དུས་རབས་ད་5་པ་ནས་ད་དུས་རབས་11་བར་དུ་ད་དུས་རབས་མང་པོ་གི་བར་དུ་ཆོད་བཞག་ཡོད་རེད། དེའི་བར་དུ་ད་དར་ཁྱབ་མ་བྱུང་ཡས་དེ་ད་རྒྱུ་རྐྱེན་འདྲ་བོ་ག་བ་ལ་ཐུག་ནས་ཆགས་ཡིན་ན་ཟེར། ཕལ་ཆེར་སློབ་དཔོན་གྱིས་མང་པོ་ཅིག་རྒྱུད་བླ་མའི་འགྲེལ་པ་ཀློག་ཡིན་ཙང་དེ་ལ་ཚོར་སྣང་ཅིག་རྒྱ་ཆེ་ཡོད་ས་རེད་དྲན་གྱི་འདུག་འདིའི་སྐོར་ཅིག་གསུངས་བྱས། དེ་ནས་ད་ལྟ་དུས་རབས་3་པ་ཡས་མས་དེ་ཚོ་ལ་ད་ལྟ་རྒྱུད་བླ་མའི་མདོ་11་དེ་ཕལ་ཆེར་3་པ་ཡས་མས་ལ་ཁྱབ་བརྡལ་སོང་བ་ཅིག་རེད་གསུངས་བཞག་འདུག་དེ་དུས་རབས་3་པ་དེ་ཚོ་ལ་འདི་ལྟ་བུ་མདོ་དེ་ཡོད་པའི་ཨ་ནི་ཁུངས་དཔང་རྟགས་འདྲ་བོ་ཅིག་ག་འདྲ་ཅིག་ཡིན་ན་ཟེར། འདིའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། དེ་ནས་ད་ལྟ་རྒྱུད་བླ་མ་དེ་ད་རྒྱ་གར་ལ་སྤྱིར་བཏང་དར་ཁྱབ་མ་བྱུང་ཡག་གི་རྒྱུ་མཚན་དེ་ད་ལྟ་ང་ཚོ་ཁང་དཀར་ཚུལ་ཁྲིམས་སྐལ་བཟང་ཡོད། ཁོ་གིས་ཅིག་གསུངས་ཡོད་རེད། ཕལ་ཆེར་ད་དེ་འདྲའི་འདྲ་བོ་མིན་འགྲོ་ཟེར། ག་རེ་གསུངས་ཡོད་རེད་ལབ་ན། ད་ད་ལྟ་རྒྱུད་བླ་མ་དེ་སེམས་ཙམ་གྱི་གཞུང་ཡང་ད་ཡིན་ལབ་ན་དེ་ཚོ་དཀའ་ལས་ཁག་པོ་ཅིག་དབུ་མའི་གཞུང་ཡིན་ལབ་ན་དེ་ཚོ་དཀའ་ལས་ཁག་པོ་ཅིག་དེ་བྱས་དུས་རྒྱ་གར་ལ་དར་ཁྱབ་ཆེ་ཤོས་དེ་ད་སེམས་ཙམ་དང་དབུ་མ་གཉིས་འགྲོ་རེད། ད་ཅི་བྱས་དུས་ད་རྒྱུད་བླ་མ་ལ་ལག་པ་འཆང་མཁན་རག་གི་མ་རེད། ཁོ་སེམས་ཙམ་གྱི་གཞུང་ག་རེ་ཟེར་ནས་གསང་བ་ཡིན། ད་གསང་བ་ཟེར་ན་ད་གང་ལྟར་གྱི་ཁ་གསལ་པོ་མི་ཡོང་དུས་ནི་ལག་པ་ཞེ་དྲག་འཆང་རོགས་མ་བྱེད། དེ་ག་ནང་བཞིན་གྱི་དབུ་མའི་གཞུང་ཡིན་ལབ་ན་ཁ་གསལ་པོ་མི་ཡོང་དུས་ལག་པ་འཆང་རོགས་མ་བྱེད། འདི་བར་ལ་ལྷག་འགྲོ་ཡིན་ས་རེད། འདི་འདྲའི་ཅིག་གསུངས་ཡོད་རེད་རོ། ད་ཕལ་ཆེར་འདི་འདྲའི་ཅིག་མིན་འགྲོ། དེ་དར་ཁྱབ་མ་བྱུང་རྒྱུ་མཚན་རེད་ད། དེ་འདྲའི་ཅིག་མིན་འགྲོ། དེ་ག་ནང་བཞིན་གྱི་ད་རྒྱུད་བླ་མ་གི་བརྗོད་བྱ་ལ་བསམ་བློ་བཏང་ན་ད་ལྟ་ཕལ་ཆེར་མདོ་ལ་སོང་བ། མདོ་དེ་ཚོ་ད་དུས་རབས་3་པ་ཡས་མས་ནས་རྒྱུད་བླ་མའི་བརྗོད་བྱ་གྲུབ་ཚར་རེད་ད། ག་རེ་ཟེར་ན། ཕྱི་རྒྱལ་གྱི་མཁས་པ་དེ་ཚོ་ག་རེ་ད་རྒྱུད་མདོ་དེ་ཚོ་གྲུབ་མ་གྲུབ་ག་རེ་ལྟ་དགོས་རེད་ཟེར་ན། གཙོ་བོ་རྒྱ་ནག་ལ་འགྱུར་མ་འགྱུར་ལ་ལྟ་དགོས་རེད། ག་རེ་ཟེར་ན། མདོ་གཅིག་ག་ས་དེ་ནས་ཀྱི་རྒྱ་གར་ལ་དར། རྒྱ་གར་ལ་དར་ན་ད་མཛད་འཕྲིན་རྒྱས་ཡོང་དུས་དེ་ནས་གཞན་དག་ལ་འགྱུར་འགྲོ་གི་འདུག་དེ་བྱས་ཏེ་རྒྱ་གར་གྱི་མདོ་དེ་ཚོ་འགྱུར་སྔ་ཤོས་དེ་རྒྱ་ནག་ཆགས་ཡོད་རེད། རྒྱ་ནག་ཆགས་འོང་དུས་རྒྱ་ནག་གིས་ད་བསྒྱུར་ཡོད་མེད་ལྟ་ཡ་དེ་རེད་བ། དེ་བྱས་འོང་དུས་ད་ལྟ་ང་ཚོས་རྒྱུད་བླ་མའི་ད་སྤྱན་བྱ་གསལ་བའི་མདོ་ལབ་ན་འགྲིག་གི་ཡོད་རེད། ད་ལྟ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་དེ་རྒྱ་ནག་ལ་དུས་རབས་3་པའི་ནང་ལ་བསྒྱུར་ཡོད་རེད། དེ་བྱས་འོང་དུས་ཀྱི་ནི་ད། དེ་ག་ནང་བཞིན་གྱི་ག་ཚོད་རྒྱུད་བླ་མའི་བརྗོད་བྱ་གྲུབ་ཡོད་པ་དེ་དུས་རབས་3་པ་ནས་གྲུབ་ཡོད་པ་དེ་ཁ་གསལ་པོ་རེད། དེ་ག་ནང་བཞིན་གྱི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་བྱས་པའི་མདོ་དེ་རྒྱུད་བླ་མའི་སྤྱན་བྱ་གསལ་བའི་མདོ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་མདོ་དེའི་ནང་ལ་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་མདོ་དེ་ལ་དེ་མགོན་པོ་ཀླུ་སྒྲུབ་ད་དེའི་ནང་ལ། ད་ག་རེ་ཟེར་རྒྱུ་རེད། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བྱས་པའི་མདོ་དེ་ད་ད་ལྟ་ནང་བཞིན་གྱི་ནི་ཡོད་མེད་མི་ཤེས་ཏེ། གང་ལྟར་ཀྱང་ད་ཕལ་ཆེར་དེ་ནི་ཡོད་མི་འགྲོ་ཟེར། ག་རེ་ལབ་ན་མགོན་པོ་ཀླུ་སྒྲུབ་ཀྱི་མདོ་དེའི་ནང་ལ་ད་གཟུངས་ཀྱི་དབང་ཕྱུག་རྒྱལ་པོའི་མདོ་སླེབས་བསྡད་ཡོད་རེད། འོ་དེ་བྱས་འོང་དུས་རྒྱུད་བླ་མའི་བརྗོད་བྱ་དེ་དུས་རབས་3་པ་གཅིག་ནས་དར་ཤག་དེ་ག་ནང་བཞིན་གྱི་ད་ལྟ་རྒྱ་ནག་ལ་བསྒྱུར་ཡ་དེ་ད་དུས་རབས་5་པ། ཕྱི་ལོ་508་ལ་དེ་ནི་རྒྱ་ནག་ལ་ད་རྒྱུད་བླ་མའི་ད་ལྟ་ང་ཚོ་རྒྱུད་བླ་མ་ལབ་དགོས་ན་འདྲ། དཀོན་མཆོག་གི་རིགས་རྣམ་པར་དབྱེ་བ་དེ་བསྒྱུར་ཡིན་ལབ་དགོས་རེད། དེ་དུས་རྒྱ་ནག་ལ་ད་ལོ་རྒྱུས་ཆེན་པོ་རེད། ག་རེ་ཟེར་ན་རང་བསྒྱུར་རེད་ཟེར་ཡ་གི་སྐད་ཆ་གཅིག་མ་རེད་ད། ད་དུས་རབས་5་པ་ལ་བསྒྱུར་པ་མ་ཚད་དེའི་རྗེས་ནས་5་པ་6་པ་7་པ་ལ་དེའི་སྐོར་ལ་སྐད་ཆ་བཤད་མཁན་དཔེ་མང་པོ་བྱུང་ཤག་རྒྱ་ནག་ཁོ་རང་ལ། དེ་བྱས་འོང་དུས་ཀྱི་ནི་ད་རྒྱུད་བླ་མའི་བསྟན་བཅོས་དེ་གང་ལྟར་ཀྱང་དུས་རབས་4་པ་5་པ་ནས་ཕལ་ཆེར་ཡོད་དུ་ཡོད་ས་རེད། ཡིན་ན་ཡང་ད་རྒྱ་གར་ལ་ག་རེ་བྱས་ནས་མ་བྱུང་རེད་ལབ་ན། ད་གཙོ་བོ་སེམས་ཙམ་དང་དབུ་མ་གཉིས་དར་ཁྱབ་ཆེན་པོ་བྱུང་། ཁོ་དེ་ལ་ཞེ་དྲག་འབྲེལ་བ་མི་ཡོང་དུས་དེ་ནི་ལྷག་འགྲོ་ཡིན་ས་རེད་ཕལ་ཆེར། རིན་ཆེན་མཚོ་མོ། ད་དྲི་བ་ཡོད་ན་ཡང་འཇོག་གནང་རོགས་གྱིས། ཨ་ནི། སློབ་དཔོན་ལགས་ཀྱིས་དེ་ག་རེ་གསུངས་འདུག་ལབ་ན། ག་རེ་ཟེར། རྒྱུད་བླ་མའི་གཞུང་དེ་ད་སེམས་ཙམ་པའི་ཁོངས་སུ་གཏོགས་ཡང་དེ་འདྲ་རེད་མི་འདུག་ཟེར། གསལ་ཁ་མི་འདུག་ཟེར། ཨ་ནི་དབུ་མ་གི་གཞུང་གི་ཡང་དེ་འདྲའི་གསལ་ཁ་དེ་འདྲ་མེད་པ་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཐེག་པ་ཆེན་པོ་གྲུབ་མཐའ་གསུམ་པ་ཁས་ལེན་དགོས་ས་རེད་དེ་འདྲ་གསུང་གི་འདུག་གསུངས་ནོ། འོ་དེ་ཅི་དེ་ནི་དེ་ན་ ཀུན་མཁྱེན་མི་ཕམ་རིན་པོ་ཆེ་ཨ་ནི་ག་རེ་ཟེར་མཁས་འཇུག་སྡོམ་བྱང་ནང་ན་ག་རེ་ཟེར་བྱེ་བྲག་སྨྲ་དང་མདོ་སྡེ་པ་ཟེར་སེམས་ཙམ་དབུ་མ་གྲུབ་མཐའ་བཞི་གསུང་གི་འདུག་ཨ་ནི་དེ་དང་འགལ་འགྲོ། ད་སེམས་ཙམ་པ་དང་ནང་པ་ད་ཐེག་པ་ཆེན་པོ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་དེ་འདྲ་གསུང་གི་ཡོད་ནམ་རྒྱུན། ཨ་ནི་དེ་དང་འགལ་གི་མ་རེད་ལབ་ཡིན། གསུམ་པ་རུ་ཆགས་ན། ལགས་སོ། དེ་ད་ལྟ་དེ་རེད། རྒྱ་གར་ལ་ད་ཡོངས་གྲགས་ལྟར་དུ་བྱས་ན་དེ་ག་རང་རེད། ད་དེ་གྲུབ་མཐའ་བཞི་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ། སེམས་ཙམ་པ། དབུ་མ། བྱས་ཙང་ལ་རྒྱུད་བླ་མ་དེ་རྒྱ་གར་ལ་ཡོངས་གྲགས་ཆགས་ཡོད་མ་རེད། ཡོངས་གྲགས་མ་ཆགས་པའི་རྒྱུ་མཚན་དེ་ཁོ་དགོངས་འགྲེལ་བརྩམས་མཁན་ནི་ཁོ་རང་བྱུང་མི་འདུག་ད། ད་ཐོགས་འགྲེལ་ད་ལྟ་ཡིན་མིན་ང་ཚོ་དོགས་པ་རེད་འདུག་ད་དེ་འོང་དུས་དེ་ལས་གཞན་པའི་དེ་ནི་རྒྱུད་བླ་མ་ལ་ལག་པ་འཆང་མཁན་སུ་གཅིག་བྱུང་མི་འདུག་དེ་བྱས་དེ་ཡིན་ན་ད་དེ་གྲུབ་མཐའ་གི་ངོ་བོ་འགྲོ་དགོས་ན་ཡོངས་གྲགས་དེ་ཆགས་དགོས་རོ། དེ་བྱས་དེ་རྒྱ་གར་ལ་ཡོངས་གྲགས་ཆགས་ཡ་དེ་གྲུབ་མཐའ་བཞི་དེ་ག་རང་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ། སེམས་ཙམ་དབུ་མ་གྲུབ་མཐའ་བཞི་རེད། ཡོངས་གྲགས་ཆགས་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་གི་ཕྱི་རྒྱལ་དུ་སོགས་ག་རེ་ལབ་དགོས་རེད་ལབ་ན། ད་ལྟ་རྒྱུད་བླ་མ་ལབ་ན་འདྲ་དེ་བཞིན་གཤེགས་པའི་སྙིང་པོའི་དེ་ནི་གྲུབ་མཐའ་ལབ་དགོས་རེད། དེ་བཞིན་གཤེགས་པའི་སྙིང་པོའི་གྲུབ་མཐའ་དེ་དར་ཁྱབ་ཆེ་ཤོས་དེ་ག་བྱུང་འདུག་ལབ་ན་རྒྱ་ནག་དང་བོད་གཉིས་ལ། ད་དེ་ཡར་རྒྱས་འགྲོ་ས་གི་དེ་ནི་ས་ཆ་དེ་གང་རེད་ལབ་ན་བོད་དང་རྒྱ་ནག་གཉིས་རེད་ཟེར་དགོས་རེད། རྒྱ་གར་ལ་དར་ཁྱབ་བྱུང་ཡོད་མ་རེད། དེ་བྱས་ཙང་ང་ཚོས་རྒྱ་གར་གཞིར་བཞག་བྱས་ནས་བཤད་ན། ད་ད་ལྟ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ། དབུ་མ། སེམས་ཙམ་བཞི་དེ་ག་རང་རེད། ཨོ་ཡ། ཨ་ནི་དྲི་བ་ཡོད་པས་གནང་རོགས་གྱིས། ང་དྲི་བ་ཅིག་དྲི་ཞུ་ཆོག་ཅིག་དང་པོ་ང་ཡིན་ད། ད་ལྟ་དེ་སློབ་དཔོན་ལགས་ཀྱིས་ད་ལྟ་རྒྱུད་བླ་མ་དེ་ད་དབུ་མ་གི་གཞུང་དང་དེ་ནི་དབུ་མ་གི་གཞུང་ཡིན་པ་ལ་ཨ་ནི་གསལ་ཁ་ཆུད་ནི་མི་འདུག་ཟེར། ད་དབུ་མ་གི་གཞུང་ཡིན་པར་བྱས་པ་ལ་ད་གཙོ་བོ་ཨ་ནི་སྟོང་ཉིད་འདྲ་བོ་གཏན་ལ་ཕབ་པའི་ད་སྟོང་ཉིད་སྟོང་པ་འོ་དེ་འདྲས་གཏན་ལ་ཕབ་པའི་གཞུང་ཚིག་ཅིག་ཆུད་ནི་གསལ་ཁ་མི་འདུག་ཟེར་དེ་འདྲས་གསུངས་གནང་སོང་། ད་དེ་ཡིན་དུས་ད་ལྟ་རྒྱུད་བླ་མ་ཁོ་རང་ལ་ད་ཡ་གང་ལ་བསམ་བཏང་ཡིན་ན་ང་ཚོ་གང་གི་མ་འཆད་བྱེད་མ་དཀོན་མཆོག་གསུམ་གྱི་ད་དཀོན་མཆོག་གསུམ་ལ་ཁྱད་པར་རེ་རེ་ཁྱད་པར་བྱེད་པ་རེ་རེ་གསུངས་གནང་དགོས་རེད་བ། དེ་གསུངས་གནང་དུས་དང་པོ་སངས་རྒྱས་དཀོན་མཆོག་ལ་ཁྱད་པར་བྱེད་ཡོང་དུས་བསམ་པ་ལ་ད་གང་ཞིག་ཐོག་མ་དབུས་མཐའ་མེད་ཅིང་སངས་རྒྱས་ཉིད་རྣམས་རང་སངས་རྒྱས་ཟེར་འོ་དེ་འདྲ་ཅིག་གསུངས་བསྡད་དགོས་རེད་བ། འདི་གི་ཨ་ནི་ག་རེ་ད་ཁོ་དབུས་དང་མཐའ་མེད་པ་གི་ད་གཏན་ལ་གཅིག་ཕབ་བསྡད་ཡོད་དོ་བ། དེ་མ་འོག་ལ་ཡང་ཆོས་དཀོན་མཆོག་ལ་མ་ཁྱད་པར་བརྗོད་ཡོང་དུས་བསམ་པ་ལ་གང་ཞིག་མེད་མིན་ཡོད་མིན་ཡོད་མིན་མ་ཡིན་ཡོད་མིན་ལས་གཞན་དུ་ཡང་རྟག་པར་མི་གནས་ངེས་ཚིག་དང་ལྡན་སོ་སོ་རང་གིས་རིག་ཞི་བ་ཟེར། ད་འདི་རྣམ་པ་གཉིས་སྒོ་ནས་ད་གང་ལྟར་མ་ད་ཁོ་ད་སྤྲོས་བྲལ་གཏན་ལ་ཕབ་པའི་གཞུང་གཅིག་ད་འདི་གི་གཏན་འདི་ཙམ་གྱིས་ནི་ད་སྤྲོས་བྲལ་གཏན་ལ་ཕབ་པའི་གཞུང་ཚིག་ཅིག་བཞག་མ་ཐུབ་པ་ཡིན་ན་ང་ཚོ་མ་རྩ་བ་ཤེས་རབ་ནང་ལ་ཕལ་ཆེར་ཨ་ནི་གང་གིས་བསྟན་ཅིང་འགག་པ་མེད་པ་སྐྱེ་མེད་པ་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་བོ་རེད་དོ། ད་འདི་ཡིན་འདི་ད་ད་ན་རྒྱུད་བླ་མ་ཡ་གང་གི་ཚིག་འདི་གིས་ད་ཁོ་སྟོང་ཉིད་བསྟན་པའི་གཞུང་ཚིག་མ་ཡིན་པའི་རྒྱུ་མཚན་འདྲ་བོ་དང་འདི་གིས་ད་མཐའ་བཞི་སྤྲོས་བྲལ་གཏན་ལ་ཕབ་མ་ཐུབ་པའི་རྒྱུ་མཚན་འདྲ་བོ་ག་འདྲ་ཡོད་རེད། འོ་འདི། ལགས་སོ། དེ་འདྲ་དེ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དེ་འདྲ་གི་ཚིག་ཡོད་རེད། ཡིན་ནའང་དེ་ག་རེ་ཟེར་དགོས། ང་ཚོ་གི་སྐབས་བར་པ་ལབ་དགོས་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་གསུངས་འདུག་ཡ་གི་སྟོང་ཉིད་དེ་དེ་ནས་གསུང་གི་མི་འདུག་ཟེར་ངས་དེ་ལབ་དགོས་རེད་ད། ད་ལྟ་ངོ་བོ་སྟོང་པ། ད་ངོ་བོ་སྟོང་ཟེར་ག་རེ་ལབ་ན་ཡོད་པའི་མེད་པའི་ཟེར་ཡ་དང་ད་ནི་དེ་ཚོ་བྲིས་ཏེ་དུ་ཡོང་གི་རེད་ད། དཔེར་ན་ད་ནི་ཡོད་པའི་མེད་པའི་ཡོད་པའི་ན་དེ་ནི་དབུ་མའི་ལམ་ཡིན་ནོ་ཟེར་ཡ་ད་ལྟ་ཕ་གི་གི་ཨིན་ཐར་ནེཊ་གྱི་ནང་ལ་དེའི་ཚིག་དེ་ཚོ་ཡོད་རེད། དེ་ག་ནང་བཞིན་ཡིན་ན་ཡང་སྤྲོས་བྲལ་ར་ཡོང་གི་རེད། སྤྲོས་བྲལ་ལབ་ཡ་དེ་ད་མར་གོ་ད་སེམས་ཙམ་གྱི་གཞུང་ལ་ཡོང་གི་རེད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཟེར། ཡིན་ན་ཡང་བྲལ་སྟངས་འདྲ་གི་ཡོད་མ་རེད་ད། ཁོ་ག་རེ་རེད་ཟེར་ན་སྤྲོས་ད་ཡོད་པའི་ཡོད་པ་མ་རེད་ལབ་འོང་དེ་ག་རེ་ཡོད་པ་མ་རེད་ཟེར་འོང་དེ་ད་ད་ལྟ་གི་དེ་ཉོན་མོངས་པ་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་ངོ་བོ་ལ་ཡོད་མ་རེད། མེད་པ་མ་རེད་ལབ་འོང་དེ་ཨོ་ད་ད་ལྟ་གི་གཞི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ད། སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ཡོད་རེད་ད་ཟེར། ཁོ་གི་དེ་ནི་སྤྲོས་བྲལ་བཤད་སྟངས་དེ་དེ་བཤད་འགྲོ་གི་རེད། དེ་བྱས་འོང་དུས་དེ་ནི་སྐབས་བར་བ་གི་དེ་ནི་སྟོང་སྐབས་བར་བ་ལབ་ན་འདྲ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་སྟོང་པ་ཉིད་བསྟན་སྟངས་དེ་ལས་གཞན་དུ་གྱུར་པའི་སྟོང་ཉིད་ཅིག་བསྟན་གྱི་ཡོད་རེད། སྟོང་པ་ཉིད་བསྟན་དགོས་རེད། ཡིན་ནའང་སྟོང་པ་ཉིད་ཁ་ཁ་ཆགས་བསྡད་ཡོད་རེད། དངོས་གནས་བཤད་ན་ངས་དེ་འདྲའི་ཅིག་ནས་བལྟ་འོང་ན་རོ། ད་ལྟ་གི་རྒྱུད་བླ་མ་དེ་དབུ་མའི་གཞུང་རེད་པས་ལབ་ན་དབུ་མའི་གཞུང་རེད། ཡིན་ནའང་དེ་ད་མགོན་པོ་བྱམས་པ་དང་འཕགས་པ་ཐོགས་མེད་ལ་སོགས་པའི་མར་བརྒྱུད་ཡོང་པའི་དེ་ནི་གི་དབུ་མའི་གཞུང་རེད་མ་གཏོགས་ད་ལྟ་ང་ཚོ་སྐབས་བར་པ་གི་དེ་ནི་དབུ་མའི་གཞུང་དེ་མ་རེད་བསམ་གོ་རེད། ངས་ཁ་ནས་དེ་ལ་བརྟེན་ནས་གི་ཐལ་འགྱུར་པ་དང་རང་རྒྱུད་པ་ཁྱོན་ནས་ཁྱད་ཡོད་མ་དྲན་གི། ཐལ་འགྱུར་རང་རྒྱུད་ཕྱེ་ན་ཡིན་གཅིག་མིན་གཉིས་སྐབས་བར་བ་ཡིན་དགོས་དྲན་གི། ལགས་སོ་རྒན་ལགས། ཨ་ནི་དེ་བློ་གྲོས་སྙིང་པོ་ཟེར་འདུག་བ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ལབ་འདུག་བ། ལགས་སོ། འོ་དེ་དབྱིག་གཉེན་གྱི་དུས་མཉམ་དུ་བྱུང་བ་རེད། ཡང་ག་འདྲ་རེད་ཅིག་རེད། ཕྱིས་སུ་བྱུང་བ་རེད། ལགས་སོ། དེ་ད་ལྟ་ངས་དེ་ལ་ཕལ་ཆེར་ད་ལྟ་བློ་གྲོས་སྙིང་པོ་ཟེར་ཡ་གི་དུས་ཚོད་དེ་དེ་ལ་བྲིས་བཞག་ཡོད་བསམ་སོང་། ད་བློ་གྲོས་སྙིང་པོ་དེ་དུས་རབས་བཞི་པ་ནས་ལྔ་པ་བར་དུ་བྲིས་འདུག་འོ་ད་དེ་འདྲའི་བྲིས་ཡོད་རེད་ད། དབྱིག་གཉེན་དེ། དབྱིག་གཉེན་ན་དེ་ཙམ་རེད་ད། ད་ཁོ་གཉིས་མཉམ་དུ་ད་དངོས་གནས་ཁ་ན་དུས་རབས་ཀྱི་སྐད་ཆ་བཤད་ཡ་རེད་མ་གཏོགས་ད་ཅིག་ཕྱི་ལོ་དེ་འདྲའི་ཅིག་ནས་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་རེད་ད། རེད་རེད་རེད། དེ་ནས་ཁོ་གཉིས་ གང་ལྟར་གྱི་དབྱིག་གཉེན་གྱི་རྗེས་དེ་བ་གང་ལྟར་གྱི་ད་ལྟ་གི་ག་རེ་ཟེར་རྒྱུ་རེད། ཆོས་རྗེ་ཡང་ཡོད་མེད་བསྟན་བཅོས་ནང་ལ་ཁོང་དེ་དེ་ནས་སངས་རྒྱས་མྱ་ངན་ལས་འདས་ནས་ལོ་700་གི་མཚམས་ལ་ནས་བྱུང་རེད་ཟེར། ཨ་ནི་ནང་པའི་ཆོས་ལ་སློབ་གཉེར་བྱས་དེ་འདྲའི་ཅིག་ལོ་རྒྱུས་ཡོང་གི་འདུག་འོ་དེ་འདྲའི་ཅིག་ལ་ཡོད་རེད། ཡིན་ནའང་ད་དེ་རིང་ཁ་སང་དེ་ནི་ཞིབ་འཇུག་པ་དེ་ཚོ་དེ་ནི་པ་ད་དེ་དུས་ཚོད་དགོས་འོང་དུས་ཕལ་ཆེར་དུས་རབས་ད་གསུམ་པ་བཞི་པ་འདྲ་བོ་ཅིག་ལགས་སོ། དེ་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་དེ་ཨ་ནི་དབྱིག་གཉེན་གྱི་མཇུག་བསྡུ་བ་ལ་བྱུང་བ་ཡིན་ན། ཨ་ནི་དེའི་འགྲེལ་བ་དབྱིག་གཉེན་གྱི་འགྲེལ་བ་དེ་ད་ལྟ་འགྲེལ་བ་ཅིག་ཡོད་རེད་ལ་གསུངས་འདུག་འོག་ལ་རོ། ད་ལྟ་ཤོག་ལྔ་པ་ནང་ལ། སངས་རྒྱས་ཀྱི་རིགས་ཞེས་པའི་བསྟན་བཅོས་ཞེས་པ་ཞིག་བཞུགས་ལ་ཟེར་འདུག་འོ་དེ་ཡིན་ཙང་འདི་རྒྱུད་བླ་མའི་གི་འགྲེལ་བ་རེད་མ་རེད། བྱས་ཙང་དེ་ནི་དེ་དེ་ག་རེ་རེད་ལབ་ན་ད་ལྟ་དེ་དེ་ཤོག་ལྷེ་ག་འདུག་ཤོག་ལྷེ་ལྔ་པ། ཤོག་ལྷེ་ལྔ་པ། ལྔ་པ་གི་དེ་ལུང་དྲངས་མཚམས་འདུག་དེ་དེ་རོ། འོ་དེ་གང་དེ་ལ། ད་ལྟ་རྒྱལ་དབང་ཀརྨ་པའི་ན་ནིང་དེ་ནི་གི་གསུང་ཆོས་ཅིག་གི་སྐབས་ལ་རྒྱུད་བླ་མའི་འགྲེལ་བ། ད་ལྟ་ག་རེ་ཟེར་དགོས། དབྱིག་གཉེན་གྱི་འགྲེལ་བ་ཅིག་འདུག་ཁོང་གིས་དེ་ནི་ཚུར་དེ་ནི་བོད་སྐད་ལ་བསྒྱུར་གྱི་ཡིན་འདྲ་བོ་གསུང་གི་འདུག་ཡིན་ན་ཡང་ད་ལྟ་ཅིག་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གིས་ག་རེ་གསུང་གི་འདུག་ལབ་ན་དེ་རྒྱུད་བླ་མའི་འགྲེལ་བ་རང་ལ་ངོས་འཛིན་བྱེད་ཀྱི་མི་འདུག་ཡིན་ན་ཡང་དེ་ད་ང་ཚོ་རྒྱུད་བླ་མའི་དེ་ནི་ལེའུ་དང་པོ་ཡོད་ར། ད་ལེའུ་དང་པོ་དང་འབྲེལ་བ་དཔེ་མ་སྲིད་ཆེན་པོ་ཅིག་རེད། འོ་དེ་འདྲའི་ཅིག་གསུང་གི་རེད། ད་ལྟ་གི་ངས་ལབ་ཡིན་པ་ད་དབྱིག་གཉེན་གྱི་རྗེས་དེ་བ་ལབ་གི་འདུག་རྗེས་དེ་བ་ལབ་འོང་དུས་ད་དབྱིག་གཉེན་དང་ཁོ་ཚོ་གི་བར་ལ་གང་ལྟར་ཀྱང་ལོ་50 60་དེ་འདྲའི་ཟིག་མ་གཏོགས་ཁྱད་པར་ཡོང་གི་ཡོད་མ་རེད་ད། ལགས་སོ། དཔེར་ན་དེ་ནི་འཕགས་པ་ཐོགས་མེད་འདྲ་བོ་ཟིག་ན་ད་ཕལ་ཆེར་དུས་རབས་གསུམ་པ་གི་སྨད་ནས་དེ་ནི་བཞི་པ་གི་སྟོད་དེ་འདྲའི་རུ་འཇོག་གི་རེད། རེད། ལགས་སོ། ཨ་ནི་ད་ལྟ་རྒན་གྱིས་དེ་དབྱིག་གཉེན་གྱི་འགྲེལ་བ་དེ་ལེའུ་དང་པོ་དེ་འདྲ་བོ་ཡིན་པ་ན། ཨ་ནི་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་གིས་ཕར་བཤུས་བཞག་རྒྱུ་རེད། བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་གིས་དེ་ལ་ཨ་ནི་དབྱིག་གཉེན་གྱི་འགྲེལ་བ་བརྒྱབ་རེད་ཟེར། བྱས་ཙང་ད་དེ་ད་ལྟ་གི་ད་རྩོད་གཞི་རེད་ད། ཕྱི་རྒྱལ་གྱི་མཁས་པ་དེ་ཚོ་ག་རེ་ལབ་ན། ད་ལྟ་ངས་དེའི་སྒང་ནས་མར་བྲིས་ཡོད་རེད། ཁ་ཤས་ག་རེ་བྲིས་ཡོད་རེད་ལབ་ན་རོ། ནི་རྒྱུད་བླ་མ་ཟེར་ཡ་དེ་མཛད་པ་པོ་ཁ་ཁ་བྱས། ད་ང་ཚོས་ད་ལྟ་ཐོགས་འགྲེལ་ལབ་འདུག་ཡ་དེ་དེ་མཛད་པ་པོ་ཁ་ཁ་བྱས། ད་དེ་དབྱིག་གཉེན་གྱིས་མཛད་ཡིན་ས་རེད་ལབ་དགོས་རེད། ད་ལྟ་ང་ཚོས་ཐོགས་མེད་ཀྱིས་མཛད་ལབ་ཡ་དེ་ལ་དེའི་འགྲེལ་བ་དེ་དབྱིག་གཉེན་གྱི་ཡིན་ས་རེད་ལབ་ནས་ཕྱི་རྒྱལ་མཁས་པ་ལབ་མཁན་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན། ད་ལྟ་གི་དེ་ནི་གི་རྒྱ་ནག་ལ་དེ་ནི་གི་རྒྱུད་བླ་མ་གི་དང་འདྲ་བའི་ད་ལྟ་གི་དབྱིག་གཉེན་གྱི་འགྲེལ་བ་ཅིག་ད་ལྟ་གི་འདུག་ལབ་ཡིན་པ། འོ་བྱས་ཙང་དེ་གཉིས་དཔེ་མ་སྲིད་འདྲ་བོ་ཡིན་ཙང་། ད་ཕ་གི་དེ་དབྱིག་གཉེན་གྱིས་མཛད་པ་ཡིན་ན་ད་ཚུར་ཕྱོགས་དེ་དབྱིག་གཉེན་གྱིས་མཛད་ཡ་མ་གཏོགས་དེ་འགྲོ་ས་མི་འདུག་ལབ་དགོས་རེད། ད་དེ་གཅིག་ནས་ཁོ་ཚོ་ད་དོགས་པ་བསླངས་རེད། འོ་ལགས་སོ། ལགས་སོ། ད་དགེ་རྒན་རྣམ་པ་ཚོ་གི་དྲི་བ་ཐ་མ། གཅིག་གནང་རོགས་ཞུ། ལགས་སོ། དེ་ནས་ག་རེ་ཞུ་ཡ། དྲི་བ་ཆུང་ཆུང་དྲི་བ་ན་བསྡུས་བསྡུས་ཅིག་ཨོ་དང་པོ་གཅིག་གསལ་བཤད་གཅིག་རང་བྱེད་ཀྱི་ཡོད། གསལ་བཤད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཆོས་ཉིད་རྣམ་འབྱེད་དང་རྒྱུད་བླ་མ་དེ་ཕྱིས་སུ་དཔེ་རྒྱུན་དཀོན་པའི་རྒྱུ་མཚན་ལ་བརྟེན་མི་ཕམ་རིན་པོ་ཆེ་ག་རེ་གསུངས་སོང་ད་ལྟ་ང་མཆོད་རྟེན་ཞིག་གི་སེར་ཀ་ནས་བྱུང་བ་ཞིག་ཡོད་རེད་ལ། དེ་དུས་ཙམ་པ་རྒྱ་གར་ནང་ད་དཔེར་ན་མདོ་མཛངས་བླུན་ནང་ལོགས་ལ་ཡང་དགེ་བསྙེན་གྱི་ག་རེ་རེད་བསྡུ་བའི་གི་ཆོ་ག་ཅིག་དེ་ཡང་དཔེ་རྒྱུན་དཀོན་ནས་ཕྱིས་སུ་མ་རག་ཡོང་དུས་ཙམ་པ་ཀ་བ་ཅིག་གི་སེར་ཀ་ནས་འོད་བྱུང་ནས་ཡང་དེ་འདྲ་ཅིག་སྟོན་ལོ་རྒྱུས་ཅིག་འདུག་ཨ་ལ། དེའི་ཐོག་ལ་བསམ་ཚུལ་དེ་འདྲ་ཅིག་འདུག་ཟེར་ཡ་ཅིག་དེ་ནས་གཉིས་པ་དྲི་བ་དེ་ག་རེ་ཟེར་ན་ད་ལྟ་རྒྱུད་བླ་མ་དེ། ད་ང་རང་ཚོ་བོད་བརྒྱུད་ནང་བསྟན་ཞེས་བྱས་ན་ད་རྗེ་བཙུན་བྱམས་པ་མགོན་པོ་མཛད་པ་བཞི་བཞག་ཅིག་ཡོད་རེད་བ། བྱམས་ཆོས་སྡེ་ལྔ། ཨ་ནི་ད་ལྟ་རྒྱ་བརྒྱུད་ནང་དོན་ནང་ལོགས་ལ་ཁོང་ཚོ་གིས་ད་ལྟ་དྲ་ཐོག་ལ་ངས་ད་དམིགས་བསལ་གྱི་ཞིབ་ཕྲ་ཁུངས་གཏུགས་ས་དེ་དེ་འདྲའི་ད་རྗེས་མ་ག་རེ་ཟེར་ལྟ་ཡ་རག་མ་སོང་། དེ་ཡིན་པ་ཡིན་ན་ཡང་ད་ལྟ་གཅིག་ག་རེ་ཟེར་དགོས་རེད། རྒྱ་བརྒྱུད་ནང་དོན་གྱི་ད་ལྟ་རྒྱུད་བླ་མ་ཟེར་ཡ་དེ་ད་རྒྱ་སྐད་ལ་ཡ་པའོ་ཤིང་ལུན་ལབ་ཀྱི་འདུག་ཨ། རིགས་ཀྱི་རྣམ་པར་དབྱེ་བ། དཀོན་མཆོག་གི་རྣམ་པར་དབྱེ་བ་ཟེར་གྱི་རེད་ད། ནོར་བུ་འདྲ་བོ་རེད་བ། དེ་དང་ཡང་མིང་གཞན་ལ་མཐར་ཐུག་ཐེག་པ་གཅིག་གི་དཀོན་མཆོག་རིགས་ཀྱི་རྣམ་པར་དབྱེ་བ་ཟེར་འདུག་ཅོའུ་ཅིང་ཡི་ཁྲེང་པའོ་ཤིང་ལུན་ཟེར། འོ་དེ་ག་རེ་ཟེར་ན་ཁོ་ཚོ་གིས་སུས་མཛད་པར་འདུག་ཟེར་ན་དེ་ཅན་ཧུའེ་ཟེར་འདུག་ད་ཅན་ཟེར་ན་ལོ་ཕལ་ཆེར་ང་རང་གིས་དེ་མཛད་པ་པོ་དེ་ངོས་འཛིན་ཐུབ་མ་སོང་། ཅན་ཟེར་གོ་ར། དེ་ནས་ཧུའེ་ཟེར་ཤེས་རབ་ཀྱི་རེད། ད་ཤེས་མ་ཐུབ་ཕལ་ཆེར་བློ་ལྡན། ཨ་ཁ་བློ་ལྡན་ཟེར་དགོས་རེད། དྲི་བ་དེ། འོ་དེ་རེད། ད་ངས་ཀྱིས་ད་ལྟ་དྲི་བ་དྲི་རོགས་གནང་། ཨོ་རྒྱ་བརྒྱུད་ནང་དོན་ལ་བློ་ལྡན་ཟེར་བྲིས་འདུག་ར། ཅན་ཧུའེ་ཟེར་མཛད་པ་པོ་དེ། བློ་གྲོས་ལྡན་པ། ད་ཁོང་སློབ་དཔོན་ལགས་ཀྱིས་ད་ག་རྒྱ་བརྒྱུད་ནང་བསྟན་གྱི་དེ་ནས་དེ་རྒྱུད་བླ་མ་དེ་སུས་མཛད་པ་རེད། དེ་གི་ཐོག་ལ་དཔྱད་པ་བྱེད་ཡ་བྱུང་ཡ་དེ་བཀའ་འདྲི་འདི་ཞུ་ཡ། ལགས་སོ། ད་ལྟ་རྒྱ་བརྒྱུད་ནང་བསྟན་གྱི་རྒྱུད་བླ་མ་དེ་ད་ལྟ་ང་ཚོས་ད་རྒྱུད་བླ་ཐོགས་འགྲེལ་ལབ་དགོས་རེད། དེ་རྒྱ་ནག་གི་བཀའ་བསྟན་ནང་ལ་དེ་ནས་བཞུགས་བསྡད་ཡོད་རེད། ད་ལྟ་མཇལ་ཡ་ཡོད་རེད། ཡིན་ན་ཡང་དེ་ལ་མཛད་པ་པོ་ཡོད་མ་རེད། མཛད་པ་པོ་གསལ་ཁ་ཡོད་མ་རེད་ད། ཡིན་ན་ཡང་ད་རྗེས་སུ་ག་རེ་རེད་ལབ་ན། ད་ལྟ་ཆོས་ཀྱི་དབྱིངས་དབྱེར་མེད་པའི་བསྟན་བཅོས་ལབ་ཡ་ཟིག་འདུག་ཆོས་ཀྱི་དབྱིངས་དབྱེར་མེད་པའི་བསྟན་བཅོས་ཀྱི་དེའི་ནང་ལ་ག་རེ་སླེབས་དགོས་རེད་ལབ་ན། ད་དེ་ནས་རཏྣ་མ་ཏི་གིས་དེ་ནས་མཛད་རེད་ཟེར་ནས་དེ་ནས་སླེབས་དགོས་རེད། ད་དེ་ནས་མར་སླེབས་འོང་དུས་གཞི་ནས་ད་ལྟ་གི་ད་ག་རེ་ཟེར་རྫོགས་གསར་ལབ་ཡ་འདྲ་བོ་དང་དེ་ནས་མཁས་པ་མང་པོ་ཅིག་གིས་དེ་ནས་དཔྱད་པ་བཏང་འདུག་འོ་དེ་རེད་མ་གཏོགས་དེ་ནས་ཁོ་རང་རང་ལ་དེ་ནས་གི་ནི་བྱམས་པ་མགོན་པོས་མཛད་རེད་ཟེར་ནས་ཡོད་མ་རེད། ནི་རཏྣ་མ་ཏི་གིས་མཛད་རེད་ཟེར་ནས་ཡོད་མ་རེད། ཁོ་རང་གི་གཞུང་ཁོ་རང་ལ། ཕལ་ཆེར་ད་ལྟ་དེ་རྟགས་དང་ཤེས་ཡོད་ཅེས་ག་རེ་ཟེར་དགོས་རེད། ནུབ་ཕྱོགས་ལ་སྐྱོད་པའི་ཟིན་ཐོ་ཟེར་འདུག་བ། དེ་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་བཤད་འདུག་དྲ་ཐོག་ལ་ད་དེ། མ་ད་རྗེས་སུ་དཔྱད་པ་བཏང་ནི་རེད་མ་གཏོགས་ཡི་གེ་ཁོ་རང་ད་ལྟ་ང་ཚོ་ལྟ་ས་ཡོད་རེད་ད། ཡི་གེ་ཁོ་རང་ཐ་ལ་ཡོང་བར་ང་ཚོ་ད་ལྟ་ཡོད་རེད། ཨོ་ལགས་སོ། ད་ངས་དྲིས་ཆོག་འདི་ད་ང་ཚོ་རྒྱུད་བླ་མ་དེ་སྐྱབས་འཇུག་སྡེ་ལྔའི་ནང་ནས་ད་ལྟ་གཅིག་ཆགས་འགྲོ་ཡོད་ལ། སྤྱིར་བཏང་ད་ལྟ་རྒན་གྱི་གསུང་སྟངས་བྱས་ན་རྒྱུད་བླ་ཐོགས་འགྲེལ་གྱི་ཚིག་རང་རེད་འདུག་ད་རྗེ་བཙུན་བྱམས་པ་མགོན་པོ་གསུངས་མི་འདུག་ཟེར་དེ་གསུང་གི་ར། ད་ལྟ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། རྒྱུད་བླ་ཐོགས་འགྲེལ་གྱི་ནང་ནས་རྒྱུད་བླ་མའི་ཚིག་དེ་ཚུར་བཏོན་མཁན་དེ་ཐོག་མ་སུ་འདྲ་བོ་བྱུང་ཡོད་ན་དེའི་སྐོར་ལ་ཅིག་ཞིབ་འཇུག་འདྲ་བྱེད་ཡ་གི་གོ་སྐབས་འདྲ་བྱུང་སོང་བས་དྲི་བ་དེ་རང་ཡིན། ལགས་སོ། ད་དེ་ཁྱོན་ནས་དེ་ནི་གསལ་ཁ་མེད་རེད་རོ། ག་རེ་ལབ་ན། རྒྱུད་བླ་ཐོགས་འགྲེལ་ཟེར་ཡ་ཟིག་ད་བོད་ལ་བྱུང་ཚར་རེད། དེ་ག་ནང་བཞིན་གྱི་རྒྱུད་བླ་མའི་བསྟན་བཅོས་ལ་ཡ་ཟིག་ཟུར་དུ་ཡོད་དེ་ཡོད་རེད་རོ། ད་དེ་དངོས་གནས་ཀྱི་ནི་དུམ་བུ་དེ་འདྲས་བྱས་ནས་དེ་རྩ་བ་ཚུར་ལོགས་སུ་དེ་ནི་དོན། དེ་དག་དེ་ར་འདི་གཉིས་ཀ་བོད་སྐད་སྒང་ལ་ཡོད་པ་ཡིན་ཙང་། ལན་ཡིན། དེ་ནི་ཟུར་དུ་དེ་ནི་ཆད་ཡོང་མཁན་དེ་ད་ལྟ་གསལ་པོ་ཡོད་མ་རེད། དེ་བོད་ལ་ག་རེ་རེད་ལབ་ན། གཉིས་ཀ་ད་དེའི་མ་མཛད་བྱང་ཡོད་རེད། ད་མཛད་བྱང་ལ་གཅིག་དེ་ལ་དེ་ནི་ཐོགས་མེད་ཀྱིས་མཛད་ལ་ཡོད་རེད། གཅིག་དེ་ལ་བྱམས་པ་མགོན་པོས་མཛད་ཡོད་རེད། ཨ་ནི་འགྱུར་བྱང་དེ་ལ་གཉིས་ཀ་ལ་དེ་ནི་གི་ད་ལྟ་ག་རེ་ཟེར། ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་དང་ས་ཛྙཱ་ན་གཉིས་ཀྱི་དེ་ནི་བསྒྱུར་རེད་ཟེར། འགྱུར་བྱང་གཅིག་པ་རེད། གཉིས་ཀ་ལ་དེ་ནི་ཡོད་རེད། ད་ཡིན་ན་ཡང་ད་དེ་གཉིས་དེ་ནི་བགོ་བཤའ་རྒྱབ་ཅིག་ཅིག་ད་བཟོ་མཁན་དེ་སུ་རེད་ལབ་ན་ད་དེ་གསལ་ཁ་མེད་རེད་ལོ་རྒྱུས་ཐོག་ལ། ཨོ་ལགས་སོ། ད་མཁན་སློབ་རྣམ་པ་དགེ་རྒན་རྣམ་པའི་གི་དྲི་བ་དེ་ད་ཕལ་ཆེར་དུས་ཚོད་རྫོགས་སོང་། ཨ་ནི་སློབ་ཕྲུག་རྣམ་པ་གི་དུས་ཡུན་སྐར་མ་15། ཨ་ནི་དྲི་བ་བཏང་རོགས་གནང་། དྲི་བ་བཏང་རོགས་གནང་། ང་དྲི་བ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་རྒྱུད་བླ་མ་ཟེར་བ་ད་ག་རེ་ཟེར། གཞུང་ཆེན་སྡེ་ལྔ་ནང་གི་ཡ་གྱལ་ད་རྒྱུད་བླ་མ་ཆགས་པ་རེད་བ། རྒྱུད་བླ་མ་དེ་མ་རྒྱུད་བླ་མ་གཞུང་ཆེན་སྡེ་ལྔ་ཟེར་བ་གི་ཐ་སྙད་འདོགས་ཚུལ་དེ་ཡང་ད་དེ་དུས་རབས་13པའི་བུ་སྟོན་གྱི་ཆོས་འབྱུང་ལ་སོགས་པ་གསལ་ནང་བཞིན་དུས་རབས་13མ་བྱུང་བྱ་རྒྱུ་མ་གཏོགས། སྔོན་ལ་རྒྱ་གར་ལ་དེ་ག་རེ་ཟེར་ན། གཞུང་ཆེན་སྡེ་ལྔ་ཞེས་པའི་གི་ཐ་སྙད་དེ་གསལ་ཡོད་རེད་དེ་གསལ་ཡོད་མ་རེད། དེ་དང་ཨ་ནི་གཞུང་ཆེན་སྡེ་ལྔ་ང་ཚོ་བོད་ཀྱི་མ་གཞུང་ཆེན་སྡེ་ལྔ་བཞག་དུས་ད་རྒྱུད་གཉིས་དང་རྒྱུད་གཉིས་རྒྱུད་བླ་མ་བཞག་སྟངས་དང་། ཨ་ནི་རྒྱ་ནག་གི་གཞུང་ཆེན་སྡེ་ལྔ་མ་བཞག་སྟངས་གོ་ཁ་ཁ་རེ་རིགས་ཀྱི་འདུག་ཨ་ནི་ག་རེ་ཟེར། རྣལ་འབྱོར་སྤྱོད་པའི་ས་དང་། ཨ་ནི་རྣལ་འབྱོར་ཀུན་གྱི་སྐྱེ་བ་ཟེར། ཨ་ནི་མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད། ཨ་ནི་མདོ་རྒྱུད་ཀྱི་འགྲེལ་བ་ཟེར་དེ་འདྲས་བཞག་འདི་གསུངས་པ་དེ་ནི་རྒྱུད་བླ་མ་གསལ་མི་འདུག་ག་རེ་ཡིན་ན་དེ་ཁྱད་པར་ག་འདྲ་འགྲོ་གི་རེད། ལགས་སོ། ད་ལྟ་ཀྱི་རྒྱུད་བླ་མ་གི་དེ་ནི་ཐ་སྙད་དེ་ད་ཨ་ནི་ང་ཚོ་བོད་ལ་གསར་དུ་བཟོ་བཞག་ཅིག་མ་རེད་དྲན་གི་འདུག་རོ། ད་ལྟ་ལེགས་བཤད་ཀྱི་དེ་ནི་རྒྱུད་བླ་མའི་ གཞུང་ཆེན་སྡེ་ལྔ་ཟེར་བ་ཅིག་འདུག་གཞུང་ཆེན་སྡེ་ལྔ་ཞེས་པའི་ཐ་སྙད་དེ་བོད་ལ་དུས་རབས་13གྱི་རྗེས་ད་བོད་ལ་གི་ཆོས་འབྱུང་ནང་གསལ་བོ་གསལ་ཡོད་པ་ཅིག་རེད། དེའི་སྔོན་ལ་རྒྱ་གར་ལ་ག་ཚོད་གཞུང་ཆེན་སྡེ་ལྔ་ཟེར་བ་གི་ཐ་སྙད་དེ་འདུག་མི་འདུག་ག་ཚོད་མེད། གལ་ཏེ་མེད་ན་ཡང་ག་རེ་ཟེར་རེད་ཟེར་ར་གི་དེའི་ཤུགས་ལ་རྒྱུད་བླ་མ་དེ་ཡང་རྒྱལ་ཚབ་བྱམས་པ་མགོན་པོའི་གི་མཛད་པ་མ་ཡིན་པ་ཅིག་ཡང་དེ་ལ་ག་རེ་ཟེར་ད་ཏོག་ཙམ་དེ་འདྲའི་ཉེན་ཁ་ཞིག་མཐོང་གི་ཡོད་རེད། རེད། ད་དེ་ནི་གཞུང་ཆེན་སྡེ་ལྔ་གི་དེ་ནི་ཐ་སྙད་དེ་རྒྱ་གར་ལ་ད་ཁྱོན་ནས་དེ་ནི་གསལ་པོ་མེད་རེད་ད། ད་དེ་ད་ནི་ང་ཚོ་ཚོ་ཚར་རེད་རོ། རྒྱ་གར་ལ་གསལ་པོ་ཡོད་མ་རེད། ད་རྒྱ་ནག་ད་དེ་ནི་གཞུང་ཆེན་སྡེ་ལྔ་ལ་ཡ་གཅིག་སླེབས་གི་འདུག་ཡིན་ན་ང་ཚོ་གི་གཞུང་ཆེན་སྡེ་ལྔ་ད་རྦད་ཁ་ཁ་རེད་ད། དེ་ནི་ང་རང་ཚོ་གི་གཞུང་ཆེན་སྡེ་ལྔ་དེ་ད་སླེབས་ས་དེ་ད་ལྟ་གི་སྔ་ཤོས་འདྲ་བོ་བསམ་བཏང་ན་ད་ད་ལྟ་བདེ་གི་ཆོས་འབྱུང་ནང་ལ་སླེབས་ཀྱི་ཡོད་རེད། བདེ་གི་ཆོས་འབྱུང་ནང་ལ་གྲངས་ཀ་བརྩི་ཡོང་དུས་དེ་ག་རང་ནི་རྒྱུད་གཉིས་འབྱེད་རྣམ་པ་གསུམ་ཟེར་ནས་དེ་ག་རང་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོའི་ཉང་རལ་ཉི་མ་འོད་ཟེར་གྱི་ཆོས་འབྱུང་ནང་ལ་ཡང་གཞུང་ཆེན་སྡེ་ལྔ་ཟེར་ཡ་གི་ཐ་སྙད་སླེབས་བསྡད་ཡོད་རེད། དེ་ཅི་དེ་དེ་ཚོ་ད་དུས་རབས་11་12དེ་དེ་བ་རེད་ད། ད་ང་ཚོ་གི་བསྒྱུར་ཡ་ཁོ་རང་དུས་རབས་11ལ་བསྒྱུར་རོ། དེ་ཅི་དེ་ད་དེའི་རྗེས་དེ་བ་ནི་དེ་ག་རང་གཞུང་ཆེན་སྡེ་ལྔ་གི་ཐ་སྙད་སླེབས་ཚར་རེད། རྒྱ་གར་ལ་ཡོད་མ་རེད་ལབ་ན་ད་ལྟ་མཇལ་ཡ་ཡོད་མ་རེད་ད། ཁྱོན་ནས་ཡང་གཅིག་ཡིན་ན་ཉེ་སྲིད་ཀྱི་ར་རྒྱུ་མ། ད་ལྟ་ཁྱོན་ནས་མཇལ་ཡ་མེད་རེད། གཞུང་ཆེན་སྡེ་ལྔ་ཟེར་གི་ཐ་སྙད་དེ། དེ་དྲི་བ་གཉིས་པ་དེ་ལན་ལན་མ་སོང་། དེ་ང་ཚོ་གཞུང་ཆེན་སྡེ་ལྔ་བཞག་སྟངས་ཅིག་འདུག་བོད་བརྒྱུད་ནང་བསྟན་ཟེར་ན་འདྲ། ང་ཚོ་ནཱ་ལེནྡྲ་མ་བརྒྱུད་ནས་མ་བཞག་སྟངས་ཅིག་འདུག་རྒྱ་ནག་གི་པཎྜི་ཏ་དེ་ཚོ་མ་རྒྱ་གར་དེ་ཚོ་མ་བཞག་སྟངས་ཅིག་འོ་རིམ་པ་གཅིག་འདུག་གཞུང་ཆེན་སྡེ་ལྔ་བཞག་སྟངས་ཀྱི་རིམ་པ་དེ། བྱས་ཙང་མ་འདྲ་བ་ཅིག་སླེབས་ཀྱི་འདུག་ད་དེ་ལ་དེ་ནི་དངོས་གནས་ཁྱོན་ནས་ང་ཚོ་ལན་རྒྱག་ཡ་ཁག་པོ་རེད་རོ། རྒྱ་ནག་གི་ཁོ་རང་ཚོ་གི་གཞུང་ཆེན་སྡེ་ལྔ་གི་གྲངས་ཀ་དེ་ཁ་ཁ་བརྩིས་ཡོད་རེད་རོ། ཨ་ནི་བོད་ལ་ཁ་ཁ་བརྩིས་ཡོད་རེད། ཨ་ནི་དེའི་སྒང་ལ་དེ་ནི་ཕྱི་རྒྱལ་དེ་ཚོ་དེ་ནི་གི་བསམ་བློ་མ་བཏང་བ་མ་རེད་ད། བསམ་བློ་བཏང་ཚར་རེད། ཡིན་ན་ཡང་བསམ་བློ་བཏང་ནས་དེ་དྲི་བ་དེ་ལ་ལན་ག་རེ་རྙེད་དགོས་རེད་ཟེར་ན། ད་ཁ་ཤས་ཀྱིས་བཤད་ན་རེད་བ། ད་ཁོང་གཉིས་མཐུན་གི་མི་འདུག་བ་ཟེར། དེ་ཅི་དེ་རྒྱ་གར་ལ་ཡོད་ས་མ་རེད་ཟེར། སོ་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 གི་བཟོས་ཡིན་ས་རེད་ཟེར་གོ་རེད། ག་རེ་ལབ་ན། ཨ་ནི་གལ་སྲིད་རྒྱ་གར་ལ་དེ་ནི་གི་ཁོང་གཅིག་ཡོད་ན། མཐུན་པོ་བྱས་ནས་དེ་ནི་བོད་དང་རྒྱ་ནག་གཉིས་གཅིག་པ་ཆགས་ཀྱི་རེད་བ་ཟེར། དེ་ཅི་དེ་དེ་གཅིག་པ་མི་ཆགས་ཡ་རྒྱུ་མཚན་དེ་ག་རེ་ལབ་ན་རྒྱ་གར་ལ་མེད་པའི་རྒྱུ་མཚན་རེད་ལབ་གི་ཡོད་རེད། ཁ་ཤས་ཀྱིས་བཤད་ན་ག་རེ་ལབ་དགོས་རེད་ལབ་ན། འོ་ད། རྒྱ་གར་ལ་རྒྱ་ནག་ཡིན་ན་ཡང་རྒྱ་ནག་ལ་སྔོན་མ་ནང་ཆོས་དར་སྔ་པོ་རེད། དེ་བྱས་ཏེ་རྒྱ་ནག་གི་དེ་ག་ཟིག་ལབ་གི་མ་རེད་ཟེར། ཁོ་ཚོ་ལ་ཁོང་གཅིག་100%རྒྱ་གར་གི་པཎྜི་ཏ་གཅིག་གི་དེ་ནས་གི་བརྒྱུད་པ་གཅིག་ཡོད་ཀྱི་རེད། དེ་བོད་གངས་ཅན་ལྗོངས་ལ་བསམ་བློ་བཏང་ན་ཡང་ད་ངོ་མ་དེ་ནི་པཎྜི་ཏ་མང་པོ་སླེབས་རེད། དེ་ནི་ཁྱད་པར་དུ་དེ་ནི་བོད་ཀྱི་གཅིག་བཤད་ཡོང་དུས་རྒྱ་གར་ལ་གཏུགས་ནས་བཤད་དགོས་རེད། རྒྱ་གར་ལ་ཕལ་ཆེར་དེ་འདྲའི་ཟིག་བཤད་སྲོལ་ཡོད་མིན་འགྲོ་ཟེར་དགོས་རེད། དེ་རེད་མ་གཏོགས་ད་རྒྱ་གར་ལ་ད་དེ་རག་ཡོད་མ་རེད་ད། ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་དྲི་བ་གཞན་པ། ཆོས་ལགས་རྣམ་པ་ཚོ་དྲི་བ་ཡོད་པས། རྒན་ལགས་དེ་ནི་ད་ལྟ་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་གསུང་སྟངས་བྱས་པ་ཡིན་ན། ད་ལྟ་དེའི་སྐབས་སུ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཡུམ་དེ་ཚོ་ཀླུ་ཡུལ་ནས་གདན་དྲངས་རེད་གསུངས་ཡོད་རོ། དེ་ནས་ཕྱིས་ཀྱི་དེ་ནས་ཞིབ་འཇུག་པ་ཁ་ཤས་ཀྱིས་བྱས་ན་དེ་ལྷ་དང་མི་དང་ཀླུ་ཟེར་ཀླུ་ཡུལ་ནས་གདན་དྲངས་པ་མ་རེད། ད་ལྟ་རྒྱ་གར་ཁོ་རང་ནག་པུར་འདུག་ནག་པུར་ནས་དེ་ནས་ཕ་གི་ནཱ་ལེནྡྲ་ལ་གདན་དྲངས་པ་ལ་དེ་ནས་ཀླུ་ཡུལ་ནས་གདན་དྲངས་པ་གསུངས་པ་རེད་ཟེར་ན། ཕྱིས་ཀྱི་དེ་ནས་ཁ་ཤས་ཀྱིས་དེ་ནས་གསུང་གི་འདུག་ཟེར་ན་ང་བཤད་ན་གོ་མྱོང་དེ་ནས་རེད་རོ། དེ་འདུག་ཅིང་ད་ལྟ་བྱམས་ཆོས་སྡེ་ལྔ་དེ་ཡང་དེ་ནས་ད་ལྟ་འཕགས་པ་ཐོགས་མེད་ཀྱིས་མགོན་པོ་ཀླུ་སྒྲུབ་ཞལ་མཇལ། དེ་ནས་དགའ་ལྡན་གྱི་གནས་ལ་ཁྲིད་ནས་དེ་ནས་བྱམས་ཆོས་སྡེ་ལྔ་གསུངས། དེ་མི་ཡུལ་དུ་དེ་ནས་གདན་དྲངས་པ་རེད་ཟེར་གསུང་སྟངས་ཅིག་ཡོད་ར། ཡོངས་གྲགས་ལ་དེ་ནས་ཅིག་ཡོད་ར་ཡ་ལ། དེ་ནས་དེའི་སྐོར་ལ་དེ་དངོས་གནས་རེད་པས། ཡང་ན་ཡང་དེའི་སྐོར་ལ་དམིགས་བསལ་ཞིབ་འཇུག་དེ་ནས་ག་ནས་བྱེད་མྱོང་ཡོད་པས། དེའི་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། སྤྱིར་བཏང་ད་ཅི་ང་ཚོ་གི་ག་རེ་ཟེར་གྱི་རེད། བྱམས་ཆོས་སྡེ་ལྔ་ལ་སྤྱིར་བཏང་ད་དེ་ལ་རྙོག་དྲ་མང་པོ་འདུག་ར། ཆོས་བརྒྱུད་དེ་ཚོ་འདྲ་མི་འདྲ་བཤད་འདུག་གི་འདུག་ར། ཡིན་ན་ཡང་ད་ལྟ་རྒྱ་གར་ཁོ་རང་གི་ད་ལྟ་བསྟན་བཅོས་ནང་ན་ག་རེ་ཟེར་ན་ཆོས་ཅན་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ད་ལྟ་ག་རེ་ཟེར་གྱི་རེད། འཕགས་པ་ཐོགས་མེད་ཀྱིས་ད་ལྟ་གི་ལན་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ཟེར། དེ་བྱས་ཏེ་དངོས་གནས་ད་ལྟ་ཆོས་ཅན་གྱི་ཏིང་ངེ་འཛིན་ལ་བརྟེན་ནས་ལན་རེད་ལབ་ན་དེ་རྙོག་དྲ་ཆུང་བ་འདྲ་བོ་ཕལ་ཆེར་ང་ཚོ་གི་བློ་ཡུལ་དུ་ཤོང་ཐུབ་ཡ་འདྲ་བོ་ཅིག་རེད། ག་རེ་ལབ་ན་དེ་ཡང་ང་ཚོ་གསར་པ་བཟོ་རྒྱུ་མ་རེད་ད། ད་ནི་སློབ་དཔོན་བློ་གྲོས་བརྟན་པ་གི་ར་ནི་དབུས་མཐའ་རྣམ་འབྱེད་ཀྱི་ཕལ་ཆེར་འགྲེལ་བཤད་དེའི་ནང་ལ་ག་རེ་ལབ་ན། དབུས་མཐའ་རྣམ་འབྱེད་དེ་སུས་མཛད་རེད་ལབ་ན་བྱམས་པ་གིས་མཛད་རེད། རེད་བ། ཨ་ནི་དེ་ག་འདྲ་བྱས་ནས་བྱུང་རེད་ལབ་ན་འཕགས་པ་ཐོགས་མེད་ཀྱིས་བྱམས་པ་མགོན་པོའི་ཕལ་ཆེར་བྱིན་རླབས་ལ་བརྟེན་ནས་ཆོས་ཅན་གྱི་ཏིང་ངེ་འཛིན་ལ་བརྟེན་ནས་མངོན་དུ་གྱུར་ཅིང་བཤད་དོ་ཟེར་ནས་དེ་འདྲ་ཅིག་ཡོང་གི་རེད། དེ་ཅིག་འོང་དུས་ནི་རྒྱ་གར་ཡིན་ན་ཡང་ཡིན་གཅིག་མིན་གཉིས་དེ་ནི་བྱམས་པ་མགོན་པོའི་ལྷ་ཡུལ་དང་འཕྲོད། དེ་ནི་བཤད་རེད་ཟེར་ཡ་གི་དེ་འདྲའི་ཡང་ཚང་མ་གི་དེ་འདྲ་བཤད་གི་ཡོད་ས་མ་རེད། དེ་ནི་དྲི་བ་གཉིས་པ་ཅིག་རེད། ཞིབ་འཇུག་པ་དེ་དྲི་བ་ཅིག་རེད། སྤྱིར་བཏང་ཞིབ་འཇུག་པ་ཁོ་རང་ཚོ་གིས་ག་རེ་ཐག་གཅོད་བྱུང་པ་ཡིན་ན་ག་རེ་སྡོམ་བརྒྱབ་པ་ཡིན་ན་སྤྱིར་བཏང་ཁུངས་དང་ལུང་ཡོད་པའི་ཅིག་ནས་སྡོམ་ཅིག་གནང་གི་འདུག་ཡིན་ན་སྔ་མ་ང་རྒན་ལགས་ཅིག་གིས་གསུངས་ཟེར་རོ། སྤྱིར་བཏང་ད་ཞིབ་འཇུག་པ་ཁོ་རང་ཚོ་གིས་ག་རེ་བཤད་པ་དེ་ཡང་མཐའ་གཅིག་ཏུ་ད་ཡིད་ཆེས་དང་བདེན་པ་བཟུང་ཡ་ཡོད་མ་རེད། ག་རེ་བྱས་ན་ཟེར་ན། ད་ཞིབ་འཇུག་པ་ཁོ་རང་གིས་ད་ག་རེ་ཅིག་བསྟན་བཅོས་འདྲ་བོ་བརྩམས་པ་ཡིན་ན་གྲུབ་འབྲས་ག་རེ་བསྟན་པ་ཡིན་ན་ཡང་སྔར་དང་མ་འདྲ་བ་ཅིག་བསྟན་དགོས་རེད་ད། སྔ་མ་དང་གཅིག་པ་ཅིག་ཡིན་ན་ཁོ་རང་འདི་ནས་ཅིག་ད་བསྟན་བཅོས་དེ་བརྩམས་ཡིན་ན་འདི་ནས་ཅིག་མཇུག་སྡོམ་བརྒྱབ་པ་ཡིན་ན་ད་ཁོ་དམིགས་བསལ་རིན་ཐང་ཡོད་མ་རེད་བ། སྔ་མ་ཅིག་གཅིག་པ་རེད་འདུག་དེ་ནི་ཁོ་ཞིབ་འཇུག་བྱེད་པའི་གྲས་ལ་ཚུད་ཀྱི་ཡོད་མ་རེད། དེ་ནི་བྱས་ན་ཞིབ་འཇུག་བྱེད་མཁན་ཁོ་རང་གིས་དང་པ་ཐོག་མའི་ཀུན་སློང་དེ་ག་རེ་ཟེར་ན་གཞན་དང་མ་འདྲ་བ་ཅིག་ང་འདི་ནས་ཅིག་ད་ག་རེ་གྲུབ་འབྲས་བྱེད་ཀྱི་ཡིན། འདི་ནས་ཅིག་ད་བསྟན་བཅོས་ཅིག་འདི་ནས་བརྩམ་གྱི་ཡིན་ཟེར་ནས་ཀུན་སློང་འདི་ནས་ཅིག་ཁྱེར་ནས་བསྟན་བཅོས་ག་རེ་ཡིན་ན་ད་ཞིབ་འཇུག་བྱེད་དུས་ཟེར་ནས་མཚམས་མཚམས་ཡང་ད་ཁོ་བློ་གཟུར་གནས་མ་ཡིན་པ་རེད་བ། དྲང་པོ་དྲང་རྐྱང་མ་ཡིན་པ། དེ་ནས་ཡང་ཁ་ཕྱོགས་གཞན་དག་ལ་འགྲོ་ཡ་གི་འདི་ནས་ཅིག་འདུག་དེ་འདུག་ཅེ་ན་ཞིབ་འཇུག་པ་ཁོ་རང་ཚོ་གིས་རེད་བ། གང་ད་བཤད་པ་དང་འདི་ཚོ་ཡང་མཐའ་གཅིག་ཏུ་ད་བདེན་པ་བཟུང་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད་ཟེར་ནས་གསུངས་འདུག་རེད་བ། ད་དེ་ཡིན་དུས་ཙང་ནས་ང་རང་ཡང་མཚམས་མཚམས་འདི་དོགས་པ་འདྲ་ཟ་གི་འདུག་ད་གིན་རྒན་ལགས་ཀྱིས་ཡོངས་གྲགས་ཀྱི་ད་འདོད་པ་དང་མ་འདྲ་བ་མང་པོ་གསུངས་འདུག་ཙང་ནས་འདི་དོགས་པ་དེ་ཆེར་ཆེར་འགྲོ་གི་འདུག་རོ། ད་ནི་ང་འདྲ་བོ་འདི་ནི་མང་པོ་ཡོད་ས་རེད་ཟེར་རོ། དེ་ནི་འདི་ལ་ཁྱེད་རང་གིས་ད་ས་ཆ་དྲང་མོ་དྲང་རྐྱང་ཅིག་གནང་རོགས་བྱེད། ལགས་སོ། དེ་དྲི་བ་ཡག་པོ་འདུག་ར། དེ་དོགས་པ་ཡོད་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་ར། དེ་ལ་ངས་གསལ་བཤད་བྱས་ཡིན། ག་རེ་ལབ་ན་ད་ཞིབ་འཇུག་པ་ལ་དེ་དངོས་གནས་བཤད་ན་ད་དཔེ་མ་སྲིད་མང་པོ་རེད་བ། ད་ང་ཚོ་བླ་མ་གྲྭ་པ་ལབ་ན། ད་དེའི་ནང་ལ་ག་ཚོད་སླེབས་ཀྱི་རེད། ད་ཡག་པོ་སླེབས་ཀྱི་རེད། སྡུག་ཅག་སླེབས་ཀྱི་རེད། འདྲ་མི་འདྲ་སླེབས་ཀྱི་རེད་བ། དེ་ག་ནང་བཞིན་ང་ཚོས་ད་གྲྭ་པ་དཔེ་ཆ་བ་ལབ་ན། དེའི་ནང་ན་དཔེ་ཆ་ཤེས་མཁན་སླེབས་ཀྱི་རེད། མི་ཤེས་མཁན་སླེབས་ཀྱི་རེད། དེ་ཅིག་དབྱེ་བ་ཕྱེ་ཕྱེ་དགོས་ཀྱི་འདུག་ཞིབ་འཇུག་པ་དེ་ག་རང་རེད། ད་ཞིབ་འཇུག་པ་ཟེར་ཡོང་དུས་ན་ད་ཁ་གང་ཚར་རེད་ད། དེ་བྱས་ཏེ་དེའི་ནང་ན་ཞིབ་འཇུག་པ་མིང་ཐོགས་པ་གང་ཞིག་ལ་ཞིབ་འཇུག་བྱེད་མི་ཤེས་མཁན་ཡང་ཡོད་རེད། བྱེད་མི་ཐུབ་མཁན་ཡང་ཡོད་རེད། ངས་ཞིབ་འཇུག་བྱས་ཡིན་ལབ་ན་དོན་དངོས་ཐོག་ཞིབ་འཇུག་བྱེད་མེད་མཁན་དེ་འདྲ་མང་པོ་ཡོང་གི་རེད། ཡིན་ན་ཡང་ད་ཞིབ་འཇུག་ད་ང་ཚོ་ཡ་གྲྭ་པ་རྩེ་ཕུད། གྲྭ་པ་ཡག་ཤོས། བླ་མ་ཡག་ཤོས་ག་འདྲ་ཡོད་རེད། ཞིབ་འཇུག་པ་ཡག་ཤོས་དེ་ནང་བཞིན་ད་དངོས་གནས་ཡིད་ཆེས་བྱེད་ཐུབ་ཡ་ཁུངས་འཕེར་པོ་འོ་དེ་འདྲ་ཡོང་གི་རེད། དེ་བྱས་དེ་གི་ང་ཚོ་དེ་དབྱེ་བ་ཕྱེ་ཕྱེ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ང་ཚོ་ལམ་སང་དེ་ནི་གི་གཅིག་གི་གཅིག་ཁེ་འཛིན་འདྲ་བོ་བྱས་ན་ཚང་མ་གི་དེ་འདྲ་བཤད་ན་སྐྱེ་གི་འདུག་དེ་ཏག་ཏག་བསྡད་གི་མི་འདུག་འོ་ལགས་སོ། དྲི་བ་ཐུང་ཐུང་ཅིག་ད། དྲི་བ་ཐུང་ཐུང་ཅིག་ཡ་ད་ཐུང་ཐུང་ཅིག་ཡིན་ད། ཨོ་ལགས། དེ་འདྲ་དེ་སྤྱི་བཏང་ནས་ཨ་ནི་འབྲས་སྤུངས་དཀར་ཆག་ནས་ཨ་ནི་རྒྱུད་བླ་མ་གི་བསྟན་བཅོས་ཅིག་རྙེད་ཡོད་རེད། ད་ལྟ་ལག་ཏུ་སོན་མ་སོང་ཟེར་ཏེ་འབྲས་སྤུངས་དཀར་ཆག་དེ། འབྲས་སྤུངས་དཀར་ཆག་ཟེར་ཅིག་དེ་འདྲ་ཞིག་ཡང་ཁོ་དཀར་ཆག་ཞིག་ཡོང་གི་ཡོད་ཟེར་ར། དེ་ག་འདྲ་རེད་ཟེར་ཞིག་དང་རེད་བ། དེ་ག་བ་ལ་དགོས་ཡ་རེད་ཟེར་གཅིག་དང་། ཨ་ནི་གཞན་འབྲེལ་བ་ངོ་མ་དེ་དེ་ཡིན་ག་རེ་ཟ། རྒྱུད་བླ་མ་གི་ད་ལྟ་དེ་བསྟན་བཅོས་དེ་དབུ་མའི་བསྟན་བཅོས་རེད། རེད་བ། ཡིན་པས་ཡིན་ན་ཡང་ཐལ་རང་གཉིས་ཀྱི་དབུ་མའི་ལ་གོ་རྒྱུ་རེད་པས་ཟེར་ན་འདི་ཕལ་ཆེར་གོ་རྒྱུ་ཡིན་ས་མ་རེད། ཨ་ནི་ཐལ་རང་གཉིས་ཀྱི་འདས་པའི་དབུ་མ་གཞན་གཅིག་ལ་གོ་རྒྱུ་ཡིན་ས་རེད་ཟེར་གྱི་འདུག་ར། དེ་ཡོང་དུས་ཨ་ནི་འདི་ཐལ་རང་གཉིས་ཀྱི་གཞན་གཅིག་དབུ་མ་ཞིག་གོ་རྒྱུ་ཡིན་ན་འདི་དབུ་མ་རེད་ཟེར་འཇོག་སྟངས་དེ་ཨ་ནི་ག་འདྲས་འཇོག་དགོས་རེད། རྒྱུད་བླ་མ་གི་བསྟན་བཅོས་འདི། འོ་དེ་འདྲ་ཕྱིན་ལ་སོང་། ལགས་སོ། ད་དེ་ངའི་དྲི་བ་དང་པོ་དེ་གསལ་པོ་གོ་མ་སོང་ར། ཡིན་ན་ཡང་ད་དྲི་བ་གཉིས་པ་དེ་ངས་ལན་ཞུ་ཡ་ཡིན། ད་ངས་ག་རེ་བསམ་པ་རེད་ལབ་ན། སྤྱིར་བཏང་དེ་ནི་རྒྱ་ནག་གི་ཁོ་རང་ལོ་རྒྱུས་ལྟ་དུས་བྱས་ན་རྒྱ་ནག་ལ་ད་ག་རེ་ཟེར་རྒྱུ་རེད། ཆོས་ཅན་གྱི་གྲུབ་མཐའ། ཨ་ནི་ཆོས་ཅན་འགོག་པའི་གྲུབ་མཐའ། ཆོས་ཉིད་ཀྱི་གྲུབ་མཐའ་ཟེར་ནས་གྲུབ་མཐའ་གསུམ་དེ་ནི་གི་དུས་རབས་བདུན་པ་གི་ནང་ནས་དེ་ཆད་ཀྱི་ཡོད་རེད་ལབ་དགོས་རེད། ཆོས་ཅན་གྱི་གྲུབ་མཐའ་ལབ་དེ་སེམས་ཙམ་ལ་འཇོག་དགོས་རེད། ཆོས་ཅན་འགོག་པའི་གྲུབ་མཐའ་ལབ་དེ་ནི་དབུ་མ་པ་ལ་འཇོག་དགོས་རེད། ཆོས་ཉིད་ཀྱི་གྲུབ་མཐའ་ལབ་དེ་དེ་ནི་ད་ལྟ་གི་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་དེ་ནི་ད་གྲུབ་མཐའ་ལབ་ནི་ཟུར་དུ་དེ་ནི་ཆད་ཀྱི་འདུག་དེ་རྒྱ་ནག་ལ་ཆད་རེད། རྒྱ་གར་ལ་ད་ལྟ་དེ་ཆད་ཡག་གི་ལུགས་སྲོལ་ཡོད་མ་རེད། ད་ག་རེ་ལབ་ན་ལག་པ་འཆང་ཡོད་མ་རེད་བ། ད་རྒྱུད་བླ་མ་ལ། ད་ལག་པ་འཆང་མཁན་དེ་གཙོ་བོ་དེ་ནི་རྒྱ་ནག་ཆགས་འགྲོ་རེད། ད་ང་ཚོའི་བོད་ལ་དེ་ནི་གི་རྒྱུད་བླ་མ་ལ་ལག་པ་འཆང་རེད་བ་ཟེར་ན་ལག་པ་དཔེ་མ་སྲིད་མང་པོ་འཆང་རེད་ར། ལག་པ་འཆང་འོང་དུས་ད་བོད་ལ་དེ་འདྲ་རྒྱ་གར་གི་ཤུགས་རྐྱེན་ག་རེ་ཡོད་རེད་ལབ་ན། ཐེག་པ་ཆེན་པོ་ཡིན་ན་ཡིན་གཅིག་མིན་གཉིས་སེམས་ཙམ་དང་དབུ་མ་པ་གང་རུང་ཡིན་དགོས་རེད་ཟེར། དབུ་མ་ཟེར་འོང་དུས་གི་ནི་གཙོ་བོ་དེ་ནི་བཀའ་བར་པའི་དབུ་མ་དེ་ལ་གོ་བསྡད་ཡོད་རེད། དེ་གཅིག་དེ་དེའི་ནང་ལ་ད་ཁ་ཤས་ཀྱིས་ད་དབུ་མ་ཡིན་ལབ་དུས་ད་ཐལ་འགྱུར་པ་ཡིན་དགོས་ཀྱི་རེད། རང་རྒྱུད་པ་ཡིན་དགོས་ཀྱི་རེད། ད་གཞུང་ཆེན་མོའི་དབུ་མ་ཡིན་དགོས་རེད་ཟེར་ནས་ཡར་འཐེན་དགོས་རེད་ཁ་ཤས་ཀྱིས། ཁ་ཤས་ཀྱིས་ད་དེ་ལ་དེ་ནི་དབུ་མ་ལ་དེ་ནི་གྲུབ་མ་ཐོན་བ་ད་ཕལ་ཆེར་སེམས་ཙམ་མ་གཏོགས་བླུག་ས་ཡོད་མ་རེད། ད་སེམས་ཙམ་དེ་མར་འཐེན་རེད། ད་དོན་དངོས་གནས་ཐོག་ལ་དེ་ནི་ཡག་པོ་བྱས་ནས་ལྟ་ཡོང་པ་ཡིན་ན། ད་ལྟ་རྒྱུད་བླ་མའི་ཞལ་ཤེས་གསལ་བའི་མདོ་རེད། དེ་ནི་ཁོ་རང་གི་བསྟན་སྟངས་བྱས་ན། སེམས་ཙམ་ལྟར་དུ་ཡང་འགྲོ་མི་ཐུབ། དབུ་མ་ལྟར་དུ་ཡང་ད་ལྟ་ང་ཚོ་གི་བཀའ་བར་པའི་དབུ་མ་རེད། ད་དེ་ལྟར་དུ་ཡང་འགྲོ་མི་ཐུབ། ཡིན་ནའང་དབུ་མ་རེད་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་ལྟ་གི་བྱམས་པ་དང་ད་ལྟ་དེའི་ཤཱཀྱ་ཆོས་ལྡན་དང་དེ་ཚོ་བཤད་དགོས་རེད་ད། དབུ་མ་ཡིན་ན་ཡིན་གཅིག་མིན་གཉིས་བཀའ་བར་པའི་དབུ་མ་ཡིན་དགོས་ཀྱི་མ་རེད། ད་ལྟ་གི་མགོན་པོ་ཁོས་བྱམས་པ་ཁས་ལེན་དགོས་རེད། མགོན་པོ་བྱམས་པའི་དབུ་མ་དེ་ཡང་དབུ་མ་ཡིན་དགོས་རེད་བ། གལ་སྲིད་མགོན་པོ་བྱམས་པའི་དབུ་མ་དབུ་མ་མིན་ན་དེ་ནི་ད་ལྟ་གི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་དབུ་མ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་གཅིག་པ་རེད་བ་ཟེར། འོ་དེ་ཡོང་དུས་ཀྱི་ནི་ད་ལྟ་ངས་དེ་ལ་དབུ་མ་ལབ་བསྡད་ཡ་དེ་ད་མགོན་པོ་བྱམས་པ་དང་འཕགས་པ་ཐོགས་མེད་དང་དབྱིག་གཉེན་ཁོ་ཚོ་མར་བརྒྱུད་ནས་སླེབས་ཡོང་ཡ་གི་དབུ་མ་དེ་ད་ལྟ་གི་ཨིན་ཐར་ནེཊ་གི་ནང་ཡོད་པའི་མེད་པའི་ཡོད་པའི་དང་དེ་ནི་དབུ་མའི་ལམ་ཡིན་ནོ་ཟེར་གི་དེའི་དབུ་མ་དེ་ད་ལྟ་གི་ད་རྒྱུད་བླ་མ་གི་དེ་བཤད་དེ་ཡོད་རེད། འོ་ལགས་སོ། ད་ད་རེས། དྲི་བ་གཅིག་དྲི་བ་གཅིག་གཅིག་ད་ཚར་སོང་། དུས་ཚོད་རྫོགས་སོང་། སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་བརྒྱད་པའི་གི་ཚོགས་ཐེངས་གསུམ་པ་དེ་ད་མཇུག་གྲུབ་པའི་བཟོ་འདྲ་ཅིག་དེ་འདྲ་ཆགས་སོང་། ད་དེའི་ཐོག་ལ་དྲི་བ་འདྲི་མཁན་གྱི་མཁན་སློབ་རྣམ་པ་རེད། སློབ་ཕྲུག་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་གླེང་སློང་བ་རེད། དཔྱད་གླེང་པ་རེད། ཧ་ཅང་གི་ཡག་པོ། དོན་དང་ལྡན་པའི་གི་ད་བགྲོ་གླེང་ཅིག་ཆགས་སོང་བསམ་པའི་གི་ད་རང་ཉིད་ལ་ཡིན་ན་ཚོར་སྣང་དེ་འདྲ་འདྲ་བོ་བྱུང་། ད་ལྷག་པར་དུ་དེ་ནས་དཔྱད་གླེང་པ་གི་ད་ད་ལྟ་རྩོམ་ཤོག་ནས་རྩོམ་གནང་སྟངས་ཀྱི་ཐོག་ལ་མར་ཅིག་གཟིགས་པ་ཡིན་ན་ཧ་ལས་པ་གི་ཨ་ནི་སྐུ་ངལ་འོ་བརྒྱལ་ཆེན་པོ་གནང་ནས། ད་དངོས་གནས་པའི་རྒྱུད་བླ་མའི་གི་འགྲེལ་བ་དང་རྒྱུད་བླ་མའི་གི་ད་དགོངས་འགྲེལ་དེ་གྲུབ་མཐའ་སུ་དང་སུ་ཡི་དང་ཨ་ནི་ཁོ་མཁས་པ་རྣམས་ཀྱི་དགོངས་པ་བཞེད་ཚུལ་དང་དེའི་གི་འགྲེལ་པ་ག་ཚད་ཡོད་མེད་དེ་རྒྱ་འགྲེལ་བོད་འགྲེལ་ཡོངས་སུ་རྫོགས་པ་ལ་ད་ཕལ་ཆེར་ཧ་ལམ་ཅིག་མ་ཚང་མེད་པ་འདྲ་བོ་ཅིག་ད་གཟིགས་ཡོད་ས་རེད། དེ་ཅིག་གཟིགས་འདུག་བ། ད་ང་ཚོ་དམ་དུ་བཀོད་བསྡད་པ་དེ་རེད། དེ་སོང་ད་དེ་དངོས་གནས་ཧ་ལས་པ་གི་ཡག་པོ་རེད་དྲན་གི་འདུག་ང་རང་ཚོ་ཐོས་བསམ་པ་གྱིས་སློབ་གཉེར་བ་གྱིས་ཨ་ནི་ད་ལྟ་དེ་འདྲའི་ཅིག་ལ་ད་དེ་ཚོ་ངེས་པར་དུ་མཁོ་དགོས་ཡ་ཅིག་དང་ངེས་པར་དུ་ང་ཚོ་གི་ཅིག་ད་ང་ཚོ་འདི་འདྲའི་ཀློག་མ་བཅུག་ན་ཡང་འདི་ཚོ་ལ་ཕར་ཅིག་ལྟ་འོང་ཙམ་པ་ལ་གོ་རྟོགས་མཐོ་རུ་འགྲོ་ཡ་དང་བློ་ཤེད་ཆེན་པོ་རག་ཡ་གི་དེ་འདྲའི་གི་དཔེ་གང་ཅིག་གི་ཐད་ནས་ཧ་ལས་པ་གི་ཡག་པོ་དེ་འདྲ་རེད་ཤག་དེའི་ཐོག་ནས་དམིགས་བསལ་གྱི་དཔྱད་གླེང་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ཅིག་ཞིབ་འཇུག་བྱས་ཟེར་ན་འདྲ། དཔྱད་རྩོམ་བརྩམས་འོང་དུས་ཙམ་པ་ལ་ང་རང་གི་ཚོར་སྣང་འདྲ་བོ་རེད་ད། དཔྱད་རྩོམ་རྩོམ་སྟངས་དེ་ལ་གཉིས། དཔྱད་པ་བྱེད་སྟངས་དེ་ལ་གཉིས་འདྲ་བོ་ཅིག་ཡོད་ས་རེད་དྲན་གྱི་འདུག་རེད་བ། བརྗོད་བྱའི་གི་ཐོག་ནས་གཙོ་བོ་ཁུངས་གཏུགས་ནས་བརྗོད་བྱའི་གི་ཐོག་ནས་ཡར་ཅིག་བཀའ་དང་བསྟན་བཅོས་གང་ལ་ཡིན་ན་ཁུངས་གཏུགས་ཀྱི་མེད་ན་མ་ཁུངས་གཏུགས་ནས་དེའི་ཐོག་ནས་ཅིག་དཔྱད་གླེང་དཔྱད་རྩོམ་བརྩམས་ནས་དཔྱད་པ་བྱེད་ཡ་གཅིག་དང་། ཡང་ཅིག་བརྗོད་བྱའི་གི་ཐོག་ནས་དེ་འདྲ་ཞིག་མེད་ན་ཡང་བརྗོད་བྱ་གི་ཐོག་ནས་ཕ་གིའི་རིགས་པའི་གི་གཙོ་བོ་རྩ་དོན་བྱས་ནས་ཨ་ནི་གཞུང་གོང་བསྒྲིགས་ནས་བྱེད་སྟངས་དེ་གཉིས་འདྲ་བོ་ཅིག་ཡོང་གི་ཡོད་ས་རེད། ད་སྔ་མ་དེ་ད་ཕྱི་སྔ་མ་དེ་དེང་སང་གི་ད་ཞིབ་འཇུག་པ་ཉམས་ཞིབ་པ་དང་ཕྱི་མ་དེ་ཕལ་ཆེར་ལྟ་གྲུབ་སྨྲ་བ་རྣམས་ཀྱི་དེ་ནས་དཔྱད་པ་བྱེད་སྟངས་འདྲ་ཅིག་མིན་འགྲོ་དྲན་ནས་ང་རང་ཚོ་དེ་ནས་ཡོང་གི་རེད་བ། དེ་སོང་ཙང་ཁོང་གི་ད་ལྟ་དཔྱད་རྩོམ་བྱེད་སྟངས་དེ་དང་ཡང་ཧ་ལམ་ད་མང་ཆེ་བ་ཅིག་100%་ནང་ནས་90%་འདྲ་ཅིག་དཔེ་དེ་བརྗོད་བྱ་གི་ཐོག་ལ་ཕར་ཁུངས་གཏུགས་ནས་ཕར་ཨ་ནི་དེ་འདྲའི་བྱས་ནས་ད་དེ་རྒྱུད་བླ་མའི་དགོངས་པ་མཐར་ཐུག་དེ་ག་པར་གནས་ཀྱི་འདུག་ནམ་རྒྱུན་ང་རང་ཚོ་གི་ཅིག་ལབ་བསྡད་ཡ་དེ་དང་ཏག་ཏག་ཅིག་རེད་ཀྱི་འདུག་དང་མི་འདུག་ལྟ་ཡི་དེ་འདྲའི་བྱས་ནས་ཕར་ཅིག་དཔྱད་ལན་ཅིག་གནང་འོང་དུས་ཙམ་པ་ལ་ཁུངས་བཙན་པོ་འདྲ་བོ་ཅིག་དང་དཔེ་མི་སྲིད་ཀྱི་ཡ་གཞུང་ལ་ཁུངས་གཏུགས་ཙམ་པ་ལ་ཧ་ཅང་གི་སྤུས་དག་པོ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་རོ། ཆགས་འདུག་དྲན་སོང་། ད་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་ཟེར་བས་བརྗོད་བྱ་གི་ཐོག་ནས་གཙོ་བོ་དཔྱད་པ་ཅིག་བྱས་པ་ཡིན་ན་ནམ་རྒྱུན་ང་རང་ཚོ་གི་ལབ་བསྡད་ཡ་དེ་རེད། ད་གཙོ་བོ་སྔོན་གྱི་མཁས་པ་དེ་ཚོ་གི་དཔེར་ན་རྒྱུད་བླ་མ་འདྲ་བོ་ཡིན་ན་ད་དབུ་སེམས་འདྲ་མི་འདྲ་སྔགས་ཀྱི་ལོགས་ལ་ཡར་འདྲེན་མཁན་ད་ཁོང་གིས་ད་ལྟ་གསུངས་པ་ནང་བཞིན་རེད། བོད་ཀྱི་མཁས་པ་རེད། དེ་འདྲའི་གི་ཐོག་ལ་ཡ་ཅིག་མང་པོ་ཅིག་གི་ཡར་མར་འདུག་སེ་འདྲེན་བསྡད་པ་དེ་ད་ད་ལྟ་གོང་དུ་བཀོད་པ་དེ་རེད། དེའི་ནང་ནས་རང་ལུགས་སྔ་འགྱུར་རྙིང་མ་བ། སྔ་འགྱུར་རྙིང་མ་བ་གི་ད་ད་རིང་ང་ཚོ་དེ་བགྲོ་གླེང་སྔ་འགྱུར་རྙིང་མའི་ཐུན་མིན་གྱི་ལྟ་གྲུབ་ཀྱི་བགྲོ་གླེང་ཟེར་དུས་དགོས་དམིགས་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་སྔ་འགྱུར་རྙིང་མའི་གི་ཨ་ནི་ད་ཀུན་མཁྱེན་རྣམ་པ་གསུམ་ཟེར་ན་འདྲ། ཀུན་མཁྱེན་རྣམ་པ་བཞི་ཟེར་ན་འདྲ། གང་ལྟར་ཁོང་རྣམས་ཀྱི་གི་ཨ་ནི་ཅིག་དགོངས་པ་བཞེས་ཕྱོགས་དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་ནས་བཞུགས་པའི་གི་སྔ་འགྱུར་རྙིང་མའི་གི་རྒྱ་གར་གྱི་པཎ་གྲུབ་དེ་ཚོ་གི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ལ་ང་ཚོ་རྩ་དོན་བྱས་ནས་དེའི་དགོངས་པ་དེ་འདི་འདྲས་ཀྱི་དགོངས་པ་བཞེས་སྟངས་འདི་འདྲས་ཀྱི་རེད་ཟེར་ནས་གཏན་ལ་ཕབ་དགོས་ཡ་དེ་ང་ཚོ་གི་ད་རེས་ལྟ་གྲུབ་བགྲོ་གླེང་བྱེད་པའི་གི་གྲུབ་དོན་འདྲ་པོ་གཅིག་ཕལ་ཆེར་དེ་ཡིན་ས་རེད་དྲན་གྱི་ཡོད་རེད་བ། དེ་ཟེར་བའི་ཙམ་པ་ད་ངས་ནམ་རྒྱུན་ང་རང་ཚོ་གི་ད་ཅིག་ག་རེ་ཟེར་བ་རེད། སྐྱེས་ཆེན་སྔ་འགྱུར་རྙིང་མའི་གི་མཁས་པ་རྣམས་ཀྱི་གསུང་ཚུལ་དང་ད་ག་ནང་བཞིན་གྱི་ཅིག་ནམ་རྒྱུན་ཆོས་ར་ནང་རེད། རིགས་པའི་གི་དཔྱད་པ་བྱེད་སྟངས་དེ་འདྲའི་གི་ཐོག་ནས་མར་ཅིག་ཞུ་དུས་ཀུན་མཁྱེན་ཆེན་པོ་ད་ལྟ་ད་གཙོ་བོ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ད་ལྟ་དེ་ཁོང་གི་དྲངས་པ་ཆོས་དབྱིངས་རྣམ་འབྱེད་ཀྱི་འགྲེལ་པ་དེ་ཚོ་ནང་ལ་ཕར་ལྟ་འོང་དུས། ཨ་ནི་བྱམས་ཆོས་སྡེ་ལྔ་དེ་ཨ་ནི་མཁས་པ་སྔ་མ་དག་གིས་ག་འདྲ་ག་འདྲ་འདོད་ཀྱི་ཡོད་མེད། རང་ལུགས་ལ་ད་ག་འདྲ་བཞག་དགོས་རེད་ཟེར་བའི་དུས་བཀའ་བར་པ་ཨ་ནི་ད་ལྟ་འདི་ག་སོགས་སྟོན་ཆོས་མངོན་རྟོགས་ཀྱི་དེ་བཀའ་བར་པ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་དང་རྒྱུད་བླ་མ་དེའི་བཀའ་ཐ་མ་འཁོར་ལོ་ཐ་མ་ངེས་དོན་གྱི་མདོ་སྡེ་རྣམས་ཀྱི་དགོངས་པ་རྩོད་མེད་དུ་གྲུབ་ཟེར་ནས་འོ་དེ་འདྲ་ཞིག་གསུངས་ཡོད་རེད་བ། དེ་དགོངས་པ་རྩོད་མེད་དུ་གྲུབ་ཟེར་དུས་ཙམ་པ་ལ་དེ་ང་ཚོ་རྩོད་མེད་དུ་གྲུབ་ཟེར་དུས་ཙམ་པ་ལ་དེ་རྩོད་མེད་དུ་གྲུབ་སྟངས་དེ་དགོངས་པ་ག་འདྲ་ཅིག་ལ་བཞེས་ནས་རྩོད་མེད་དུ་གྲུབ་རེད་ཟེར་གྱི་རེད་བ། དེ་ཟེར་བ་དེ་ནམ་རྒྱུན་ད་འཁོར་ལོ་ཐ་མ་གི་ངེས་དོན་རྩོད་ག་དགོངས་པ་རྩོད་མེད་དུ་གྲུབ་ཟེར་བ་དེ་ང་ཚོ་ནམ་རྒྱུན་ཀུན་མཁྱེན་ཆེན་པོ་གི་ད་ལྟ་གཞུང་ནང་ལོགས་ལ་ཡང་ངེས་དོན་དང་ངེས་དོན་མཐར་ཐུག་ཟེར་ནས་དབུ་མ་ཐལ་འགྱུར་བའི་ཁོ་རང་གི་གྲུབ་མཐའ་དེ་མར་གཏན་ལ་ཕབ་འོང་དུས་ངེས་དོན་དང་ངེས་དོན་མཐར་ཐུག་གི་རྣམ་པ་གཉིས་འདྲ་བོ་ཅིག་ཕྱེ་ནས་ད་ངེས་དོན་དེ་བཀའ་བར་པ་དང་ངེས་དོན་མཐར་ཐུག་ཟེར་དེ་འཁོར་ལོ་ཐ་མ། འོ་དེ་འདྲའི་ཅིག་ནམ་རྒྱུན་ང་ཚོ་རྒན་རྣམ་པ་ཚོ་རེད། དེ་འདྲའི་ཅིག་དགོངས་པ་བཞེས་ཕྱོགས་ཅིག་ཡོད་རེད་བ། དེ་བྱེད་དུས་ངེས་དོན་མཐར་ཐུག་དེ་ཨ་ནི་འཁོར་ལོ་ཐ་མའི་གི་མདོ་སྡེ་ལ་བཞག་ནས་ད་དེའི་གི་དགོངས་པ་འགྲེལ་བའི་གི་དེ་ནི་སྟོན་ཆོས་བཞག་འོང་དུས་དབུ་མ་ཐལ་འགྱུར་བའི་གི་གྲུབ་མཐའི་གི་ཕྱོགས་ལ་ཕར་ཁོ་རིགས་པའི་གི་ཐོག་ནས་འོས་མེད་དུ་ཕར་གྲུབ་འགྲོ་ཡ། ད་གལ་སྲིད་ད་ལྟ་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་རྒྱུད་བླ་མ་ཁོ་རང་གི་ནང་ལོགས་ཕར་གཟིགས་འོང་དུས་ཙམ་པ་ལ་རྒྱུད་བླ་ཐོགས་འགྲེལ་ཟེར་ན་འདྲ་དེ་ནང་ལོགས་ཕར་གཟིགས་འོང་དུས་ཨ་ནི་འཁོར་ལོ་ག་རེ་ཟེར་བ་རེད། དེའི་གཞུང་ཁོ་རང་གི་ནང་ལ་ངོ་བོ་སྟོང་པ་སྟོན་ཡག་ས་གི་ཚིག་རྩ་ནས་མི་འདུག་ཟེར་ནས་དེ་འདྲས་བྱས་ནས་ད་དངོས་གནས་ཡིན་རྒྱུ་རེད་བ། ངོ་བོ་སྟོང་པ་སྟོན་ཡག་གི་ཚིག་མི་འདུག་ཟེར་འོང་དུས་ཙམ་པ་ལ་ད་དེ་རང་ལུགས་ཀྱི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ཏུ་འགྲོ་ན་ག་ཚད་ཙམ་འགྲོ་གི་ཡོད་ན། ངོ་བོ་སྟོང་པ་དེ་མེད་ན་ངོ་བོ་མི་སྟོང་པ་བདེན་གྲུབ་ཆགས་འགྲོ་གི་ཡོད་རེད་བ། དེ་ལབ་འོང་དུས་ཙམ་པ་ལ་ད་བདེན་གྲུབ་ཆགས་སོང་བ་ཡིན་ན་ད་ང་ཚོ་དབུ་མའི་གི་གཞུང་གི་ནང་ལོགས་ལ་ཕར་བཞག་ནས་སེམས་ཙམ་པའི་གི་གྲུབ་མཐའི་གི་ར་བ་ལ་དགའ་ཐུབ་ཐབས་མི་འདུག་དེ་ང་ཚོ་དཔྱད་པ་བྱེད་ཡ་གཅིག་ཆགས་འགྲོ་གི་ཡོད་རེད་དྲན་གྱི་འདུག་རེད་བ། ད་ང་ཚོ་ནམ་རྒྱུན་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་པོ་དེ་སྟོང་ཆ་ཙམ་འདོན་གསལ་ཆ་ཙམ་འདོན་བྱས་ནས་སྟོང་ཆ་ཙམ་འདོན་གསལ་ཆ་ཙམ་འདོན་གྱི་ཐོག་ནས་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་ཀྱི་རེད། དེ་བྱེད་དུས་དེ་གཉིས་གཉིས་པོ་དེ་ཨ་ནི་ཅིག་ག་རེ་ཟེར་བ་རེད། འཁོར་ལོ་བར་པ་དང་འཁོར་ལོ་ཐ་མའི་གི་དགོངས་པ་དེ་གཉིས་འགལ་མེད་དུ་ཀླུ་སྒྲུབ་གཞུང་དང་བྱམས་པའི་གཞུང་ཕན་ཚུན་བུ་རམ་སྦྲང་རྩི་ཡིན་ཟེར་བ་ནང་བཞིན་བྱས་ནས་མི་ཕམ་རིན་པོ་ཆེའི་དགོངས་པ་དབྱེར་མེད་དུ་སྒྲུབ་དུས་ཙམ་པ་ལ། དེ་གཉིས་ཀ་སྟོང་ཆ་ཙམ་འདོན་བྱས་ན་ཡང་འདྲ་གསལ་ཆ་ཙམ་འདོན་བྱས་ན་ཡང་གཉིས་ཀ་གིས་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་སྟོན་གྱི་ཡོད་པ་དེ་དེའི་ཐོག་ནས་གྲུབ་ཐུབ་ཀྱི་ཡོད་རེད། དེ་སྟོན་སོང་བ་ཡིན་ན་དེ་གཉིས་ཀ་དེ་ནི་ཆོས་ཀྱི་གནས་ལུགས་མཐར་ཐུག་སྟོན་པའི་གི་གཞུང་དེ་ལ་ངེས་དོན་གྱི་གཞུང་ཟེར། ངེས་དོན་མཐར་ཐུག་གི་གཞུང་ཟེར་ནས་ད་ཁོ་སྟོང་ཉིད་སྟོན་ཅིང་ངེས་དོན་ཤེས་པར་བྱ་ཟེར། ངེས་དོན་གྱི་མདོ་སྡེ་ཡིན་མིན་དེ་གཤིས་ཀྱི་གནས་ལུགས་སྟོན་མི་སྟོན་གྱི་ཐོག་ནས་རང་ལུགས་ཀྱི་དེ་འདྲ་དགོངས་པ་འགྲོ་དགོས་པས་ཙང་གཉིས་ཀ་ངེས་དོན་གྱི་གཞུང་ལ་བཞེད་དགོས་པ་དང་ངེས་དོན་དང་ངེས་དོན་མཐར་ཐུག་གི་དགོངས་པ་དེ་འདྲ་བཞེད་དགོས་མིན་འགྲོ་ཟེར། ད་ང་ཚོ་ནམ་རྒྱུན་ཆོས་ར་ནང་ལ་འོ་དེ་འདྲ་བྱས་ནས་ད་དཔྱད་པ་བྱེད་དགོས་ཡོད་རེད་ཟེར་བ། དེ་བྱེད་དུས་ཙམ་པ་ལ་ད་ངས་རང་ལུགས་ལ་ནམ་རྒྱུན་དེ་འདྲ་ཅིག་བཟུང་གི་ཡོད་དུས་ད་ད་ལྟ་ཁོང་གིས་དེ་འདྲ་གི་དཔྱད་པ་བྱས་ས་འདི་ཅིག་བཀའ་བར་ཐ་གཉིས་ཀྱི་གཞུང་དེ་ཡང་ཅིག་ག་རེ་ཟེར་བ་རེད། དགོངས་པ་ཁ་ཁ་ ཨ་ནི་ཀྱི་ད་ལྟ་འདི་རྒྱུད་བླ་མ་ལ་སོགས་པ་དེ་ཚོ་གི་མར་གསུངས་བཞག་ས་གི་གཞུང་དེ་ནི་མགོན་པོ་ཀླུ་སྒྲུབ་དང་དེ་ཚོ་གི་ནི་སྟོང་ཉིད་གཏན་ལ་ཕབ་བཞག་ས་དེ་དག་ལ་རྦད་དེ་ཁ་ཁ། དེ་ཚོ་གི་གཅིག་དབུ་མ་ལ་ཡིན་ན་གཉིས་དེ་རེད་ཀྱི་ཕྱེ་འོང་དུས་ཙམ་པ་ལ། ད་སྣང་བ་དང་སྟོང་པ་ཟེར་ཡ་དེ་ཚོ་ལོགས་ཀ་ལོགས་ཀ་འདྲ་བོ་ཅིག་དེ་རེད་བཞག་འོང་དུས་ཙམ་པ་ལ་དེ་ཚོ་ལ་ང་ཚོ་དཔྱད་པ་བྱེད་ཡ་ཅིག་ཏན་ཏན་ཆགས་དགོས་རེད། ང་ཚོ་དོགས་པ་ཅིག་མང་པོ་ཟ་དགོས་ཡ་ཅིག་ནམ་རྒྱུན་ང་ཚོ་གི་ཡིན་ཤག་ཤག་བྱས་བསྡད་པ་ཞིག་རེད་བ། བཀའ་བབས་ཐང་གཉིས་དགོངས་པ་དབྱེར་མེད་རེད་ཟེར་ཡ་འདྲ་བོ་ཅིག་དང་རྒྱུད་བླ་མའི་ཅིག་གཞུང་དེ་རེད། ད་ཁྱེད་སྙིང་པོ་བསྟན་པའི་གི་མདོ་ལ་སོགས་པའི་དགོངས་འགྲེལ་ཡིན་ཙང་ནི་ངེས་དོན་མཐར་ཐུག་བསྟན་པའི་གཞུང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བསྟན་པའི་གི་གཞུང་རེད་ཟེར་ནས་དེ་འདྲའི་བྱས་ནས་དེ་ཡིན་ཤག་ཤག་བྱས་བསྡད་པ་དེ་ཚོ་ལ་ང་ཚོ་གི་ག་ཚད་ཙམ་འགྲོ་ཐུབ་ཀྱི་འདུག་དཔྱད་པ་ག་ཚད་བྱེད་དགོས་འདུག་མ་འོངས་པ་ཡིན་ན་ང་ཚོ་དཔྱད་པ་ག་ཚད་བྱེད་དགོས་འདུག་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ད་ལྟ་སྟོང་ཐུན་ཆེན་པོ་དང་ད་ག་ནང་བཞིན་རྒྱུད་བླ་མའི་གི་ད་ལྟ་མཆན་འགྲེལ་དེ་ཚོ་གི་ནང་ལོགས་ཡ། དེ་གཉིས་ཀ་ལ་ནི་གཅིག་སྣང་བ་དང་སྟོང་པ་གཉིས་པོ་དེ་སྟོང་ན་མི་སྟོང་མི་དགོས་པ་དང་མི་སྟོང་སྟོང་ག་རེ་ཟ་སྣང་ན་དེ་ནས་ག་རེ་ཟེར་ད་མི་སྟོང་བ་མ་ཡིན་དགོས་དགོས་མ་རེད་ཟེར་ནས་ཕར་དགག་པ་གནང་ཡོད་རེད་བ། ཨོ་དེ་ཚོ་གི་ཐོག་ལ་ནི་ཚུར་མདོར་ན་ག་རེ་ཟེར་དགོས་རེད། ཚུར་དགོངས་པ་བཞེས་ནས་ད་གང་ལྟར་ག་རེ་དགོས་དགོས་རེད་ཟེར་ན་སྔ་འགྱུར་རང་ལུགས་ལ། ཨ་ནི་གཞུང་མཚམས་འདི་འདྲས་ཅིག་དགོངས་པ་འདི་འདྲས་ཅིག་རེད་ཟེར་ནས་ཀུན་མཁྱེན་རྣམ་གསུམ་གྱི་གཞུང་དེ་གཞི་བཞག་གི་ཐོག་ནས་དེའི་ཐོག་ནས་ང་ཚོ་གི་དགོངས་པ་གཞུང་གི་ག་རེ་ཟེར་ན་སྦྱངས་འབྲས་རེད། ད་ག་ནང་བཞིན་ཅིག་རིགས་པ་རེད། ལུང་དང་རིགས་པ་གཉིས་མི་འགལ་བའི་ཐོག་ནས་ང་ཚོ་གི་ཨ་ནི་བསམ་བློ་གཏོང་དགོས་ས་ཅིག་རྙེད་དགོས་ཡ་དེ། ད་ང་རང་ཚོ་ཐོས་བསམ་པ་རྣམ་པ་ཡིན་ན་རེད། སྔ་འགྱུར་རྙིང་མའི་གི་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། སློབ་གཉེར་བ་རྣམ་པ་ཡིན་ན་རེད། མཁན་སློབ་རྣམ་པ་རེད། དེའི་ཐོག་ལ་ང་ཚོ་གི་རྩ་དོན་བྱས་ནས་དེ་ཚོ་ཕར་ཅིག་དོར་བཞག་པ་མ་ཡིན་པ་བྱས་ནས་ང་ཚོ་གི་ཚུར་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་རེད་བ། དེ་ང་ཚོ་གི་ད་བདག་པོ་རྒྱབ་ང་ཚོ་གི་རྩ་དོན་མ་བྱས་ན་ད་གཞན་པ་ཅིག་གིས་དེ་འདྲ་བྱེད་ཡ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་རེད་བ། དེ་བྱེད་དུས་ཙམ་པ་ལ་དེ་ཚོ་གི་ཐོག་ལ་ང་ཚོ་གི་ནས་མ་འོངས་པའི་ཐོག་ལ་ཡིན་ན་རྣམ་པ་ཚོ་གི་དཔྱད་པ་བྱས་ཨ་ནི་ད་ཡང་ནས་ཡང་དུ་གསལ་ཁ་སྟོན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ཨ་ནི། ད་མཐའ་དོན་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་ནི་ཐུགས་རྗེ་ཆེ། ད་ད་ལྟ་འདི་ང་རང་གི་བསམ་ཚུལ་རེད། ད་མ་གཏོགས་ཀྱི་ངས་མཐའ་གཅིག་ཏུ་དེ་འདྲས་རེད་ཟེར་ནས་ལབ་གི་ཡོད་མ་རེད་དེ། བསམ་ཚུལ་ཙམ་རེད། དེ་ནས་ད་ལྟ་དཔེ་མི་སྲིད་ཀྱི་ཚང་མ་ལ་ད་བྱས་ན་བགྲོ་གླེང་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་སྐར་མ་10་འདྲ་བོ་ཅིག་གུང་སེང་བར་སེང་ཡིན་ས་རེད།